ཨ་ནི་གང་ག་ལོ་ག་ས་ན་ད་འོ་ནོ་ཞུ་ཚ་གི་ད་རྒན་རྣམ་པ་རེད། ཨ་ནི་གང་ག་ཚང་མ་ལོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་གཅིག་ཨ་ནི་ད་ལྟ་ངས་དགེ་བཤེས་ལགས་ཀྱི་ཨ་ནི་བརྩམས་ཆོས་དེ་མ་བལྟས་ཀྱི་ཀློག་ཡིན། ད་ལྟ་མོ་ནི་མ་ཁ་ཐུག་དེ་ལོ་ནི་དངོས་གནས་དྲང་གནས་ཚད་མའི་དེ་འབྲས་རྟགས་སྐོར་རེད་ཤག་འབྲས་རྟགས་སྐོར་དེ་ཁོ་རང་གཅིག་པུ་མ་ཡིན་པ། ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཆ་ཚང་གི་འདོད་པ་མ་ཅིག་བཀོད། ཨ་ནི་ཁོ་ནོ་དུང་ལྟ་ན་རྒྱ་དཔེ་མ་སྲིད་པའི་ཨ་ཕ་བརྩམས་ཤག་དེ་འདྲ་ཡིན་ཙང་ནི་ཨ་ནི་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་རྒྱུ་དང་གཅིག་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ཨ་ནི་གྲལ་དེ་ལོ་རུ་བཅུའི་དུས་ཚོད་ཡང་མང་པོ་བཀག་གི་ན་ནི་ང་ཚོ་གང་ག་གྲལ་དྲི་ལོང་དེ་དུས་ཚོད་རེ་རག་གི་མི་འདུག་ཨ་ནི་ངས་ཅིག་བཤད་རྒྱུ་ཡོད་ཟེར་འདྲ་པོ་འདྲ་བཤད་ན་ཆོག་ཆོག་མི་འདུག་དེ་ཡིན་ཙང་ནི་ད་དགེ་བཤེས་ལགས་ཀྱིས་གྲལ་དྲི་ན་བྱེད་རོགས་བྱོས། བརྩམས་ཤོག་ལོ་རུ་བཅུ་ཟེར་ཞུ་ཡ་ཡིན། དེ་རིང་འདི་ག་ས་ད་ཚད་མའི་བགྲོ་གླེང་ལ་ཆིབས་བསྒྱུར་གནང་བའི་གི་དེ་ནི་ད་ང་ཚོ་བོད་ཀྱི་ཟེར་དགོས་རེད། ད་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་རྣམ་པ་ཚོ་དང་། དེ་ནི་འདི་སློབ་གྲྭ་འདི་གི་དེ་ནི་སློབ་གཉེར་བ་ཕོ་མོ་རྣམ་པ་ལ་ད་དགོངས་འདུས་བདེ་ལེགས་ཞུ་རྒྱུ་དེ་དང་། ད་ངེད་ཀྱི་ད་ལྟ་རྩོམ་ཤོག་དེ་འདི་ཆགས་བསྡད་ཡོད་རེད། འབྲས་རྟགས་ཡང་དག་སྐོར་ལ། ད་འབྲས་རྟགས་ཡང་དག་སྐོར་ལ་ཡིན་པ་ཡིན་ཙང་ད། འབྲས་རྟགས་ཡང་དག་སྐོར་ལ་སྤྱིར་བཏང་བྱས་པ་ཡིན་ན་ཕར་གཅིག་འགྲོ་སོང་ན་ལས་འབྲས་རྣམ་གཞག་ཆ་ཚང་ལ་འགྲོ་བ་ཡོད་མཁན་རྒྱ་ཆེན་པོ་ཧྲུའུ་ཅིག་དེ་རེད་ཤག་དེ། ཡང་དེ་འདྲའི་ཕར་འགྲོ་དེ་ནི་སྐབས་དོན་དོར་འགྲོ་གི་མེད་འགྲོ་བསམ་དྲན་ནས་ཡང་ག་ས་ང་རང་འབྲས་རྟགས་ཡང་དག་ཁོ་རང་རང་ལ་མ་བྱས་ནས་མ་བྲིས་པ་ཡིན། འོ་དེ་འདྲ་བྱས་ཙང་ད་འབྲས་རྟགས་ཡང་དག་སྐོར་ལ་མ་གདོང་རྒྱག་ད་མགོ་ལ་ད་ལྟ་རྩོམ་ཤོག་འདི་གི་ནང་དོན་གྱི་གོ་ཆེ་བཞག་ཡོད། ད་ཤོ་ལོ་ཀ་ཡི་གེ་མཆོད་བརྗོད་ཤོ་ལོ་ཀ་གཉིས་བྱས། དེའི་འོག་ལ་ཤོ་ལོ་ཀ་གཅིག་འོ་གསུམ་དེ་གའི་དེ་ནི་མཆོད་བརྗོད་ཤོ་ལོ་ཀ་གཉིས་དེ་གའི་ཚད་མ་རིག་པ་དང་གཅིག་ནང་དོན་རིག་པ་ཟེར་ཡ་དེ་གའི་དར་ཚུལ་དང་ཁོ་གཉིས་ཀྱི་དབྱེ་བ་ག་འདྲ་ཅིག་ཡིན་པ་དེ་ཅིག་གསལ་དེ་ང་རང་གི་ནང་རྒྱུན་རྨོངས་འཆར་ནང་ཅིག་ཞུ་སྙིང་བྲོ་སོང་། དེ་ལ་ག་རེ་ཟེར་རེད། དེང་སང་ཚད་མ་རིག་པ་དང་གཅིག་ནང་དོན་རིག་པ་ལ་མང་ཆེ་བ་ཅིག་གིས་འགྲེལ་བཤད་འདྲ་མི་འདྲ་རྒྱག་བསྡད་མཁན་དེ་འདྲ་ཅིག་མཐོང་བསྡད་དུས་རྩལ་གཏད་སེམས་བདེ་པོ་མེད་པ་འདྲ་འདུག་འོ་དེ་གི་ཐོག་ནས་ཅིག་ཞུ་སྙིང་བྲོ་སོང་། དེ་འདྲ་ཅིག་དེ་ནས་དེ་འོག་ལ་ཤོ་ལོ་ཀ་གཅིག་དེ་གས་ག་རེ་བྱེད་དགོས་ཟེར་ན། ཚད་མའི་གཞུང་དེ་ད་ཚུལ་གསུམ་གྱི་རྣམ་གཞག་ད་རྟགས་ཡང་དག་དེ་ལ་རང་བཞིན་རྟགས་ཡང་དག་དང་མ་དམིགས་རྟགས་ཡང་དག་འབྲས་རང་མ་དམིགས་རྟགས་ཡང་དག་གསུམ་ལ་ཚུར་བསྡུས་ཡོང་དུས་གསུམ་པོ་དེ་གིས་སོ་སོ་གི་མི་ཚེ་ལ་ག་འདྲ་ཕན་གྱི་ཡོད་རེད། སོ་སོ་མི་ཚེའི་མདུན་ལམ་ལ་ག་འདྲ་བྱས་ནས་ཕན་གྱི་ཡོད་རེད། ཨོ་དེ་མ་ཉམས་ལེན་ཚུལ་དུ་ཚུར་སྦྱར་ན་ག་འདྲ་བྱ་དགོས་བྱེད་ཡག་དགོས་རེད། ཨོ་དེ་འདྲ་ཅིག་ཟུར་ཟིག་ཅིག་ཞུ་ཡ་ཡིན། ད་རྒྱས་བཤད་བྱས་པ་ང་རང་འབྲས་རྟགས་ཡང་དག་ཡིན་པ་ཡིན་ཙང་ཡང་འབྲས་རྟགས་ཡང་དག་ཐོག་ལ་འགྲོ་དུ་མ་གཏོགས་འགྲིག་མི་འདུག་ཨོ་དེ་འདྲ་ཅིག་ང་རང་གི་རྨོངས་འཆར་ཙམ་ཟིག་ཡིན། ད་དེ་འོག་དེ་ལ་ནི་འབྲས་རྟགས་ཡང་དག་ལ་མ་དཔྱད་ཚུལ་དེ་ལ་འབྲས་རྟགས་ཡང་དག་གི་ཨ་ནི་མདོ་ལས་མར་གསུངས་དུས་ག་འདྲས་གསུངས་ཤག་ཨ་ནི་མདོ་ཡི་ཁུངས་བྱས་ན་ག་འདྲས་ག་འདྲས་འདུག་ང་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཅིག་ཡིན་པ་ཡིན་ཙང་ཆོས་དེ་ཕུགས་ཐུག་ས་ཡ་གང་ག་ས་དེ་ལ་ཐུག་དགོས་རེད་བ། མདོ་ལ་ཡ་གཏུག་དགོས་པ་ཡིན་ཙང་ད་མདོ་ག་འདྲས་ག་འདྲས་ནས་གོ་འདུག་ཟེར། ཨོ་དེ་འདྲས་ཀྱི་མ་དྲངས། ད་རྒྱ་མཁས་པ་གི་གསུང་ཚུལ་ག་འདྲས་འདུག་ད་རྒྱ་མཁས་པའི་གི་གསུང་ཚུལ་ཆ་ཚང་དྲངས་དེ་ནི་འདི་ཡོང་གི་མི་འདུག་སྟེ། ད་ལྟ་འདི་ལ་ང་རང་དོགས་པ་ཡོད་ས་ཅིག་དང་ང་རང་གི་བལྟས་བལྟས་དོགས་པ་ཡོད་དེ་འཇོག་དོགས་པ་མ་སེལ་འཇོག་དེ་ཚོ་ད་དེ་རིང་འདི་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་པ་ཡིན་ཙང་དེ་རིང་འདི་ལ་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་མང་པོ་ཅིག་འཛོམས་བསྡད་ས་ལ་ད་ངའི་དོགས་པ་དེ་ཚོ་ཕར་ཅིག་ཞུས་ཐུབ་པ་ཡིན་ན་དེ་རྣམ་པ་ཚོ་གིས་གསལ་ཡག་གི་རེ་བ་བྱས་ནས་འོ་དེ་འདྲ་བྱས་ནས་ཞུས་པ་ཡིན། དེ་ནས་ཆོས་བརྒྱུད་སོ་སོ་གི་གཞུང་མང་པོ་ཅིག་ཀློག་པ་ཡིན་ཏེ། ཡང་ང་རང་གི་གོ་བ་རག་ཚུལ། ང་རང་གི་གོ་བ་མ་རག་པ་དེ་འདྲའི་མང་པོ་ཅིག་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཞུང་ཅིག་ཀློག་པ་ཙམ་གྱིས་དེ་གི་གོ་བ་ངེས་ཅིག་ཡོང་གི་རེད་ཟེར་ཡ་དེ་ཧམ་པ་ཚ་དྲགས་འདུག་བསམ་དྲན་ནས། ད་དེ་བཀོད་དེ་བཀོད་ཚར་དུས་དེ་ནི་རེད་འདུག་མི་འདུག་ན་ནི་ཆོས་བརྒྱུད་རྣམ་པ་ཚོ་གི་མཁས་དབང་རྣམ་པ་ཚོ་གཟིགས་རོགས་གྱིས་ཟེར་ནས་འོ་དེ་འདྲ་བྱས། ཞུ་ཡ་འདོད་པ་དེ་འདྲ་བྱུང་། དེ་འདྲ་བྱས་ཙང་ད་འབྲས་རང་མ་དམིགས་པ་ད་འབྲས་རྟགས་ཡང་དག་ལ་མ་ཤེས་འོ་དུས་མདོ་ཁུངས་དེ་དྲངས་ནས་དེ་དེ་འོག་དེ་ལ་ག་རེ་ཡོད་ཟེར་ན། འབྲས་རྟགས་ཡང་དག་གི་འགྲེལ་བ་སྒྲུབ་ཚུལ། འབྲས་རྟགས་ཡང་དག་དེ་ལ་རྩོད་པ་དང་ལན་ལེན་ཚུལ། ད་རྩོད་ལན་ག་འདྲ་བྱས་ནས་ལེན་དགོས་ཡོད་རེད། ད་ང་ཚོ་འདི་ཚད་མ་རྣམ་འགྲེལ་མགོ་མགོ་ནས་མ་རྒྱ་གཞུང་གང་ག་ནས་མང་ཆེ་ལ་འདུག་དེ་བྱས་པ་ཡིན་ཙང་ཚད་མ་རྣམ་འགྲེལ་གྱི་ད་ནི་འབྲས་རྟགས་ཡང་དག་སྐོར་ལ་དྲི་བ་དྲིས་ལན་ག་རྩོད་པ་ག་འདྲ་ལེན་དགོས་རེད། འོ་དེ་ཅིག་མ་ཞུ་ཡ་ཡིན། ད་འབྲས་རྟགས་ཡང་དག་གི་ཚུལ་གསུམ་སྒྲུབ་སྟངས་དེ་ནང་ལོགས་ལ་ཁྱབ་པ་སྒྲུབ་སྟངས་ཅིག་ཡོད་རེད་བ། ཁྱབ་པ་སྒྲུབ་སྟངས་དེ་ལ་དེ་ནི་ སྤྱིར་བཏང་རྒྱ་མཁས་པའི་གསུང་ལ་འདྲ་མི་འདྲ་རིགས་དེ་མང་པོ་འདུག་སྟེ། ད་དོགས་པ་ཡོད་མཁན་དེ་གིས་ངས་ཞུས་སོང་དེ་ཅིག་ཞུས་ཚར་དང་ཡང་ཅིག་གོ་མ་གོ་བ་ཆེ། ད་དེ་ལ་ང་ཚོ་བོད་གངས་ཅན་གྱི་མཁས་པ་ཚོ་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཅིག་གསུང་ན་ཅིག་སྟོན་གྱི་འདུག་ག་འདྲ་ཅིག་བྱེད་ཀྱི་འདུག་ཟེར་དུས། ཚད་མ་རྣམ་འགྲེལ་གྱི་གཞི་བཞག་བྱས་ནས་ཚད་མ་རྣམ་འགྲེལ་ནང་ལོགས་ལ་ཚད་མ་འཁྲུལ་གསུམ་གྱི་གཞི་བཞག་བྱས་ནས་ཡོང་མཁན་ཁག་ཅིག་ཚད་མ་འཁྲུལ་གསུམ་གྱི་སྒོ་ནས་ཨ་ནི་རྟོག་པ་དམིགས་དང་འབྲེལ་བ་སྒྲུབ་སྟངས་གཅིག་བྱས། ཡང་དེ་མིན་པ་བྱས་ནས་རྟོག་པ་དེ་རྒྱུ་དང་འབྲས་བུ་གི་མཚན་ཉིད་དུ་བཞག་ནས། གང་ལ་འཕེན་བྱེད་དུ་ཡོད་པ། འཕེན་བྱེད་དུ་ཡོད་པའི་ཆོས་ཅིག་ལ་འབྲས་བུ་ཟེར་ཏེ་བཞག་ནས། དེའི་གི་འབྲས་བུ་གི་མཚན་ཉིད་ཀྱི་འབྲས་བུ་སྒྲུབ་པའི་སྒོ་ནས་ཡང་ག་ཟེར་རེད། རྟོག་པ་དམིགས་དང་འབྲེལ་བ་སྒྲུབ་ཡ་གཅིག་དེ་ཚད་མ་རྣམ་ངེས་གཞི་བཞག་བྱས་ནས་འགྲོ་གི་མེད་འགྲོ་བསམ་བསམ་ན་ཞིག་འདུག་མང་ཆེ་ཚད་མ་རྣམ་ངེས་ཀྱི་ཁུངས་དྲངས་ནས་སླེབས་བསྡད་མཁན་ཨོ་དེ་འདྲའི་ཁག་ཅིག་འདུག་ཡང་ག་རེ་བྱས་རེད་ཟེར་དུས་རྟགས་འཛིན་སེམས་ལ་བརྟེན་ནས། རྟགས་འཛིན་སེམས་ལ་བརྟེན་ནས་ཨ་ནི་རྟགས་འཛིན་སེམས་ཡོད་པར་སྒྲུབ་པ་ལ་བརྟེན་ནས་ག་ཟེར་རོ། རྟོག་པ་དམིགས་དང་འབྲེལ་བ་སྒྲུབ་ཡ་གཅིག་ཨོ་དེ་འདྲའི་ཁག་མི་འདྲ་བ་ཞིག་གསུངས་ན་ཅིག་སླེབས་ཀྱི་འདུག་སྟེ། གསུམ་ཀ་གི་སྙིང་དོན་དུ་སོ་བསྡུས་སོང་ན་གཅིག་པ་གཅིག་རྐྱང་ཕོག་ས་རེད་བསམ། ང་རང་གིས་མར་ལུང་དྲངས་ཁུངས་དྲངས་ནས་མར་གཅིག་པ་འདྲ་ཅིག་སྒྲུབ་བཞག་ཡོད། ད་རྣམ་པ་ཚོ་དེ་ག་འདྲས་འདུག་བལྟས་ནས་གཟིགས་རོགས་གནང་། ཨོ་མཁས་དབང་རྣམ་པ་ཚོ་དེ་འདྲས་གཟིགས་རོགས་གནང་ཟེར་འདི་ཞུ་ཡ་གཅིག་ཡིན། དེ་ནས་གསུམ་པ་དེ་ལ་དེ་ག་རེ་ཟེར་རོ། འབྲས་རྟགས་ཡང་དག་གི་དབྱེ་བ་དེ་ལ། དབྱེ་བ་དེ་ལ་ལྔ་གྲངས་ངེས་ཀྱི་རེད་ཟེར་ཡ་དང་གྲངས་ངེས་ཀྱི་མ་རེད་ཟེར་ཡ་དང་ད་དེ་ལ་རྩོད་པ་མང་པོ་ཞིག་འདུག་སྟེ། ད་གང་ག་འདི་བཀོད་ཡག་གི་དུས་ཚོད་ལ་རག་གི་མི་འདུག་སྟེ་འདི་ཞུ་ཡ་ལ་ཡོང་གི་མི་འདུག་དེ་འདྲ་བྱས་པ་ཡིན་ཙང་། ཨོ་དེ་རྣམ་པ་ཚོ་ལ་ད་སྙིང་བསྡུས་ན་ཅིག་དེ་འདྲ་ཅིག་ངས་གི་ག་རེ་ཟེར་རོ། འདི་གི་རྩོམ་ཤོག་ཐོག་ནས་སྙིང་བསྡུས་ན་ཅིག་དེ་འདྲ་ན་ཅིག་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་ང་ཚོ་མཆོད་བརྗོད་ཤོ་ལོ་ཀ་གཉིས་པོ་དེ་གི་ནས་དེ་གི་སྐབས་དེ་ལ་སོང་ནང་དོན་རིག་པ་དང་ཚད་མའི་རིག་པ་ཟེར་ཏེ། ག་འདྲ་བྱས་ནས་གོ་བྱས་རེད་ཟེར་དུས། ད་མཆོད་བརྗོད་དུ་མ་གཅིག་གོ་ཀློག་བཞག་ན་དེ་ནི་ཕལ་ཆེར་གོ་ཅིག་འགྲིག་འགྲོ་གི་རེད། སྲིད་སོགས་བདེ་སྡུག་གང་ཡིན་པ། ཨ་ནི་རང་གི་རྒྱུ་མཐུན་ལས་བྱུང་བ། ཇི་བཞིན་གཟིགས་ནས་ལེགས་གསུངས་པའི། སྟོན་པ་དེ་ལ་ཕྱག་འཚལ་ལོ། འོ་འདི་གི་ད་ཚད་མ་རིག་པ་ཟེར་ཡ་དེ་དང་ནང་དོན་རིག་པ་ཟེར་དེ་ར། ཚད་མ་རིག་པ་ཟེར་ཡ་དེ་དེ་སྔོན་སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་བྱོན་གོང་ནས་ཅིག་རྒྱ་གར་གྱི་མཁས་པ་ཚོ་གིས་བྱུང་བ་འདི་ཡིན། དེའི་འོག་ལ་འགྲེལ་པ་འདི་མར་ཁོས་ལབ་བཞག་ཡོད་དེ། འོ་དེ་བྱུང་བསྡད་མཁན་ཅིག་རེད་ཤག་དེ་བྱས་དུས་དེ་ནང་དོན་རིག་པ་ཟེར་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཚུར་ག་རེ་ཟེར་རོ། ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ལ་བདུད་བཞིའི་ཆོས་འཁོར་དང་པོ་བསྐོར་ནས་དེ་ནས་བདེ་སྡུག་ཐམས་ཅད་རང་རྒྱུ་སེམས་པའི་ལས་ལས་བྱུང་བར་བསྒྲུབས་པ་ནས་དེ་ནས་བཟུང་སྟེ། དེ་ནང་དོན་རིག་པ་དེ་དེ་འདྲས་ཅིག་བཞག་དགོས་མེད་འགྲོ་བསམ། འོ་དེ་འདྲས་ཅིག་ང་རང་མང་ཆེ་དེ་འདྲས་ཅིག་ཡིན། གང་ཡིན་ཟེར་ན་དེ་དུས་ལ་རྒྱུ་ག་ཟེར་རེད། བདེ་སྡུག་ཐམས་ཅད་རང་གི་དེ་དུས་བར་དུ་ག་རེ་བྱེད་དེ་དགོས་རེད་ཟེར་དུས། མི་གང་ག་གིས་རང་གི་བདེ་སྡུག་དེ་ཐམས་ཅད་དེ་ཕྱི་ལོགས་ལ་ཚུར་ཅིག་སླེབས་ཀྱི་ཡོད་པའི་བཟོ་མ་ཅིག་མ་གཏོགས་སོ་སོ་གི་རྒྱུད་དུས་ནས་ཕར་ཡོང་གི་ཡོད་པ་ཅིག་དེ་མང་ཆེ་གིས་སུ་གཅིག་བསམ་བློ་བཏང་མཁན་ཡོད་ས་མ་རེད། དེ་མེད་པ་ཡིན་ཙང་ད་རང་གི་རྒྱུད་དུས་ནས་འགྲོ་དགོས་ཡ་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་ཅིག་གཏན་ལ་འབེབས་འགྲོ་ཡིན་ཙང་དེ་དུས་ནས་ཚུལ་གསུམ་རིགས་པ་གཏན་ལ་འབེབས་ནས་ང་ཚོ་གི་ག་རེ་ཟེར་རོ། སྣང་རུང་མ་དམིགས་པའི་རྟགས་ལ་སོགས་པ་ཆ་ཚང་དེ་དུས་ནས་གསུངས་ཚར་ཀྱོག་ཅིག་མ་གཏོགས། ཡང་མང་པོ་ཅིག་ག་རེ་ལབ་ཀྱི་འདུག་ཟེར་དུས་ཆ་ཚང་རྦད་དེ་དཔེ་ཆོས་གྲགས་རྣམ་པ་གཉིས་ཀྱིས་གསར་གཏོད་བྱས་པ་ཡིན་པའི་བཟོ་འདྲ་ཅིག་དེ་འདྲས་ཅིག་སྣང་བྱས་བསྡད་ཀྱི་འདུག་དེ་ཕལ་ཆེར་ཨེ་ཡིན་མ་ཡིན་བསམ་ང་རང་དོགས་པ་དེ་འདྲས་འདུག་ར། དེ་འདྲས་ཡིན་པ་ཡིན་ཙང་དེ་དུས་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུ་ལ་བརྟེན་ནས་འབྲས་བུ་བྱུང་བ་རེད་ཟེར་བ་དུས་ནས་འབྲས་རྟགས་ཡང་དག་ཏུ་གཏན་ལ་འབེབས་ཚར་བའི་བཟོ་འདྲ་ཅིག་འོ་དེ་འདྲས་ཅིག་རེད་ཤག་འོ་རྒྱུ་མཐུན་ལས་བྱུང་བ་རང་གི་རྒྱུ་མཐུན་ལས་མ་བྱུང་བ་ཅིག་ཡོད་མ་རེད་ཟེར། འོ་དེ་དེ་འདྲས་ཅིག་དེ་ཡིན། ད་དེ་འོག་དེ་ལ་མཐོང་དང་མ་མཐོང་ཚད་མའི་གྲངས་ངེས་དང་། ཨ་ནི་མ་མཐོང་ལྐོག་གྱུར། ལྐོག་གྱུར་ཟེར་ག་དེ་རེད། འདི་ནོར་ཤག་མ་མཐོང་ལྐོག་གྱུར་ངེས་བྱེད་རྗེས་དཔག་དེས། ཚུལ་གསུམ་རྟགས་ལས་དོན་མཐོང་གསལ་མཛད་པའི། ཨ་ནི་ཕྱོགས་གླང་ཆོས་གྲགས་ཞབས་ལ་གུས་ཕྱག་འཚལ་ཏེ། ཐུབ་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་གཉིས་ཀྱིས། ད་ཡི་གེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་མཁན་གྱི་ག་ཟེར་རེད། རྟགས་ཀྱི་རྣམ་གཞག་དེ་ཐམས་ཅད་དེ། ཚུལ་གསུམ་རྟགས་ལས་དོན་མཐོང་སྟེ། ཚུལ་གསུམ་པའི་རྟགས་ལས་སྒྲུབ་དགོས་པ་དེ་ཁོ་རང་ཚོས་ཚུར་ཁ་གསལ་བྱས་ནས་བཟོས་པ་ཡིན་ཙང་ ཁ་གསལ་བྱས་ནས་མཛད་པ་ཡིན་ཙང་འོ་དེ་རེད། དམིགས་བསལ་གྱི་ག་རེ་ཟེར་དེ་མ་རེད། དེ་ནས་ཚད་མ་རིག་པ་ཁ་གསལ་མཁན་དེ་ཁོང་རྣམ་པ་ཚོ་མེད་འགྲོ། འོ་དེ་འདྲས་ཅིག་ཞུ་འདོད་བྱུང་། ད་དེའི་འོག་དེ་ལ། ང་ཚོ་ཆོས་རྣམས་རང་བཞིན་རྟོགས་ཕྱིར་རང་བཞིན་རྟགས། ད་ང་ཚོ་འབྲས་རང་མ་དམིགས་པའི་རྟགས་ཡང་དག་གསུམ་འདི་གིས་རྒྱུད་སྡུད་བྱེད་ཀྱི་ཉམས་ལེན་གྱི་ཆ་རྐྱེན་ག་འདྲ་འཁེལ་ཐུབ་ཀྱི་རེད་ཟེར་ན། འོ་ད་འདི་རེད། ཆོས་རྣམས་རང་བཞིན་རྟོགས་ཕྱིར་རང་བཞིན་རྟགས། སྒོ་གསུམ་བག་ཡོད་བྱ་ཕྱིར་མ་དམིགས་རྟགས། ཨ་ནི་འབྲས་བུ་རྣམ་དབྱེ་རྟོགས་ཕྱིར་འབྲས་བུའི་རྟགས། རང་རྒྱུད་འདུལ་བྱེད་གོ་ཆ་མཆོག་ཏུ་གསུངས། ད་གསུངས་སུས་གསུངས་པ་རེད་ཟེར་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་རེད་ཟེར། གང་སྐྱེ་བའི་བདག་ཉིད་དེ་ཐམས་ཅད་ནི་འགག་པའི་བདག་ཉིད་དོ་གསུངས་འདུག་དེ་བྱས་ཙང་སྐྱེ་བའི་ཆོས་ཅན་གྱི་ཡིན་ཕྱིན་ཆད་དེ་འགག་འགྲོ་གི་རེད་བ་ཟེར་དུས་ཤེས་རྒྱུད་དྲན་ཤོག་ཟེར་གོ་རེད་བ། ཤེས་རྒྱུད་དུ་དྲན་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་དུས། ད་འཇིག་རྟེན་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དམག་འཁྲུག་མི་དགེ་ལ་སོགས་པ་དང་། ད་སོ་སོའི་ལྟོ་གོས་གཏམ་གསུམ་ལ་རེ་བ་བརྒྱབ་པའི་གི་རེ་བ་དེ་རྦད་དེ་བརླག་འགྲོ་གི་རེད་བ། དེ་བྱས་པ་ཡིན་ཙང་ངས་ནམ་རྒྱུན་ང་ཚོ་ཤ་སྤུ་གྲོགས་བྱེད་དུས་ཤ་གཅིག་གཅིག་ལ་ཕར་སྤུ་གྲོགས་བྱེད་དུས་ལ་ཤ་གཅིག་གི་དོན་དག་ལ་གཅིག་བྱེད་ཀྱི་མི་འདུག་བ། ཕར་ཤ་གཞན་དག་ཅིག་གི་ཆེད་དུ་ཁོ་རང་བྱེད་ཀྱི་འདུག་བ། འོ་དེ་འདྲས་ཅིག་དྲན་ཤོག་ཟེར། ཤེས་རྒྱུད་དྲན་ཟེར། འོ་དེ་གསུངས་བཞག་ཟེར། དེ་གི་རེ་བ་རང་བཞིན་རྟགས། གང་སྐྱེ་བའི་བདག་ཉིད་དེ་ཐམས་ཅད་དེ་འགག་པའི་བདག་ཉིད་དོ་ཟེར། འོ་དེ་གསུངས་འདུག་བ། འོ་དེ་གི་དེ་འདྲས་ཡིན་པ་ཡིན་ཙང་རང་བཞིན་རྟགས་དེ་གི་ག་ཟེར་རོ། ཚུར་སོ་སོའི་ཉམས་ལེན་ལ་སྦྱར་བ་ཡིན་ན། འོ་དེ་འདྲས་ཅིག་ཤེས་རྒྱུད་དྲན་ཤོག་ཟེར། གང་ཅི་མི་རྟག་པ་དྲན་ཤོག་ཟེར། འོ་དེ་གསུངས་བཞག་ཟེར། དེ་འདྲས་རེད་འདུག་ཟེར་བ་རེད། ད་དེ་ཡིན་ཙང་མི་རྟག་ད་གང་ག་སྦྱར་རྒྱུ་ཡོད་རེད། དེ་ལ་ཕར་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ལ་སྦྱར་རྒྱུ་ཡོད་རེད། དེ་དེ་སོ་སོ་དངོས་གནས་ག་རེ་གོ་བྱེད་བྱེད་ན་ཅི་རེད་བ་ར། ད་རང་བཞིན་རྟགས་དེ་གི་དེ་འདྲས་བྱས། ད་སྒོ་གསུམ་བག་ཡོད་བྱ་ཕྱིར་མ་དམིགས་རྟགས། ད་མ་དམིགས་པའི་རྟགས་ཡང་དག་ནི་ང་དང་ང་ཡི་འདྲ་ང་དང་འདྲ་བའི་གང་ཟག་གིས་ཚོད་ཟིན་གྱི། གང་ཟག་གིས་གང་ཟག་ཚོད་མི་ཟིན་ཏེ་ཉམས་པར་འགྱུར་ཏ་རེ་གསུངས་འདུག་ད་ང་ཚོའི་འཇིག་རྟེན་གཏམ་དཔེ་ལ་ག་རེ་ཡོད་རེད་ཟེར་ན། རང་ལ་ལྟ་མཁན་མི་ལ་ལྟ་བའི་མི་ཡོད་ན། རང་ལ་ལྟ་བའི་མེ་ལོང་དགོས་ཟེར་སྦྱོར་བ། འོ་དེ་དེ་བྱས་པ་ཡིན་ཙང་ཉུང་ཟད་བྱས་ཟེར། ཁ་དེ་ཉུང་ཟད་བྱས་གསུངས། འོ་དེ་གསུང་གི་འདུག་རྗེ་བཙུན་རིན་པོ་ཆེ་གིས། རྗེ་བཙུན་རིན་པོ་ཆེ་གིས་ཐར་ལམ་གསལ་བྱེད་འདི་འདྲས་གསུངས་ཡོད་རེད། འཁོར་བའི་མེ་དོང་ལྟ་བུ་ལ། ཐལ་བས་གཡོགས་པའི་མེ་དོང་ལྟ་བུ་ལ། བློ་གྲོས་དང་ལྡན་པ་རྣམས་ཀྱིས་ཤིན་ཏུ་བག་དང་ལྡན་པར་གྱིས་ཤིག་གསུངས་འདུག་འོ་དེ་འདྲས་བྱས་པ་ཡིན་ཙང་དེ་ཚུལ་བྱས་ནས་མ་དམིགས་པའི་རྟགས་དེ་གིས་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་བསམ་བློ་བཏང་བ་ཡིན་ན། ཨ་ལས་དངོས་གནས་མི་ལ་བོང་གུ་བོང་གུ་ཟེར་བ་ལ་རང་སྟག་འདྲ་ཅིག་དགོས་རེད་བསམ། འོ་བསམ་བློ་དེ་འདྲས་འདྲ་ཅིག་འཁོར་དགོས་མེད་འགྲོ་བསམ། འདི་འདྲས་ཅིག་འདི་གི་མ་དམིགས་རྟགས་དེ་གི་རེད་བ། ད་དེ་འོག་དེ་ལས་འབྲས་རྟགས་ཡང་དག་དེ་གི་ད་ནི་ཁྱེད་ང་ཚོ་འབྲས་བུའི་རྣམ་གཞག་ཟེར་བ་དེ་དཔེ་དེ་རྒྱ་ཆེན་པོ་རེད་ཤག་དེ་འབྲས་རྟགས་ཡང་དག་དེ་གི་རེད་བ། དེ་བྱས་འོག་དེ་འབྲས་རྟགས་ཡང་དག་དེ་གི་ག་རེ་བྱེད་ཀྱི་འདུག་ཟེར་དུས། ལས་འབྲས་ཀྱི་རྣམ་དབྱེ་རྟོགས་པའི་ཆེད་དུ། ད་ང་ཚོ་མང་པོ་ཅིག་ག་ལ་བསྡད་དགོས་རེད་ཟེར་དུས་ཕྱི་ལོགས་ཚུར་ཡོང་བའི་བཟོ་འདྲ་ཅིག་བསམ་བློ་འཁོར་བསྡད་དགོས་ར། མགོ་འདྲ་ཅིག་ན་སོང་ལ་གཅིག་བྱས་སོང་གཉིས་བྱས་སོང་། དེ་ནས་ལྷ་ཡི་ལུས་གནོད་སོང་ཀླུ་ཡི་གནོད་སོང་ཟེར་འདྲ་ལབ་ཀྱི་འདུག་བ། དེ་ནས་མིན་པ་བྱས་སོ་སོ་གི་ད་སོ་སོ་ད་ལྟ་འདྲ་ཅིག་ཡིན་ན་སོ་སོ་ལ་ཁ་གཏད་འདི་མི་འདུག་མེད་པ་དེ་ག་རེ་བྱས་པ་རེད་ཟེར་དུས་སྐུ་གོང་མ་དེ་ལ་མཛུབ་གུ་བཙུགས་རྒྱུ་རེད་འདུག་བ། འོ་དེ་རེད་ཟེར་ར། ད་ཡང་སྲིད་རིན་པོ་ཆེ་ག་བྱེད་མི་བྱེད་ཁྱོད་རང་ལག་པ་ལ་ཡོད་རེད། དེ་འདྲའི་བསམ་བློ་བཏང་ཡ་དེ་ཡག་ཤོས་དེ་དེ། རྒྱུ་འབྲས་ཀྱི་རྣམ་གཞག་དེ་གལ་ཆེ་ཤོས་འདྲ་ཅིག་དེ་ཡིན་པ་ཡིན་ཙང་། འོ་དེ་འདྲའི་འདྲ་ཅིག་ཅིག་མ་ཅིག་ན་ནང་པ་ཚོ་ལ་དེ་འདྲའི་འདི་ཤོ་ལོ་ཀ་གསུངས་དེ་ག་འོ་དེ་འདྲའི་འདྲ་ཅིག་གདུང་བྱ་བྱ་ཡོད། ཨ་ནི་དེ་འོག་དེ་ལ་འབྲས་རྟགས་ཡང་དག་ལ་མར་གོ་བྱས་པ་ཡིན་ན། ད་འབྲས་རྟགས་ཡང་དག་དེ་ཚད་མ་རྣམ་འགྲེལ་མདོ་ལས་མར་བྱུང་སྟངས་དེ་ད་རྣམ་པ་ཚོ་ལ་རི་རི་མ་བཀོད་མི་དགོས་པ་བྱས། ད་མི་མང་ཆེ་བ་སྐོར་ཕྱིན་དེ་ཡོད་རེད་བ། ད་དེ་འོག་དེ་ལ་རྩོད་པ་བྱུང་སྟངས་དེ་ལ། རྩོད་པ་བྱུང་སྟངས་དེ་ལ་ནི་འདི་གསུངས་ལ། གལ་ཏེ་དེ་ལས་སྐྱེས་པའི་ཕྱིར། ད་ནི་ཚད་མ་རྣམ་འགྲེལ་ནང་ལོགས་ལ། ཚད་མ་རྣམ་འགྲེལ་རང་འགྲེལ་ནང་ལོགས་ལ་བྱུང་བསྡད་མཁན་ཅིག་རེད་ཤག་རང་འགྲེལ་ལ་ཚུར་བྱུང་བསྡད་མཁན་ཅིག་རྩོད་པ་དེ། ད་གལ་ཏེ་དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན་ཟེར་ཏེ། རྩོད་པ་དེ་དེ་བཀོད་ནས་དེ་ནང་བཞིན་གཅིག་པ་གཅིག་རྐྱང་ཚད་མ་རྣམ་ངེས་ལ་དེ་ག་རང་སླེབས་ཀྱི་འདུག་དེའི་འོག་ལ་སློབ་དཔོན་ཤཱཀྱ་བློ་ལ་དེ་ག་རང་སླེབས་ཀྱི་འདུག་དེ་གསུངས་ཤག་ད་དེའི་འོག་དེ་ལ། དེ་གི་ཚུར་ཆ་ཚང་རྩོད་པ་ཆ་ཚང་ཚུར་བསྡོམས་ཏེ་དགེ་ཚུལ་རིན་པོ་ཆེ་གིས་ད་ལྟ་ཐར་ལམ་གསལ་བྱེད་རྣམ་པ་ཚོ་ཐར་ལམ་གསལ་བྱེད་ནང་ལོགས་ལ་ཐལ་བ་ལྔ་ཡི་སྒོ་ནས་བཏང་ནས་རེད་བ། འབྲས་བུ་གོ་བྱེད་འཐད་ཀྱི་མི་འདུག་ཟེར་ནས་འོ་དེ་འདྲས་གསུངས་ཤག་དེ་བྱས་དུས་རྣམ་པ་ཚོ་འདི་ནས་ཡོད་ཆ་ཚང་ངས་འདི་ནས་མར་བྲིས་བཞག་ཡོད་རེད་བ། དེ་བྱས་ཙང་ད་མ་ཕྱིན་མཁན་ཚོ་མར་གཟིགས་བཞག་འགྲིག་རེད་བ། དེ་མང་ཆེ་བ་མི་ཕྱིན་དེ་ག་ཞུ་ཅིག་ད་ཞེས་ཐལ་བ་ལྔ་ཡི་སྒོ་ནས་དེ་འོག་དེ་ལ་ 239ལ་རེད་བ། ཞེས་ཐལ་བ་ལྔ་ཡི་སྒོ་ནས་ཟེར་གསལ་བར་གསུངས་པས་སོ་ཟེར། ཨ་ནི། ཕ་རོལ་པོའི་འདོད་པ་ནི་ད་ག་རེ་བྱས་ནས་རྩོད་པ་དེ་ག་འདྲ་བྱས་ནས་སླེབས་འགྲོ་རེད་ཟེར་བ། དེ་བས་རྟགས་ཀྱི་དོན་གནས་ལ་མེ་ཡོད་པར་སྒྲུབ་པའི་རྟགས་ཡང་དག་དེ་ལ་རྩོད་པ་དེ་ག་འདྲ་བྱས་ནས་སླེབས་བསྡད་རེད། རྩོད་པ་ག་རེ་སླེབས་བསྡད་རེད་ཟེར་ན། དེ་གལ་ཏེ་དེ་ལས་སྐྱེས་པའི་ཕྱིར་འབྲས་བུ་གོ་བྱེད་ཡིན་ན་འགྲིག་གི་མི་འདུག་དེ་ལས་སྐྱེས་པ་ཙམ་གྱིས་འབྲས་བུ་གོ་བྱེད་བཞག་རྒྱུ་དེ་གོ་བྱེད་བཞག་དགོས་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་འདི་རྩོད་སོང་། དེ་རྩོད་པ་དེ་ག་འདྲ་བྱས་ནས་སླེབས་བསྡད་རེད་ཟེར་དུས་དེ་སླེབས་དང་། རྒྱུ་འབྲས་ལ་སྔ་ཕྱི་ཡིན་དགོས་པས་འབྲས་བུ་དེ་ཡོད་ན་རྒྱུ་དེ་ཡོད་པའི་ཁྱབ་པ་མི་འདུག་བསམ། དུས་སྦྱར་མ་དེ་ང་ཚོ་ནང་ཆོས་གྲྭ་ས་ལ་བྱས་ན་དུས་སྦྱར་མའི་རྩོད་པ་ཟེར་ར། དུས་སྦྱར་མ་ལ་བསམ་བློ་བཏང་ནས་འོ་དེ་འདྲས་བྱས་ནས་རྩོད་པ་དེ་སླེབས་ཤག་རྩོད་པ་དེ་འོ་དེ་རེད་ཤག་ཟེར། འོ་དེ། འབྲས་བུ་རྒྱུ་འབྲས་ལ་སྔ་ཕྱི་ཡིན་དགོས་པས་ཟེར། འབྲས་བུ་དེ་ཡོད་ན་ཟེར་རྒྱུ་དེ་ཡོད་པས་མ་ཁྱབ་སྙམ་ནས་ཟེར། ད་དུ་བ་དུས་གཏན་ལ་མེ་ཡོད་པར་སྒྲུབ་པའི་ཟེར་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་ངེས་པར་རྩོད་པ་མ་ངེས་པའི་རྩོད་པ་ཡིན་ནོ་ཟེར། འོ་དེ་མ་ངེས་པའི་རྩོད་པ་དེ་དེ་འདྲའི་ཅིག་བྱས། ད་དེ་འོ་དེའི་ལན་འགྲོ་སྟངས་དེ་ལ་དེའི་ལན་ཚུར་རྒྱག་སྟངས་དེ་ལ་དེ་ནི་ག་ལ་སོང་ན་ཚད་མ་རྣམ་འགྲེལ་ལ་ནང་ལོགས་ལ་རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི་གཏན་ཚིགས། འོ་དེ་ད་ནི་དེ་ཅིག་ཞུ་རྒྱུ་བྱས། ཚད་མ་མདོ་ནང་ལོགས་ལ་ད་ནི་འབྲས་རྟགས་ཡང་དག་བསྟན་པའི་མདོ་འབྲས་རྟགས་ཡང་དག་བསྟན་པའི་རྩ་བ་དངོས་གསལ་པོ་མི་འདུག་ག་རེ་གསལ་རེད་ཟེར་ན་རྩོད་ལན་ཚུལ་དུ་བསྟན་བཞག་པ་ཅིག་མ་གཏོགས། འབྲས་རྟགས་ཡང་དག་ཁོ་རང་དངོས་སུ་བསྟན་པའི་རྩ་བ་ཅིག་དེ་གསལ་པོ་ཅིག་སྟོན་གྱི་མི་འདུག་ད་ནི་ངས་ཆ་ཚང་ཡ་གི་བསྐུར་བཞག་ཡོད། འོ་ད་འདི་བྱས། ད་ཚེ་རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ལ་མི་འབྱུང་འབྲས་བུ་ནི་གཏན་ཚིགས་ཞེས་པའི་དོན་དེ་ལ་ག་རེ་ཟེར་དུས། ད་རྒྱུ་ལ་རང་བཞིན་ཇི་ད་འོ་དེ། དེ་གི་རེད་བ། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ལ་མི་འབྱུང་འབྲས་བུ་ནི་གཏན་ཚིགས། རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཟེར་ཡ་དེ་ལ། འདི་འདྲའི་འགྲེལ་པ་ཁ་ཤས་འདི་འདྲས་འདུག་རྒྱུ་མེ་ཡི་ཚོགས་པ་ན་ཡོད་པའི་ཟེར་ད། རང་བཞིན་མེ་མ་ཡིན་པ་ལས་ལོག་པ་ཟེར་ལོག་པ་དང་མེ་ཡི་གཞན་མི་རྟག་ལ་སོགས་པའི་རིགས་ཇི་སྙེད་ཅིག་ཡོད་ཀྱང་རུང་། ཨ་ནི་འབྲས་བུ་དུ་བ་དེ་ལ་ཟེར་ཕའི་འདུ་ཤེས་དུ་མེད་ན་ཟེར་དུ་བ་དེ་མི་འབྱུང་བའི་འབྲས་བུ་དུ་བ་དེ་ནི་མེ་ལ་རྗེས་སུ་འགྲོ་ལྡོག་གྲུབ་པའི་ཟེར་འབྲས་བུའི་གཏན་ཚིགས་ཡིན་ཏེ། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་མེ་ཡི་འབྲས་བུ་ངེས་པའི་ཕྱིར་ཟེར། འོ་དེ་འདྲ་གསུངས་བཞག་དེ་ནས་བྱས་འོ་དུས། འདི་གི་ཚིག་འགྲེལ་སྦྱར་སྟངས་དེ་འདྲ་གཅིག་འདུག་ད་དེ་འོག་དེ་ལ་ཚད་མ་ག་ཟེར། རྣམ་འགྲེལ་རང་འགྲེལ་ནང་ལོགས་ལ་དེ་ནང་བཞིན་མ་ཡིན་ཏེ། ད་དེ་མེད་པར་འབྱུང་བ་ནི་ཟེར། དེ་ལས་སྐྱེས་པ་ངེས་པ་མེད་པའི་ཕྱིར་ཟེར། དེ་ལྟ་བས་ན། དེ་ལྟར་བས་ན། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི། དེ་དག་གི་གཏན་ཚིགས་ཡིན་ཏེ། དེ་དག་གི་འབྲས་བུ་ཉིད་དུ་ངེས་པའི་ཕྱིར། འོ་དེ་འབྲས་བུ་ཉིད་དུ་ངེས་པའི་ཕྱིར་ཟེར་དེ་འདྲའི་གསུང་སྟངས་ཅིག་ད་དེ་འོག་དེ་ནི་དེ་ད་ངས་ཆ་ཚང་ཀློག་མི་དགོས། དེ་འོག་དེ་ལ་སློབ་དཔོན་ཤཱཀྱ་བློ་གིས་གསུངས་ཀྱི་འདུག་སློབ་དཔོན་ཤཱཀྱ་བློ་གསུང་དེ་ལ། ཨེ་ཀེ་ཚད་མའི་རྣམ་འགྲེལ་གྱི་རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཟེར་ཡ་དེ་གི་སློབ་དཔོན་ཤཱཀྱ་བློ་གི་གསུང་དེ་ནི་གསལ་པོ་ཞུ་གི་འདུག་རྒྱུ་ལ་ཡོད་པའི་ཆོས་སྤྱི་ཅི་འབྱོར་པ་ཟེར་དེ་ལ། ཅི་འབྱོར་པ་ཟེར་དེ་ལ་ཚུར་ཅི་འབྱོར་པ་ཇི་སྙེད་ཅིག་ཟེར། མེད་ན་མི་འབྱུང་བའི་དུ་བ་དེ་ཟེར། དུ་བ་ལ་སོགས་པ་ནི་ཟེར། དེ་དག་གི་ཟེར་གོ་བར་བྱེད་པའི་ཟེར་གཏན་ཚིགས་ཡིན་ནོ་ཟེར། ཞེས་བྱ་བ་ནི་ཐ་ཚིག་གོ་ཟེར། འོ་དེ་འདྲས་ཀྱི་གསུངས་འདུག་དེ་གི་ཅི་འབྱོར་པ་ཟེར་དེ་ལ་ག་རེ་གོ་རྒྱུ་འདུག་ཟེར་ན། ང་རང་གོ་བ་དེ་འདྲས་ཅིག་ཟེར་ལེན་གི། ཞེས་གསུངས་པས་ཟེར། རྒྱུ་ལ་ཡོད་པའི་ཆོས་ཅི་འབྱོར་པ་ཞེས་སྨོས་པའི་རྒྱུ་མཚན་ནི་ཟེར། མེ་ཡི་གནས་སྐབས་ཀྱི་ཁྱད་པར་དང་། ང་ཚོ་མེ་ཡི་གནས་སྐབས་ཀྱི་ཁྱད་པར་མེ་ནི་ཕྱི་ལུས་དང་། མེ་ཡི་ཁ་དོག་དམར་སེར་ལ་སོགས་པའི་དེ་འདྲའི་ལས་ཀྱི་རེད་བ་ར། དེ་འདྲའི་གི་རྒྱུ་ཡི་གནས་སྐབས་དེ་འདྲའི་ཅིག་ཡོད་རེད། ལ་སོགས་པ་ཟེར་དཔྱད་པའི་ཆེད་དུ་རེད་ཟེར། དེ་ཚོ་ཕར་དཔྱད་ནས་ད་རྒྱུ་ཡི་གནས་སྐབས་ཀྱི་རྒྱུ་ཡི་ཁྱད་པར་ཅིག་ཡོང་གི་རེད་བ་ར། སྤྱི་ལ་ཁྱབ་པ་མེད་པ། གནས་སྐབས་ཀྱི་ཁྱད་པར་ཅིག་འོ་དེ་ཚོ་དཔྱད་པའི་ཆེད་དུ་ཅི་འབྱོར་པ་ལབ་ཡ་དེ་དེ་མིན་འགྲོ་གསུངས། འོ་དེ་འདྲའི་ཅིག་ཞུས་བཞག་ཡོད། དེ་འདམ་བ་ཚེ་རིང་འདུག་མི་འདུག་གཟིགས་རོགས་གནང་། ད་འདི་འོག་ལ་དོགས་པ་ཅིག་ང་རང་དེ་གི་རང་འགྲེལ་གྱི་ལུང་དང་ཟེར། རང་འགྲེལ་གྱི་ལུང་དང་ཤཱཀྱ་བློ་ཡི་འགྲེལ་བཤད་ཀྱིས་ཟེར། གསུངས་ཟིན་ལྟར་ན་དུ་བ་དུས་གཏན་ལ་མེ་ཡོད་པར་མེ་དང་ཟེར། ཡུལ་དུས་རང་བཞིན་གང་ལ་ལྟོས་ནས་གྲུབ་གྲུབ་རྫས་གཅིག་པའི་ཆོས་དེ་དག་སྒྲུབ་པའི་ཟེར་གཏན་ཚིགས་ཡིན་ཏེ། ཆོས་དེ་དག་དང་མེད་ན་མི་འབྱུང་བའི་འབྲས་བུ་ངེས་པའི་ཕྱིར་ཞེས་འགྲེལ་པར་སྣང་ཡང་། དེ་འདྲས་ཀྱི་ངས་བལྟས་ན་དེ་འདྲས་ཀྱི་མཐོང་གི་འདུག་ཟེར་བ། རང་འགྲེལ་དང་། ཅི་ད་ལྟ་སློབ་དཔོན་ཤཱཀྱ་བློ་ཡི་འགྲེལ་པ་གཉིས་ཀ་བལྟས་པ་ཡིན་ན། རྒྱུ་ལ་རང་བཞིན་ཇི་སྙེད་ཅིག། མེད་ན་མི་འབྱུང་འབྲས་བུ་ནི་ཟེར་དེ་གི་འགྲེལ་པ་རྒྱག་འོང་དུས་ལ་ག་རེ་གསུངས་བཞག་ཟེར་ན། རྒྱུ་མེ་དེ་ལ་ཡོད་པའི་རང་བཞིན་ཇི་སྙེད་ཅིག་ཨ་ནི་འབྲས་བུ་དེ་གིས་སྒྲུབ་ཐུབ་པའི་བཟོ་འདྲ་ཅིག་གསུངས་བཞག། དེ་བྱས་ན་ཡི་གེ་ཐལ་བ་ལྔ་བཏང་བའི་ལུགས། རྗེ་བཙུན་རིན་པོ་ཆེ་གིས་ཐང་སེ་བྱས་ནས་ཐལ་བ་ལྔ་ཟེར་གསུངས་བཞག་གསལ་བ་བཟོ་བཞག་ཡ་ནང་ལོགས་ལ། དུ་བའི་རྟགས་ལས་དུ་ལྡན་ལ་ལ་མེ་ཡོད་པར་མེ་གོ་བར་བྱེད་པ་ན། མེ་དང་དྲུག་ཏུ་རྫས་གཅིག་པའི་མི་རྟག་པ་ཡང་གོ་བར་བྱེད་པར་ཐལ། ཨ་ནི་མེ་ལས་སྐྱེས་པ་བཞིན་དུ་ཟེར། དེ་ལས་ཀྱང་སྐྱེས་པའི་ཕྱིར། འདོད་མི་རིགས་ཏེ་ཟེར། མེ་ངེས་བཞིན་དུ་ཟེར། དེ་ཉིད་གྲུབ་མཐའ་སྒྲོ་བཏགས་པ་མཐོང་བའི་ཕྱིར་ཞེས་པའི་རྩོད་པ་དེའི་ལན་ཇི་ལྟར་མཛད་ཅེས་དགོས་སོ། འོ་ད་དེ་འོ་དེ་ངས་ཀྱི་དོགས་པ་དོགས་གཅོད་འདི་ཅིག་ཞུས་ཡོད། ད་དེ་འོ་དེ་ལ་ད་ནི་གཡུང་དྲུང་བོན་གྱི་རྣམ་འགྲེལ་ནང་ལོགས་གསུངས་ཚུལ་ད་དེ་སྐར་མ་2་མི་འདུག་མི་འདུག་ཟེར་དེ་མ་གོ་བྱེད་ཡ་མི་སྲིད་ཀྱི་ར་མ་སོང་། ད་དེ་ནང་ལོགས་ལ་འདི་ལ་ཅིག་ཞུ་དགོས་ཡ་དེ་ག་འདུག་ཟེར་ན། ཡི་གེ་ཝཱ་ར་ཎ་སི་པར་སྐྲུན་བྱེད་ཡོད་ཀྱི་གཡུང་དྲུང་བོན་གྱི་ད་ལྟ་རྩ་བ། སྣང་བརྙན་འཁྲུལ་པའི་སྒྲོན་མེ་ཟེར་ཡ་གི་རྩ་བ་དེ་ནང་ལོགས་ལ་ག་འདུག་ཟེར་ན། བསྒྲུབ་བྱ་དང་དེ་བྱུང་གི་འབྲེལ་བ་ཟེར་གྱི་གསུངས་བཞག་དེ་ཕན་ཆད་མ་དག་མིན་འགྲོ་ཟེར། ང་དེ་གསལ་བཤད་དེ་ཉིད་གྲུབ་སོང་། ག་རེ་ཟེར་དུས་ཁོ་རང་ཚོའི་གི་ཁོ་ཅིག་འདུག་བ། འདི་ཅིག་འདུག་ག་ཟེར་རེད། དེའི་འོག་དེ་ལ། གངས་རི་བསྟན་སྲིད་གཞུང་པའི་རིག་མཛོད་ཁང་ཟེར་ཡ་པར་སྐྲུན་བྱས་བཞག་གི་བོན་གྱི་དཔེ་ཆ་ཅིག་ནང་ལོགས་ལ་ག་རེ་གསུངས་ན། བསྒྲུབ་བྱ་བོན་དང་འབྲེལ་བ་ཟེར་ཏེ་བསྒྲུབ་བྱ་བོན་དང་གསུངས་བཞག་དེ་བྱས་དུས་དེ་གི་ཡི་གེ་བསྒྲུབ་བྱ་དང་འབྲེལ་བ་ཟེར་ཏེ་ཕལ་ཆེར་པར་མ་དག་པའི་མིན་འགྲོ། ཨོ་དེ་ཚེ་གསལ་བཤད་དྲིན་ཅན་གྱི་གྲུབ་སོང་ར། ཨོ་དེ་བྱས་དེ་ལགས་སོ། སྐར་མ་1་འདུག་ཡ་ཡ། ད་འདི་རྩོད་པ་རེད། འདི་ངས་རྩོད་པ་དང་ཆ་ཚང་འདི་ནས་བཀོད་བཞག་ཡོད། བོན་གྱི་ད་ལྟ་གསུངས་བཞག་རྒྱུ་དང་གང་ངས་རྩོད་པ་འདི་ནས་བཀོད་བཞག་ཡོད། རྣམ་པ་ཚོ་ཁོ་བྱེད་རོགས་གྱིས། ད་དེ་དམིགས་བསལ་ཆེན་པོ་གོ་བྱེད་ར། ད་དེ་འོག་དེ་ལ་འབྲེལ་བ་གྲུབ་ཚུལ་དེ་ལ་ད་འདི་འདྲས་ཅིག་འདུག་ཨ། འབྲེལ་བ་གྲུབ་ཚུལ་དེ་ང་རྡོག་རྡོག་ཞུས་བཞག་པ་ཡིན་ན་རེད་བ། འབྲེལ་བ་གྲུབ་ཚུལ་དེ་བྱས་པ་ཡིན་ན་དགེ་ཚུལ་རིན་པོ་ཆེ་དང་གཅིག་བྱས། ཚད་མ་རྣམ་འགྲེལ་དང་གཅིག་བྱས། ཨ་ནི་མི་ཕམ་རིན་པོ་ཆེ་དང་གཉིས་བྱས། ཨ་ནི་དགེ་ཚུལ་རིན་པོ་ཆེ་ཁོ་ཚོ་གསུང་གང་ང་གི་གསུང་སྟངས་དེ་གཅིག་པ་རེད་ཤག་ག་རེ་ཟེར་ཚད་མ་ཕྲུགས་གསུམ། ཚད་མ་ཕྲུགས་གསུམ་གྱི་སྒོ་ནས་འབྲེལ་བ་གྲུབ་སྟངས་དེ་གསུངས་འདུག་ཨ་ནི་ག་རེ་ཟེར་ཀུན་མཁྱེན་གོ་རབ་འབྱམས་པ་དང་དེ་ཀུན་མཁྱེན་གོ་རབ་འབྱམས་པ་གསུང་སྟངས་ལ་བྱས་པ་ཡིན་ན་ཡང་ཁོ་གསུངས་ཤག་ག་རེ་ཟེར་རོ། དེ་གའི་ངས་དེ་ལ་སོང་འབྲས་བུའི་མཚན་ཉིད། འབྲས་བུའི་མཚན་ཉིད་དེ་ལ། འབྲས་བུའི་མཚན་ཉིད་དེ་ལ་དེ་བཞག་ནས། རང་འཕེན་བྱེད་དུ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བཤད་པ་དེ་འབྲས་བུའི་མཚན་ཉིད་དུ་བཞག་འབྲས་བུའི་མཚན་ཉིད་ཡིན་པར་སྒྲུབ་པའི་སྒོ་ནས། ཨ་ནི་མེ་དང་མེ་དུ་ཡི་འབྲེལ་བ་དེ་གྲུབ་ཚུལ་དེ་དེ་འདྲ་བྱས་ནས་གསུངས་ཤག་ཚད་མ་ཕྲུགས་གསུམ་རྣམ་གཞག་དམིགས་བསལ་གསུངས་མི་འདུག་དེ་ནི་སུ་ག་རེ་ཟེར་རེད། ཚད་མ་རྣམ་འགྲེལ་གྱི་རྩ་བ་དེ་ཆ་ཚང་བཀོད་གནང་ཤག་རེད་བ། དེ་བྱས་དུས་དེ་ཡང་གསུང་ཚུལ་ཁག་ཅིག་རེད་ཤག་ད་ཀུན་མཁྱེན་ཀརྨ་པ་གིས་ད་ནི་ཨ་བ་ཚང་ཚ་ཟིན་ལགས་སོ། ད་དུས་ཚོད་ཚང་ཚར་སོང་ནས། དགེ་བཤེས་ལགས་ཀྱིས་བྱས་ནས་དངོས་གནས་དྲང་གནས་དབུ་མ་འབྲས་རྟགས་དང་རང་བཞིན་རྟགས་དང་མ་དམིགས་རྟགས་དང་གསུམ་གྱི་དགོས་པ་ནང་དུ་ཚིགས་བཅད་གཅིག་བསྐྲུན་དང་ཡིད་འཕྲོག་ངེས་ཤེས་པ་ཞེ་པོ་ཅིག་སྤྲད་ཤག་དེ་ནི་དེ་གང་ག་གིས་དེ་ལ་ཡ་དོགས་གཅོད་ནོར་གྱི་ལག་པ་གང་ཁ་ན་དེ་གི་ལག་པ་རྐྱོང་རོགས་བྱོས། རྒན་དེ། དྲན་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་སྤྱི་བཏང་གི་ད་ང་ཚོ་ནམ་རྒྱུན་ལབ་བསྡད་ཡ་དེ་འདྲ་ཞིག་རེད་ཤག་དུ་བ་རྒྱུ་མེད་དུ་འཛིན་པ་དང་དུ་བ་དང་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བར་འཛིན་པའི་ལོག་རྟོག་ཟེར་ནས་ཐུགས་སུ་ཡོད་རེད་བ། དུ་བ་རྒྱུ་མེད་དུ་འཛིན་པ་ལབ་དུས་ཙམ་པ་ཨ་ནི་དཔེར་ན་རྒྱན་འཕེན་རྒྱུ་མེད་དུ་འཛིན་པ་ཡིན་ལབ་དགོས་རེད། ད་དུ་བ་མེ་ལས་སྐྱེ་བར་སྐྱེ་གི་མ་རེད་ཟེར་ན་ལབ་དགོས་མ་རེད་བ། མ་ལབ་དུས་ཙམ་པ་དུ་བ་རྒྱུ་མེད་དུ་འཛིན་ཚུལ་ག་རེ་རེད། འཛིན་མཁན་དེ་སུ་རེད་ཟེར་བ། དུ་བ་དེ་ཡང་ཨ་ནི་རིགས་མི་མཐུན་པ་གི་རྒྱུ་ལས་སྐྱེ་བར་འཛིན་མཁན་སུ་རེད། འཛིན་ཚུལ་ག་འདྲ་རེད། དུ་བ་རྒྱུ་མེད་ལ་སྐྱེ་བ། དུ་བ་རྒྱུ་མེད་དུ་སྐྱེ་བར་འཛིན་མཁན་སུ་རེད། ད་ང་ཚོ་དེ་འདྲ་ར་མེད་དོ། དུ་བ་རྒྱུ་མཚན་རྒྱུ་མེད་དུ་སྐྱེ་བ་སུ་འཛིན་མཁན་ད་ཕྱི་རོལ་པ་དམིགས་བསལ་དེ་ཕྱི་རོལ་པ་དམིགས་བསལ་ཅིག་བཞག་རག་ས་མ་རེད། དྲང་ཞུས་ནོར་བ། ད་ངས་ཅི་ཧ་གོ་མ་སོང་དེ། ད་རྒྱུ་མེད་དུ་འཛིན་པ་སུ་དེ་ཁོ་ལ་དུ་བ་ཁྱོན་ནས་རྒྱུ་ཡོད་མ་རེད་ཟེར་ནས་འཛིན་དེ་ཡང་དེ་འདྲ་དེ་རང་བཞག་དགོས་མིན་འགྲོ། དུ་བ་ལ་རྒྱུ་ཁྱོན་ནས་ཡོད་མ་རེད་ཟེར་བ། ཁོ་རང་ཁོ་རང་ལས་འཇོག་ཅིག་རེད་ཟེར་མཁན་བཟོ་འདྲ་ཅིག་ར། ཨོ་དེ་འདྲས་ཅིག་མ་གཏོགས་དམིགས་བསལ་རྒྱུ་མེད་དུ་འཛིན་པ་ད་ཕྱི་རོལ་པ་ནི་ཡོད་མ་རེད་བ། ཕྱི་རོལ་པ་གིས་དུ་བ་རྒྱུ་མེད་དུ་འཛིན་མཁན་ཅིག་ཡོད་མ་རེད་བ་ར། དྲང་བཤད་ན། དེ་བྱས་པ་ཡིན་ཙང་། ནམ་རྒྱུན་ང་ཚོ་འཇིག་རྟེན་པ་གིས་མེ་རི་བོང་གཅིག་གཅིག་གཅིག་མེ་འཛིན་དེ་སྦྱོར་བ་ཨོ་དེ་འདྲས་ན་ཅིག་སྲིད་དེ་མིན་འགྲོ་བསམ་སོང་ན་ཅིག་རྒན་ལགས་དྲི་བ་ཞིག་གཏོང་ཆོག་པ་ཞིག་ན་ད་ང་ཚོ་འབྲས་རྟགས་ཁ་ཐུག་ཡིན་པ་ཡིན་ཙང་ད་ལྟ་ཕྱི་རྟགས་རྒྱུ་འབྲས་ཟེར་ཡ་ཞིག་ཡོད་རེད་བ། ད་ཕ་གི་འདུས་བྱས་དེ་དང་དེ་ཡིན་གྱི་བར་རྒྱུ་ཟེར་ཡ་དེ་ལ་སྤྱིར་བཏང་རིགས་མཐུན་གྱི་རྒྱུ་ཞིག་དང་རིགས་མི་མཐུན་པའི་རྒྱུ་ཟེར་གཉིས་ལ་ཡོད་དེ་ཡོད་རེད་བ། ད་རིགས་མཐུན་གྱི་རྒྱུ་ཟེར་ཡ་དེ་དཔེར་ན་མེ་དེ་དུ་བའི་གི་རིགས་མཐུན་གྱི་རྒྱུ་ཟེར་ཡ་དེ། རྒྱུ་ཁོ་རང་ལ་འབྲས་བུ་དེ་སྐྱེད་བྱེད་ཀྱི་ནུས་པ་ཅན་གྱི་རྒྱུ་ཞིག་ལ་རིགས་མཐུན་གྱི་རྒྱུ་ཞེས་ལབ་ཀྱི་ཡོད་རེད། ད་ལས་དེ། དེ་འདྲ་ཡིན་པ་ཡིན་ཙང་ད་དཔེར་ན་ག་རེ་རེད་ཟེར་ན། ད་དོགས་པ་གཙོ་བོ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ང་ཚོ་ལ། དཔེར་ན་ད་འབྲས་བུ་དེ་རྒྱུ་དེ་ལས་སྐྱེ་ཟེར་ཡ་དེ། རྒྱུ་དེ་ལས་འབྲས་བུ་དེ་སྐྱེད་བྱེད་ཀྱི་ནུས་པ་ཞིག་མེད་པ་ཡིན་ན་འབྲས་བུ་དེ་རྒྱུ་དེ་ལས་སྐྱེ་གི་ཡོད་མ་རེད་བ། མེད་པ་ཡིན་ཙང་ད་རྒྱུ་དེ་ལས་འབྲས་བུ་དེ་སྐྱེད་བྱེད་ཀྱི་ནུས་པ་ཡོད་མེད་དེ་ག་ནས་སྒོ་ནས་ད་ཚད་དཔོག་བཟོ་དགོས་རེད། དང་པོ་འབྲས་བུ་དེ་རྒྱུ་དེ་ལས་མ་སྐྱེས་པའི་སྔ་རོལ་དུ་རྒྱུ་དེ་ལས་འབྲས་བུ་དེ་སྐྱེད་བྱེད་ཀྱི་ནུས་པ་ཡོད་མེད་དེ་ག་རེ་བྱས་ནས་ཧ་གོ་ཡག་གི་ཐབས་ཤེས་འདྲ་བོ་ཞིག་ག་རེ་ཡོད་རེད་ཟེར་བཤད་ཀྱི་རེད་བ། གཉིས་པ་དེ་ལ་ག་རེ་རེད་ཟེར་ན། འབྲས་བུ་དེ་ལས་རྒྱུ་དེ་སྐྱེ་ཟེར་ཡ་དེ་དཔེར་ན་ང་ཚོ་འདྲ་བོ་ཡིན་ན། དཔེར་ན། བུམ་པ་འདྲ་བོ་ཅིག་མཐོང་གི་དེ་ལ་བུམ་པ་འཛིན་པའི་བློ་དེ་བུམ་པ་ལས་སྐྱེ་ཟེར་གི་ཡོད་ཙང་། དེ་བུམ་པ་འཛིན་པའི་བློ་དེ། བུམ་པ་དེ་གི་བུམ་པ་འཛིན་པའི་བློ་དེ་སྐྱེ་ཐུབ་ཀྱི་ཡོད་ན། དཔེར་ན་རྟག་པ་འཛིན་པའི་རྟོག་པ་འདྲ་བོ་དེ་རྟག་པ་ལས་སྐྱེ་མི་ཐུབ། ནམ་མཁའ་འཛིན་པའི་རྟོག་པ་དེ་ནམ་མཁའ་ལས་མ་སྐྱེ་བའི་གི་རྒྱུ་མཚན་དེ། དེ་གཉིས་ཀྱི་དབྱེ་འབྱེད་དེ་ཡག་པོ་བཟོ་རོགས་བྱེད་དང་། ཡ། ལགས་སོ་ལགས་སོ། ཨ་ནི་ལས་སླ་འདི་དང་པོ་བཟོ་བྱ་བ་མ་རེད། ད་དེ་དེ་རེད་ཤག་ད་ན། བུམ་པ་འཛིན་པའི་བློ་དེ་བུམ་པ་ལས། བུམ་པ་འཛིན་པའི་མིག་ཤེས་དེ་ཟེར་བ་ར། ད་དབང་པོ་དངོས་སུ་དབང་ཤེས་དེ། བུམ་པ་འཛིན་པའི་དབང་ཤེས་དེ་བུམ་པ་ལས་སྐྱེ་སྟངས་ག་རེ་ཟེར་དུས། བུམ་པ་ཁོ་རང་དབང་པོའི་དབང་གིས་འཇུག་བསྡད་པ་ཡིན་ཙང་རེད་བ། ད་ཕར་དམིགས་རྐྱེན་བྱས་ནས་ཚུར་སྐྱེ་སྟངས་ཅིག་དེ་ཡོང་གི་རེད་བ། ད་ནམ་མཁའ་འཛིན་པའི་མིག་ཤེས། ནམ་མཁའ་འཛིན་པའི་བློ་དེ་ལ་རྟོག་པ། ད་རྟོག་པ་རེད་བ། རྟོག་པ་མ་གཏོགས་ད་མངོན་སུམ་ཚད་མ་དེ་ཕལ་ཆེར་ཁག་པོ་ཞིག་བྱེད་མ་ཡིན། ད་ནམ་མཁའ་མངོན་སུམ་འཛིན་པའི་མངོན་སུམ་ད་ལྟ་ཚད་མའི་ལུགས་བྱས་པ་ཡིན་ན་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཁོ་དམིགས་རྐྱེན་བྱས་ནས་སྤྱིར་བཏང་བཤད་ཡ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཁོ་དེ་ཉིད་ནི་འགྲིག་སོང་བ། དེ་ག་རང་འགྲིག་འགྲོ་གི་འདུག་བ། ད་དེ་གའི་རྒྱུ་ཟེར་ང་ཚོ་རིགས་མཐུན་གྱི་རྒྱུ་ཟེར་ཡ་ཅིག་འདུག་བ། ཁོ་དེ་གའི་རྒྱུ་མཐུན་གྱི་རྒྱུ་ཟེར། རྒྱུ་མཐུན་ཟེར་དེ་ཡ་དེ་མང་ཆེ་བ་ང་ཉེར་ལེན་དེ་ལ་བསམ་བློ་གཏོང་གི་མེད་འགྲོ་སོང་། ཕར་འགྱུར་འགྲོ་མཁན་དེ། ཕར་ཆགས་འགྲོ་མཁན་ཅིག་ཡོད་རེད་བ། ཁོ་རང་ཕར་རིག་འགྲོ་མཁན་དེ། ཨོ་དེ་འདྲའི་ཅག་ཅིག་ལ། དངོས་པོ་དེ་དང་དེ་ཕར་རིག་འགྲོ་མཁན་ཅིག་ཡོད་རེད་བ། ཨོ་དེ་འདྲའི་ཅིག་ལ་བསམ་བློ་གཏོང་གི་མེད་འགྲོ། དེ་ནས་རྒྱུ་དེ་ལ་དེ་སྐྱེད་པའི་ནུས་པ་ཡོད་མེད་དེ་ག་འདྲ་བལྟ་དགོས་རེད་ཟེར་ན། ནུས་པ་ཡོད་མེད་དེ་ད་ང་ཚོ་བརྟག་དཔྱད་བྱེད་མཁན་ཡིན་ན་ཨ་ལས་སྐྱེ་གི་འདུག་མི་འདུག་ཅིག་བརྟག་དཔྱད་བྱས་ནས་མ་གཏོགས། དེ་དང་པོ་ཉིད་ཚོད་དཔག་བྱེད་ཐུབ་ཡ་དེ་ཁག་པོ་ཡིན་ས་རེད། དྲང་པོ་བཤད་ན། ད་སྨྱུ་གུ་འདྲ་ཅིག་ཞིང་ཁ་དེ་ན་སྐྱེ་གི་འདུག་མི་འདུག་ཨ་ལས་ཅིག་བརྟག་དཔྱད་ཚོད་དཔག་ཅིག་བྱས་ཏེ། བརྟག་དཔྱད་བྱས་ནས་ཨ་ཅེ་མོ་དེ་བལྟས་ནས་གཞི་ནས་ནུས་པ་ཅིག་ཡོད་མེད་ཟེར་ཅིག་ལབ་ཡ་རག་ས་རེད་མ་གཏོགས། དང་པོ་ཉིད་ཚོད་དཔག་བྱེད་ཡ་དེ་ཁག་པོ་རེད། དྲང་པོ་བཤད་ན་ཐག་ཆོད་ཐུབ་ཡ་ཅིག་དེ་རེད་བ། ཚོད་དཔག་བྱས་ནས་ཐག་ཆོད་ཐུབ་ཡ་ཅིག་ཡོད་ས་མ་རེད། ད་ང་དེ་ཨ་ནི་འབྲས་རྟགས་ཁ་ཐུག་དྲི་བ་ཞུས་ཆོག་པ་ཅིག་ད་ལྟ་དེ་འབྲས་རྟགས་དེ་ལ་ཡ། མི་གི་ཕྱོགས་ཆོས་འཁོར་ལོ་དགུའི་ནང་ལ་ཡ། འབྲས་རྟགས་སྨོས་པའི་དགོས་པ་ཅིག་གསུངས་པའི་ཁ་ཐུག་ལ། དེ་ཕྱིར་འབྲས་རྣམ་གཉིས་སུ་འཇུག་གསུངས་ཡོང་དུས། འབྲས་རྟགས་དེ་ལ་ཡ་མཐུན་ཕྱོགས་ལ་ཨ་ནི་རྣམ་གཉིས་སུ་འཇུག་པའི་རྟགས་ཡང་དག་ཡིན་པས་ཁྱབ་ཀྱི་ཡོད་པའི་ཕྱོགས་ཅིག་གསུངས་འདུག་དེ་ཕྱིར་འབྲས་རྣམ་གཉིས་སུ་འཇུག་སྤྱིར་བཏང་དེ་ད་ལྟ་ཕྱོགས་ཆོས་ཀྱི་གཏན་ཚིགས་དགུའི་ནང་ལ་རྟིང་བ་གཉིས་ཡང་དག་གཉིས་རེད། འོག་གི་ཡང་དག་དེ་ལ་དཔེའི་འབྲས་རྟགས་གཅིག་དང་དོན་གྱི་འབྲས་རྟགས་གཉིས་བཀོད་ནས། དཔེའི་འབྲས་རྟགས་དེ་བཀོད་ཡོང་དུས་མཐུན་ཕྱོགས་ལ་རྣམ་གཉིས་འཇུག་པའི་རྟགས་དེ་བཀོད། དཔེ་མཚོན་བཀོད་དགོས་འདུག་ཨ། ད་དེའི་དགོས་པ་ག་རེ་ཟེར་དུས། དེ་ཕྱིར་འབྲས་རྣམ་གཉིས་སུ་འཇུག་ཟེར་དུས་མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པའི་རྟགས་ཁྱབ་ཀྱི་ཡོད་པ། ད་ཁྱབ་པ་དེ་ཧ་གོ་ཡའི་ཆེད་དུ་རེད། ད་ཚིག་ཟིན་དེ་འདྲ་ཞིག་མཐོང་འོང་ད། དེ་མཐོང་གི་ཡོད་དུས་མདོར་བསྡུ་ན་འབྲས་རྟགས་ལ་མཐུན་ཕྱོགས་ལ་རྣམ་གཉིས་འཇུག་པའི་རྟགས་འདི་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། གལ་སྲིད་ཁྱབ་ཀྱི་མེད་ཡིན་ན་གཞུང་དེ་དང་རྟགས་འགལ་སྤོང་ག་འདྲས་བྱེད་དགོས་རེད། ད་ཁྱབ་ཀྱི་ཡོད་པའི་དབང་དུ་བཏང་ན་དཔེར་ན། དོན་ལྡན་ལ་ལ་ཆོས་ཅན། སྔོ་རྒྱུ་མེ་ཡོད་དེ། སྔོ་འབྲས་དུ་བ་ཡོད་པའི་ཕྱིར་ཞེས་པའི་དེ་འདྲའི་རྟགས་དེ་ཁོ་མཐུན་ཕྱོགས་ལ་རྣམ་གཉིས་འཇུག་པའི་རྟགས་ཆགས་ཀྱི་མི་འདུག་ཨ། གང་ཡིན་ཟེར་ན་སྔོ་རྒྱུ་ཡོད་ན་སྔོ་འབྲས་མི་སྐྱེ་བ་མི་སྲིད་པའི་ཕྱིར་ཟེར་གསུངས་འདུག་ཨ། ད་དེ་དང་འགལ་སྤོང་ག་འདྲས་ཡོད་གསུངས་རེད། མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པའི་རྟགས། དེ་དེར་དེ་ཡང་ངས་ལན་དེ་ངས་དེ་འོང་། ཡ་འགྲིག་སོང་། ལན་དེ་ངས་དེ་ག་རེ་ཟེར་ན། ཕྱོགས་ཆོས་ཅན་གྱི་འཁོར་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུའི་ནང་ནས་འབྲས་རྟགས་དེ་མཐུན་ཕྱོགས་ལ་ཁྱབ་བྱར་འཇུག་པའི་འབྲས་རྟགས་དེ་དེ་ཕྱིར་འབྲས་རྣམས་གཉིས་སུ་འཇུག་ཟེར་དགོས་ར། རེད་རེད། བྱས་ཙང་རྟགས་ལ་རང་བཞིན་རྟགས་དེ་ཁྱབ་བྱར་འཇུག་པ་བཀོད་ཚར་རེད། རྟགས་དེ་ལ་ཁྱབ་བྱར་འཇུག་པ་དང་འབྲས་རྟགས་རྣམ་གཉིས་འཇུག་པ་གཉིས་བཀོད་དགོས་གོ་ར། དེ་ཡིན་ཙང་ནི་འབྲས་རྟགས་དེ་རྣམ་གཉིས་འཇུག་པ་བཀོད་དགོས་རེད། ཕྱོགས་ཆོས་ཀྱི་གཏན་ཚིགས་དགུའི་ནང་ནས་འབྲས་རྟགས་དེ་ལ་རྣམ་གཉིས་འཇུག་པ་རེད། སྤྱིར་བཏང་འབྲས་རྟགས་འདི་ལ་མཐུན་ཕྱོགས་ལ་ཁྱབ་བྱར་འཇུག་པ་རྣམ་གཉིས་འཇུག་པ་གཉིས་ཀ་ཡོད་རེད་ཟེར་མི་ཚད་དེ་ཡོད་མ་རེད། ད་ལྟ་རྒན་གྱིས་འདི་ལོ་ལན་འདི་ལོ་ལན་གསལ་པོ་རང་ཅིག་རེད་མ་སོང་། མ་རེད། ད་ལྟ་དེ་གཙོ་སྐྱོང་གིས་གསལ་པོ་ཆགས་མ་སོང་ཟེར། གང་ཡིན་ཟེར་ན་ཟེར། ད་ལྟ་འོག་གི་ད་ལྟ་དེ་རེད། འོག་གི་འབྲས་རྟགས་ལ། ད་ལྟ་དེར་ག་རེ་སྟེང་གི་ཡང་དག་ལ་བྱས་པ་སྨོས་པའི་དགོས་པ་གསུངས་རེད། ཨོ་རེད་རེད། རེད་པ། ཨོ་ཡ། འོག་གི་དེ་ནས་ཡང་དག་ལ་འབྲས་རྟགས་སྨོས་པའི་དགོས་པ་གསུངས་རེད། ད་འབྲས་རྟགས་སྨོས་པའི་དགོས་པ་དེ་དགོས་ཀྱི་རེད་ད། དེ་ཚོ་མཐུན་ཕྱོགས་ལ། འབྲས་རྟགས་སྨོས་པའི་དགོས་པ་གསུངས་ཡོང་དུས་དེ་ཕྱིར་འབྲས་རྣམ་གཉིས་སུ་འཇུག་ཞེས་རེད། ད་དེ་འགྲོ་སྟངས་གསུངས་ད་དེ། བྱས་ཙང་འབྲས་རྟགས་ཕྱོགས་ཆོས་ཅན་གཏན་ཚིགས་དགུའི་ནང་ནས་ རྟགས་ཡང་དག་དེ་ལ་མཐུན་ཕྱོགས་ལ་ཁྱབ་བྱ་འཇུག་པ་དང་སྣང་རུང་འཇུག་པ་གཉིས་དགོས་དགོས་རེད། དེ་རེད། དེ་ཕྱོགས་ཁྱབ་བྱ་འཇུག་པ་སྣང་རུང་འཇུག་པ་གཉིས་དགོས་དགོས་ནས་ད་རང་བཞིན་རྟགས་ཡང་དག་མཐུན་ཕྱོགས་ལ་ཁྱབ་བྱ་འཇུག་པ་བཀོད་ཚར་ནས་ཨ་ནི་འབྲས་རྟགས་དེ་སྣང་རུང་འཇུག་པ་རེད། སྤྱིར་བཏང་འབྲས་རྟགས་ལ་སྣང་རུང་འཇུག་པའི་ཟེར་མ་རེད། ཕྱོགས་ཆོས་ཀྱི་གཏན་ཚིགས་དགུ་ཡི་ནང་ནས་འབྲས་རྟགས་ཅིག་འདུག་བ། འོ་དེ་ལ་མཐུན་ཕྱོགས་ལ་སྣང་རུང་འཇུག་པ་ཅིག་དགོས་དགོས་རེད་ཟེར་བ་རེད། དེའི་ཕྱིར་འབྲས་རྣམས་གཉིས་སུ་བཅུག་དེའི་ཕྱིར་ཟེར་རྒྱུ་མཚན་ག་རེ། འོ་དེའི་ཕྱིར་འབྲས་རྣམས་གཉིས་སུ་ཟེར་མཐུན་ཕྱོགས་ཆོས་ཀྱི་གཏན་ཚིགས་ཕྱོགས་ཆོས་ཀྱི་གཏན་ཚིགས་དགུ་ཡི་ནང་ནས་ཨ་ནི་འབྲས་རྟགས་དེ་ལ་མཐུན་ཕྱོགས་ལ་སྣང་རུང་འཇུག་པ་ཅིག་དགོས་དགོས་རེད། དེའི་ཕྱིར་འབྲས་རྣམས་གཉིས་སུ་འཇུག་ཟེར་རྣམ་འགྲེལ་ལེའུ་བཞི་པ་གི་རྩ་ནང་དེ་རེད། ཡ་ད་རྒན་ལགས། གུ་རུ་ཇི་ན་མ་སྟེ། ན་མ་སྟེ། ད་ངས་དྲི་བ་ཁྱད་མཚར་ཅིག་བཏང་གི་རེད། ད་མཁན་གོ་རིན་པོ། བཏང་བཏང་གི། ད་དྲི་བ་དང་པོ་དེ། དཔེར་ན་ང་ཚོས་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་འབྲས་བུའི་རྟགས་སུ་བཀོད་ནས། ཨ་ནི་མེ་ཡོད་པ་དེ་དཔོག་ཐུབ་ཀྱི་ཡོད་རེད་ཟེར་ནས་གསུང་གི་ཡོད་རེད་བ། རེད་པས་དེ་རེད་བ། ལ་རེད་རེད། ཨ་ནི་ད་ཡ་གི་ཨ་ནི་ལ་སྒང་ལ་ཡ་ཨ་ནི་མེ་ཡོད་དེ་ཤིང་ཡོད་པའི་ཕྱིར་རྒྱུ་རྟགས་སུ་བཀོད་ནས་ཨ་ནི་དེའི་འབྲས་བུ་རྟགས་སུ་དཔོག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་དེ་ཕར་སི་ཊི་དེ་དྲི་བ་དང་པོ་དེ་དེ་རེད། ལགས་སོ། ཁྱད་པར་མི་འདུག་ཟེར། ཨ་ནི་སེམས་ཅན་ཐམས་ཅད་ཆོས་ཅན་ཟེར་བ། སངས་རྒྱས་ཡོད་དེ། ཨ་ནི་དེ་ཡི་ས་བོན་རིགས་ཡོད་པའི་ཕྱིར་ཟེར་ན་འབྲས་རྟགས་ཡང་དག་རེད་དམ་མ་རེད། འོ་དེའི་ཐོག་ལ་རྒན་གྱིས་ཨ་ནི་ཐུགས་བསམ་ག་སོ་རེ་དགོངས་བཞེད་ག་རེ་ཡོད་དེ་གསུང་རོགས་བྱེད་གསུངས་ཡིན། ལགས་སོ་ལགས་སོ། སེམས་ཅན་ཐམས་ཅད་སངས་རྒྱས་ཡོད་དེ། སངས་རྒྱས་ཡོད་དེ་སངས་རྒྱས་ཀྱི་རིགས་ཡོད་པའི་ཕྱིར། དེ་ཕལ་ཆེར་རང་བཞིན་རྟགས་འདྲ་རེད་མི་འགྲོ། ས་བོན་ཡོད་པའི་ཕྱིར། རིགས་ཡོད་པའི་ཕྱིར་ཟེར། རིགས་ཡོད་པའི་ཕྱིར་ཟེར་འདི་འདྲ་རང་བཞིན་རྟགས་ཡང་དག་རེད་ཤག་ཟེར་གི། འབྲས་རྟགས་ཡང་དག་རེད་མི་འདུག་ཟེར། མ་རེད། ལགས་སོ། ཧ་ལོ། རྒན་ལ་ཡང་གསལ་བཤད་བྱས་འདུག་ད་ལྟ་ཀུན་མཁྱེན་གོ་བོ་རབ་འབྱམས་པའི་ལུགས་ལ་ཨ་ནི་ཕྲུགས་གསུམ་འདུག་མ་རེད་ཟེར་ཞིག་འདུག་ཚད་མ་ཕྲུགས་གསུམ། ཕྲུགས་གསུམ་འདོད་མཁན་དེ་ཀུན་མཁྱེན་གོ་བོ་རབ་འབྱམས་པས་ཨ་ནི་ཕྲུགས་གསུམ་འདོད་མ་རེད་ཟེར་ད་ལྟ་ཅིག་འདི་འདྲའི་འདྲ་བོ་ཞིག་གསུངས་སོང་། ཚད་མ་ཕྲུགས་གསུམ་ཟེར་མི་འདུག་ལེ། ངས་རེད། འོ་དེ། རྒན་གོ་བོ་རབ་འབྱམས་པའི་གི་ད་ལྟ་ཕྱག་དཔེ་ནང་ལ་ངས་མཐོང་མ་སོང་། ཟེར་མི་འདུག་ཨ་ནི་འདི་ནང་ལ། ངས་ཆ་ཚང་འདི་བཀོད་བཞག་ཡོད། ཚད་མ་ཕྲུགས་གསུམ། ཕྲུགས་གསུམ་འདོད་མཁན་རེད། ག་རེ་ཟེར་ན་ཕྲུགས་ལྔ་འདོད་མཁན་དགག་བྱས་ནས་ཨ་ནི་ཕྲུགས་གསུམ་འདོད་པའི་ལུགས་དེ་རེད་རང་ལུགས། ཨ་ལེ། ཀུན་མཁྱེན་གོ་བོ་རབ་འབྱམས་དེ་ཤེས་དགོས། དེ་ཁ་ཐུག་ལ་མི་འདུག་ད་ལྟ་འདི་ཚད་མ་ཕྲུགས་གསུམ་ཁ་ཐུག་ལ་ཅིག་མི་འདུག་ཨ་ལེ། གཞན་དག་དེ་ཡོད་རེད། གཞན་དག་ཡོད་མེད་ད་ལྟ་འདི་ཁ་ཐུག་ལ་མི་འདུག་ངས་ལོང་མ་སོང་། ཨ་ལེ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 ། གཞན་ལུགས་ཕྲུགས་ལྔ་འདོད་པ་དགག་ནས་ཨ་ནི། ད་ག་རང་དེ་འདྲ་ཞིག་མ་དམིགས་ག་ཚོད་རེད། གཉིས་པ་ལ་སྔོན་མཐའ་མ་དམིགས་པའི་རྒྱུ་འབྲས་ངེས་པར་བྱེད་པའི་ཚུལ་དང་ཕྱི་མཐའ་མ་ངེས་པར་རྒྱུ་འབྲས་ངེས་པའི་ཚུལ་གཉིས། འོ་དེ་འདྲས་ཅིག་གསུངས་བཞག་ཕྱག་དཔེ་མཚན། འདི་ས་བཅད་འོ་ཏག་ཏག་རིགས་གཏེར་ས་བཅད་ནང་དེ་འདྲས་ཡོད་རེད། རིགས་གཏེར་ས་བཅད། ཨ་ལས་ས་བཅད་ནང་ལོགས། རིགས་གཏེར་ས་བཅད་ནང་དེ་འདྲས་ཡོད་རེད། ཨ་ལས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 ། ད་ལྟ་འདི་ཁ་ཐུག་ལ་རྣམ་འགྲེལ་དུ་ནང་ལོགས་འདི་ཁ་ཐུག་རྣམ་འགྲེལ་གཙང་མ་བཀོད་བཞག་མ་གཏོགས་ཚད་མ་ཕྲུགས་གསུམ་གཅིག་སྐད་ཆ་བཅད། རིགས་གཏེར་ས་བཅད་ནང་དེ་འདྲས། འདི་ཁ་ཐུག་ལ། རིགས་གཏེར་ས་བཅད་ནང་ངས་ཆ་ཚང་འདི་བཀོད་བཞག་ཡོད། ད་ནི་རིན་པོ་ཆེའི་གསུང་ཆ་ཚང་འདི་མ་བཀོད་བཞག་ཡོད། ངས་ནམ་རྒྱུན་ང་ཚོ་ཁྱོད་རང་ལུང་དྲངས་པ་ནང་བཞིན་ལུང་དེ་ཚོ་ཁྱེར་ནས་དྲང་ཡ་བྱོས། འོ་དེ་འདི་སྐད་དེ་ཆུ་དྲངས་མེད། ཡང་དེ་ངས་རྡོ་རྗེ་སྐད་འགྱུར་ཆགས་འགྲོ་ཡ་གི་རེ་བ་ཡོད། དེ་ཆགས་འགྲོ་ཟེར་དོགས་པ་བྱས་ཡིན། དོགས་པ་བྱས་པ་ཡིན་ཙང་དེ་ཆ་ཚང་ཚོ་བཀོད་པ་ཡིན་ར། འོ་དེ་འདྲ། ད་ལྟ་རིགས་གཏེར་ས་བཅད་ནང་ལ་ཨ་ནི་ཀུན་མཁྱེན་གོ་བོ་རབ་འབྱམས། གཞན་དག་ལ་ཡོད། དཔེ་ཆ་གཞན་དག་ལ་ཡོད། ལགས་སོ་ལགས་སོ་ལགས་སོ། དགོངས་དག་དགོངས་དག་དེ་ཡིན་ན། ཡང་འདི་ལ་འདོད་དེ་འདྲ་ཞིག་གསུངས་བཞག་རྒྱུ་འབྲས་བུ་སྒྲུབ་པའི་སྒོ་ནས་སྒྲུབ་སྟངས་ཅིག་གསུངས་བཞག་ཡང་ཁོ་གསུང་སྟངས་མི་འདྲ་ཞིག་འདུག་བསམ་དྲན་སོང་ང་དེ། ནས་ང་འདི་གྲོ་ཆུང་ཆུང་ཅིག་གཏོང་ཅིག་བྱས། ནས་ད་ན་འདི་འབྲས་རྟགས་ཡང་དག་ཡིན་ཙང་། ད་ན་ནི་ང་ཚོ་མིང་ཡོད་ར། ཚ་ཞིང་བསིལ་བ་ཡོད་ར། ད་ཚན་རིག་ཅིག་ན་ང་ཚོ་མིང་དེ་ནི་ཡར་གྱེན་ལ་འགྲོ་གི་ཡོད་ར། ཡར་འགྲོ་གི་ཡོད་ར། ད་འགྲོ་ཡ་དེ་ནི་རྡུལ་གྲུབ་སྟངས་ཆ་ནས་ནི་ཁོ་ཡར་གྱེན་དུ་འགྲོ་ཟེར་གི་འདུག་ད་ང་ཚོའི་དཔེ་ཆ་ཚང་མ་ནང་ལ་ནི་མིང་གྱེན་དུ་འགྲོ་དེ་ཆོས་ཉིད་ཡིན་པའི་ཕྱིར་དེ་འདྲ་ཅིག་འདུག་དེ་མ་ཡིན་པ་ནི་མིང་གྱེན་དུ་འགྲོ་དགོས་པའི་ནི་རྒྱུ་མཚན་ཡང་དག་ཅིག་དང་ནི་རྟགས་ཡང་དག་ཅིག་བཀོད་ཡ་ཡོད་དམ་མེད་རེད་ཅིག་ར། ཨ་ནི་དེ་དང་པོ་དེ་མིང་གྱེན་དུ་འགྲོ་དགོས་ཡ་རྒྱུ་མཚན་ཅིག་ཡོད་ར། མིང་གྱེན་དུ་འགྲོ་དགོས་དེ་ང་ཚོ་དཔེ་ཆ་ནང་ལ་ག་རེ་ཆོས་ཉིད་ཡིན་པའི་ཕྱིར་དེ་ལབ་ཡོད་ར། ད་ཚན་རིག་པ་ཡིས་བཤད་ན་ནི་རྡུལ་གྲུབ་སྟངས་ཆ་ནས་ནི་ཁོ་མིང་གྱེན་དུ་འགྲོ་དགོས་ཡ་རྒྱུ་མཚན་བཤད་ཡ་འདུག་ད་ང་ཚོའི་ནང་པའི་གཞུང་ནས་ངས་སྐད་ཆ་དྲི་བ་ཡིན་ན་ད་དེ་རྒྱུ་མཚན་ག་རེ་བཀོད་དགོས་རེད་ར། མིང་གྱེན་དུ་འགྲོ་བ་ཡིན་ཏེ་ད་དེ་ནི་དེ་འདྲ་ཅིག་ཡིན་པའི་ཕྱིར་ཅིག་བཀོད་དགོས་ར། འོ་དེ་གཅིག་གཉིས་ནས་ནི་ད་ན་མིང་དེ་དཔེ་ལ་སྦྱར་ན་ཨ་ནི་དོན་ལ་ནི་ད་ན་དེ་ནི་ད་བྱང་ཆུབ་སེམས་དང་ལོ་འདི་ལ་ནི་བདག་མེད་རྟོགས་པའི་ཤེས་རབ་བཞག་གི་ར། ད་དེའི་སྐབས་ས་ནི་དོན་བྱས་ནི་བདག་མེད་རྟོགས་པའི་ཤེས་རབ་སྒྲུབ་པའི་ནི་ད་ན་ནི་ཨ་ནི་དོན་གྱི་འབྲས་རྟགས་དེ། དེ་གཉིས་ནི་མིང་དང་དཔེ་དོན་དང་འབྲི་སྟངས་དེ་ག་རེ་རེད་དེ་གསལ་པོ་ཅིག་གསུང་རོགས་གྱིས། ད་དེ་དྲག་འདུག་ཡ། ད་ ད་ང་ཚོ་སྤྱིར་བཏང་ནང་ཆོས་ནང་ནང་མི་གི་ཁོ་ནང་ལོགས་ལ་ཆོས་ཉིད་ཀྱི་རིགས་པ། ལྟོས་གྲུབ་ཀྱི་རིགས་པ་ཟེར་ནས་རིགས་པ་ལྔ་ཟེར་དེ་འདྲ་གསུངས་ཡོད་རེད་བ་ར། དེ་ཡིན་པ་ན་ཆོས་ཉིད་ཡིན་པའི་ཕྱིར་ཟེར་ཡ་དང་མི་འགྲིག་ཡ་ཡོད་མ་རེད། ག་རེ་ཆོས་ཉིད་ཀྱི་རིགས་པ་ཆགས་བསྡད་ཡོད་རེད་བ། དེ་ཚོ་མེ་གྱེན་དུ་འབར་ཡ་དང་ཆུ་ཐུར་དུ་འབབ་ཡ་དང་དེ་ཚོ་ང་ཆོས་ཉིད་རིགས་པ་ཆགས་བསྡད་ཡོད་རེད་བ། དེ་ཚོ་ལ་ང་ཚོ་ལས་རྒྱུ་འབྲས་ལས་རེད་ལས་རེད་ཟེར་ནས་ལ་གསུང་ཁོ་བྱེད་རྒྱུ་ཡོད་མ་རེད་ཟེར་རྒྱལ་བ་རིན་པོ་ཆེ་ག་དུས་བཀའ་གནང་གི་འདུག་བ། དེ་བྱས་པ་ཡིན་ཙང་དངོས་གནས་རེད་དེ། ཁོ་རང་རང་བཞིན་ཁོ་རང་དེ་འདྲས་ཅིག་བྱེད་མཁན་ཆགས་བསྡད་ཡོད་རེད། ཁོ་ཅིག་འཛམ་བུ་གླིང་ན་དང་པོ་གྲུབ་དུས་ནས་ཁོ་རང་དེ་འདྲས་ཅིག་ཡ་གྱེན་དུ་འབར་མཁན་ཅིག་ཆགས་བསྡད་པ་ཡིན་ཙང་། དེ་ལ་དམིགས་བསལ་རིགས་པས་སྒྲུབ་དགོས་ཆེ་ཡོད་ན་བསམ་དྲན་དགོས་རེད། དམིགས་བསལ་རིགས་པས་སྒྲུབ་དགོས་ཆེ་ཡོད་མ་རེད་བ། དེ་ང་ཚོ་དཔེར་ན་གི་ལ་སི་དེ་ཡོད་པ་དེ་ལ་མི་དེ་བི་དུ་ར་མདུན་ལ་ཡོད་པ་དེ་ལ་སྒྲུབ་དགོས་ཆེ་མེད་པ་རྟགས་ཞུ་ལ་འགྲིག་གོ་རེད་བ་ར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཚར་དུས་བྱས་པ་ཡིན་ཏེ་སྐྱེས་པ་ཡིན་པའི་ཕྱིར་ཟེར་གི་འདུག་བ་ར། སྐྱེས་པ་ཡིན་ཏེ་ཟེར་དུས་མིག་ལྟ་ཟེར་དེ་ར། མིག་ཕར་ལྟ་ཟེར། དེ་ནང་བཞིན་རེད་བ་ར། དེ་ནང་བཞིན་རེད་མ་གཏོགས་ཁོ་མངོན་སུམ་ལ་ཐུག་འགྲོ་ཡ་དེ་དེ་འདྲ་ཞིག་དགོས་རེད། ང་ཚོ་རྟགས་ཡང་དག་གི་རྗེས་དཔག་གང་ཡིན་པ་དེ་ཡར་ཐུག་སོང་ན་མངོན་སུམ་ཐུག་འགྲོ་གི་རེད་ཟེར་གྱི་འདུག་བ། འོ་དེ་དེ་འདྲའི་རེད་བ་མ་གཏོགས་དེ་སྒྲུབ་དགོས་ཡ་ཅིག་ཡོད་མ་རེད་དེ། མེ་གྱེན་དུ་འབར་ཏེ་ཅིག་ཅིག་ཡིན་པའི་ཕྱིར་ལབ་དགོས་ ཨ་ནི་ང་དེ་དྲི་བ་ཞུས་ཆོག་པ་ཅིག་ད་དེ་རིང་ཨ་ནི་འབྲས་རྟགས་ཡིན་སོང་ཙང་ལས་སླ་བོ་ཡིན་སོང་ཙང་ཚང་མ་འདི་ནས་དྲི་བ་ཉུང་ཉུང་རུ་ཆགས་ཀྱི་འདུག་དེ་སོང་ཙང་ངས་དྲི་བ་ཅིག་ཕུལ་ཆོག་ཅིག་ད་ལྟ་དེ་དུ་བ་ལས་ནི་མེ་སྐྱེ་དང་ཆུ་སྐྱར་ལས་ནི་ཆུ་སྐྱེ་ཞེས་སོགས་སྐབས་སུ་ད་ལྟ་དཔེའི་འབྲས་རྟགས་དང་དོན་གྱི་འབྲས་རྟགས་གཉིས་ལྡན་འདུག་ལགས། ད་དེ་སོང་ཙང་ཨ་ནི་དེའི་སྐབས་ལྡན་པའི་དོན་གྱི་འབྲས་རྟགས་དེ་ལ་རིགས་ཅན་གསུམ་སྒྲུབ་པའི་གཏན་ཚིགས་གསུམ་དགོས་ཀྱི་འདུག་ཨེ་རེད། དེ་སོང་ཙང་དེ་འདྲའི་དེའི་སྐབས་ནས་བསྟན་པའི་རིགས་ཅན་གསུམ་སྒྲུབ་པའི་གཏན་ཚིགས་ཡང་གཏན་ཚིགས་དེ་ཟེར་བ་ད་གང་ལྟར་ན། གཏན་ཚིགས་ཡང་དག་རེད་མ་རེད། ག་རེ་རིགས་ཅན་གསུམ་སྒྲུབ། རིགས་ཅན་དཔེར་ན་ཉན་ཐོས་ཀྱི་རིགས་ཅན་རང་རྒྱལ་རིགས་ཅན་རིགས་ཅན་གསུམ་སྒྲུབ་པའི་གཏན་ཚིགས་དེ་གཏན་ཚིགས་ཡང་དག་རེད་མ་རེད་ཟེར་བ་རེད། གལ་སྲིད་དེ་ཨ་ནི་གཏན་ཚིགས་ཡང་དག་ཡིན་པའི་དབང་དུ་བཏང་ན། ད་དེ་འདྲའི་གང་ཟག་དེ་དཔེར་ན་གང་ཟག་ཕ་རོལ་པོ་ཅིག་ཨ་ནི་ད་ལྟ་དེ་ཡོད་རེད་བ། ག་རེ་ཟེར་དགོས་རེད། ཕྱིར་མི་ལྡོག་པའི་རྟགས་ཡོད་རེད་བ། ད་ཕྱིར་མི་ལྡོག་པའི་རྟགས་དེ་གང་ཟག་ཕ་རོལ་པོ་དེ་ཨ་ནི་ཕྱིར་མི་ལྡོག་པའི་གང་ཟག་ཡིན་པ་དཔོག་བྱེད་ཀྱི་ཡང་རྟགས་ཡང་དག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཁོ་དེ་གཉིས་གཅིག་པ་རེད་པ་ཆགས་ཀྱི་འདུག་དེ་གལ་སྲིད་ཆགས་ཀྱི་ཡོད་ཡིན་ན་ཟེར་བ་ད། ལེགས་བཤད་གསེར་ཕྲེང་ནང་ལ་ཡ། སྐབས་འདི་དག་གི་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་ནི་བྱ་མི་རུང་སྟེ། དེ་འདྲའི་ཅིག་གསུངས་བཞག་འདུག་དེ་གསུངས་སྟངས་ལ་བལྟ་བ་ཡིན་ན། ཕྱིར་མི་ལྡོག་པའི་རྟགས་དེ་གང་ཟག་ཕ་རོལ་པོ་དེ་ཕྱིར་མི་ལྡོག་པའི་གང་ཟག་ཡིན་པ་དཔོག་པའི་རྟགས་དང་མ་ཡིན་པའི་ཕྱོགས་གཅིག་ཡོང་གི་འདུག་ད་ཕྱོགས་གཅིག་ལ་མཚམས་བཏང་པ་ཡིན་ན། རང་ལུགས་བློ་ངོར་འགྲོ་བ་ཡི། བྱ་བ་དོར་ནས་གཞན་ལ་བརྟེན། འཛིན་ཕྱིར་གལ་ཏེ་བློ་ཤེས་འགྱུར་གསུངས་བཞག་འདུག་དེ་གསུངས་སྟངས་ལ་བལྟ་བ་ཡིན་ན། ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་རྟགས་ཡང་དག་རིགས་ཅན་གསུམ་སྒྲུབ་པའི་རྟགས་དེ་རྟགས་ཡང་དག་ཡིན་དགོས་ངེས་ཕྱོགས་ར་པོ་ཅིག་གཉིས་ཡོང་གི་འདུག་དེ་སོང་ཙང་ཨ་ནི་ད་དམ་བཅའ་བ་དང་གཙོ་སྐྱོང་བ་རྣམ་པ་གཉིས་ཨ་ནི་ཐུན་མོང་གི་ཐོག་ནས་ཨ་ནི་ཐག་གཅོད་བྱེད་རོགས་ཞེས་ཟེར་ཡ་ཡིན་ད། ད་དེ་དགེ་བཤེས་ལ་ལན་དེ་ངས་རྒྱག་གི་རེད་ཨ། རེད་རེད་རེད། དེ་ཡ་རེད། འགོ་བཙུགས་ཚར་ར། ད་དེ་ཁུངས་མ་བྱས་ན་ཁྱད་མཚར་ཆེ་དྲགས་ནི་ཁོ་ར་རེད། ད་དེ་ཁུངས་སྐྱེལ་ཡིན། ད་ག་ས་ནས་དཔེ་ཡི་འབྲས་རྟགས་འདི་དང་རིགས་ཅན་གསུམ་སྒྲུབ་ཀྱི་འབྲས་རྟགས་འདི་དོན་གྱི་འབྲས་རྟགས་འདི་དང་དེ་ཡོད་རེད། ད་ག་ས་ན་དཔེར་ན་དང་པོ་དཔེ་ཐེག་ཆེན་ལ་ཕར་བཞག་ཡིན་ན། བྱང་སེམས་སྦྱོར་ལམ་པ་དབང་རྣོན་ཆོས་ཅན། རང་གི་རྒྱུར་གྱུར་པའི་ཐབས་ཁྱད་པར་ཅན་སྔོན་དུ་སོང་བ་ཡིན་ཏེ། སྲིད་ཅན་སྡུག་བསྔལ་གྱི་སྣང་བ་མཐོང་བ་ནི་མིག་གིས་མིག་ནི་མཆི་མ་དྲངས་ཏེ་ལུས་ལ་བ་སྤུ་ལྡང་སྟེ་ལུས་ངག་ཐ་ན་ཁྱད་པར་ཅན་ལྡན་པའི་ཕྱིར། ཐབས་ཁྱད་པར་ཅན་སྒྲུབ་བྱེད་འབྲས་རྟགས་འདི་རེད། དེ་ལྟར་ན་གི་བྱང་སེམས་སྦྱོར་ལམ་པ་དབང་རྣོན་ཆོས་ཅན། རང་གི་རྒྱུར་གྱུར་པའི་ཤེས་རབ་ཁྱད་པར་ཅན་སྔོན་དུ་སོང་བ་ཡིན་ཏེ། གནས་ལུགས་ཀྱི་དོན་མཐོང་ནས་ཨ་ནི་མིག་ནི་མཆི་མ་དྲངས་ཏེ་ལུས་ལ་བ་སྤུ་ལྡང་སྟེ་ལུས་ངག་ཐ་ན་ཁྱད་པར་ཅན་ལྡན་པའི་ཕྱིར། དེ་དོན་གྱི་འབྲས་རྟགས་འདི་ཤེས་རབ་ཁྱད་པར་ཅན་སྒྲུབ་བྱེད་འབྲས་རྟགས་འདི་དེ་རེད། དེ་འདྲའི་འབྲས་རྟགས་ཡང་དག་གཉིས་དེ་འབྲས་རྟགས་ཡང་དག་རྟགས་ཡང་དག་རེད་ཟེར། རྟགས་ཡང་དག་རེད། ཚུལ་གསུམ་ཚད་མས་ཚང་བའི་གཏན་ཚིགས་རེད། ད་རྒན་གྱི་རིགས་ཤེས་གསེར་ཕྲེང་ནང་ཨ་ནི་ཕྱིར་མི་ལྡོག་པའི་རྟགས་དེ་རྟགས་ཡང་དག་རེད་ཟེར། རྟགས་ཡང་དག་རེད་ཟེར། ངས་རིགས་ཤེས་གསེར་ཕྲེང་ནང་ཚུལ་གསུམ་ཚང་བའི་རྟགས་མ་ཡིན་ཟེར་གསུངས་བཞག་ཟེར་ཨ་རེད། ད་དེ་འདྲ་ཡིན་ཙང་ནི་ངས་ཟེར་ན་ནི་ཚུལ་གསུམ་ཚང་བའི་རྟགས་རེད། ལེགས་བཤད་གསེར་ཕྲེང་ནི་ཚུལ་གསུམ་ཚང་བའི་རྟགས་མ་ཡིན་ཟེར་གྱི་དེ་ཕྱིར་མི་ལྡོག་པའི་རྟགས་གང་ཡིན་པ་ཐམས་ཅད་དེ་ཨ་ནི་ཚུལ་གསུམ་ཚང་བའི་རྟགས་དེ་རེད་དེ། ཡིན་ན་ཡང་ཨ་ནི་ཚུལ་གསུམ་རྐྱང་པ་གི་རྟགས་དེ་མ་རེད། ལུང་ལ་བརྟེན་ནས་དཔོག་དགོས་མཁན། ཕར་ཕྱོགས་ཀྱི་ལུང་ལ་ག་རེ་བཤད་ནས་ལྟ། སོ་སོའི་ཚུར་ཕྱོགས་ཀྱི་ཨ་ནི་རྟགས་བཀོད་སྟངས་ལ་ཅིག་ལྟ། དེ་འདྲའི་ཚེ་གཉིས་ཚོགས་དགོས་རེད་མ་གཏོགས་ཚུལ་གསུམ་རྐྱང་པ་གི། དཔེར་ན་ང་ཚོ་དུ་ལྡན་སྒྲ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དེ་འདྲའི་བཀོད་པའི་རྟགས་ཚུལ་གསུམ་རྐྱང་པ་གི་རྟགས་དེ་ཨ་རེད་མ་རེད། ཨ་ནི་ཕར་ཕྱོགས་ལུང་ལ་ཅིག་བརྟེན། ཚུར་ཕྱོགས་ནི་ཚུལ་གསུམ་ཚུལ་ལ་ཅིག་བརྟེན། དེ་འདྲའི་གཉིས་ཚོགས་ཀྱི་རྟགས་ཡིན་ཙང་ནི་ཚུལ་གསུམ་རྐྱང་པ་ཚུལ་གསུམ་ཚང་བའི་རྟགས་མ་ཡིན་ཟེར་གྱི་དེ་ཚུལ་གསུམ་ཚང་པ་ཙམ་ཚུལ་གསུམ་རྐྱང་པ་གི་རྟགས་མ་རེད་ཞེས་པའི་དོན་ཡིན་ཟེར། ད་ངས་ཀྱི་དོན་དག་དེ་ཡིན། རང་ལས་རྟོགས་པ་མཐོ་བ་ལ། རྟགས་ཀྱིས་སྒྲུབ་པ་ལ་དགོས་པ་མེད་ལ་གསུངས་འདུག་དེ་ལྟར་ཚུལ་གསུམ་ཚང་པའི་རྟགས་པོ་ཏིས་ཀོ་ཏིས་ཀོ་ཏིས་ཀོ། རང་ལས་རྟོགས་པ་མཐོ་བ་ལ་ནི་ཨ་ནི་ཁ་ཚ་མ་རང་ལས་རྟོགས་པ་དམའ་བ་ལ་ནི་རྟགས་ཀྱིས་སྒྲུབ་པ་ལ་དགོས་པ་མི་འདུག་ཨ་ནི་ཁ་ཚ་རྟོགས་པ་མཐོ་བ་ལ་ནི་ནང་གི་ཁྱབ་པ་འཁྲུལ་བའི་ཕྱིར་བྱས་པ། འོ་དེ་ལྟར་ཚུལ་གསུམ་རྐྱང་པ་གི་རྟགས་བཀོད་ན། རྟོགས་པ་མཐོ་བ་དེ་ལ་ཚུལ་གསུམ་རྐྱང་པ་རྟགས་བཀོད་དགོས་མ་རེད། ཁོ་ན་རང་སྟོབས་ཀྱིས་རྟོགས་ཐུབ་དགོས་རེད་ཟེར། ཡོན་ཏན་གྱི་རྟགས་བཀོད་དགོས་མ་རེད། རྟོགས་པ་མཐོན་པོ་ཡིན་ན་དབང་པོ་རྣོན་པོ་དེ་འདྲ་ཡིན་ན་རང་ཉིད་རང་ཉིད་རང་སྟོབས་ཀྱིས་དཔེར་ན་རྨི་ལམ་གྱི་ད་ལྟ་རྟགས་12ཡོད། རྟགས་12ཡོད། རྨི་ལམ་གྱི་རྟགས་12རེད། དེ་རང་དོན་སྐབས་ཀྱི་རྟགས་ཡང་དག་ལ་བཀོད་བྱས་ཙང་དེ་རང་ཉིད་རྐྱང་པ་གིས་བཀོད་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད། རྟོགས་པ་མཐོན་པོ་ལ་ཚིག་ཟུར་རྐྱང་པ་གིས་རྟགས་བཀོད་དགོས་ཀྱི་མ་རེད། རང་ཉིད་རྟོགས་ཐུབ་ཀྱི་རེད། རྟོགས་པ་དམའ་གི་དེ་ནི་ཚིག་ཟུར་རྐྱང་པ་གིས་རྟགས་བཀོད་ན་དེ་རྟོགས་པ་དེ་ཁྱད་པར་འཁྲུལ་འགྲོ་གི་རེད། རྟོགས་པ་དམའ་གི་ཞིག་ཙང་ཁོ་འཁྲུལ་འགྲོ་གི་རེད་ཟེར། རྗེ་རིན་པོ་ཆེ་གསུང་ཚུལ་དེ་རེད། ཚིག་ཟུར་རྐྱང་པ་གིས་རྟགས་བཀོད་ཡོད་མ་རེད་ཟེར་གོ། མ་རེད། ད་གི་ཚིག་ཟུར་རྐྱང་མ་རེད། ཚུལ་གསུམ་རྐྱང་པ་ཟེར་གི་འདུག་ཟེར་ཏེ་ཚིག་ཟུར་རྐྱང་པ་གི་རྟགས་མ་རེད་ཟེར། རྟགས་ཡང་དག་གི་མཚན་ཉིད་ཏིག་ཕྱི་མོ་རྟོགས་པའི་རྟགས་གང་ཡིན་པ་ཐམས་ཅད་རྟགས་ཡང་དག་གི་མཚན་ཉིད་བཞག་ཡོང་དུས་ཚུལ་གསུམ་རྐྱང་པ་དེ་བཞག་ཡོད་རེད་མ་གཏོགས་དེ་ལས་ལྷག་པ་ཅིག་བཀོད་ཡོད་མ་རེད་པ། ད་ཏིག་ཙི་གོ་རྒན། ཕྱི་མོ་རྟོགས་པའི་རྟགས་དེ་གཉིས་བཞག་ག་ཚོད་རེད། ཕྱོགས་ཆོས་སྒྲུབ་ཀྱི་རྟགས་དེ་རེད། ཕྱི་ཡི་ལུས་ངག་ཐ་སྙད་ཁྱད་པར་ཅན་དེ་ཕྱོགས་ཆོས་སྒྲུབ་ཀྱི་རྟགས། ནང་གི་བསམ་པ་ཁྱད་པར་ཅན་གྱི་ཕྱི་མོ་རྟོགས་པ་སྒྲུབ་པ་དེ་རྟགས་ཀྱི་གཙོ་བོ་དེ་བཞག་གི་རེད། རྟགས་ཀྱི་གཙོ་བོ་དེ་བྱང་སེམས་སྦྱོར་ལམ་པ་དབང་རྣོན་ཆོས་ཅན། བླ་མེད་རྫོགས་བྱང་ཕྱི་མོ་རྟོགས་པ་ཡིན་ཏེ། ག་ཚོད་ཐབས་ཤེས་ཁྱད་པར་ཅན་གཉིས་དང་ལྡན་པའི་རྟགས་དེ་བཀོད་དགོས་རེད། ད་རྟགས་སྒྲུབ་ཀྱི་རིགས་པ་ཐབས་ཤེས་ཁྱད་པར་ཅན་གཉིས་དེ་ངས་རྟགས་སྔོན་མ་བཀོད་རྒྱུ་དེ་རེད། དེ་རྟགས་སྒྲུབ་ཀྱི་རིགས་པ་དེ་རྟགས་ཡང་དག་རེད། ཚིག་ཟུར་རྐྱང་པ་མ་རེད། ཚིག་ཟུར་རྐྱང་པ་མ་རེད། ལུང་བསྟན་དགོས་རེད། འཕགས་ཆོས་བདུན་གྱི་རྣམ་འགྱུར་བལྟ་དགོས་རེད། ཚིག་ཟུར་རྐྱང་པ་མ་ཡིན་པ་འདོད་དེ་ལུང་བལྟ་དགོས་རེད། དེ་ལྟར་ངས་ཕྱི་ནང་ད་ནང་སྐད་དོ་ན་སྐད་ཡོད་མ་རེད་ཅེས་རྟགས་དེ་ཚོ་སུ་ཧུན་མ་སང་གཏོང་བཤད་གི་རེད། ཁྱོད་ད་ནང་ཕྱི་རོལ་པ་རྐྱང་རྐྱང་བཤད་འདུག་གི་འདུག་དེ་ང་ཕྱི་ནང་ངས་ད་ལྟ་དུས་ཚོད་དེ་ག་ཚོད་རེད། དུས་རབས་21པ་རེད། དེ་ཡིན་ན་ངས་སྔོན་མ་གི་གཞུང་དེ་གཞི་བཞག་འགྲོ་དགོས་རེད། ཨ་ནི་དུས་དེ་ནས་རིགས་པའི་ཁ་ཚ་འཇོག་དགོས་རེད། ད་རྒན་གྱི་སྔ་མ་གང་ག་ཕར་སྦྱོང་ཚར་འདུག་དེ་རེད་གི་མ་རེད། ཨོ། དགེ་སློང་ཚུལ་ཁྲིམས། དགེ་བཤེས་ལགས། ཡ། དགེ་བཤེས་ལགས་ང་དྲི་བ། དགེ་བཤེས་ལགས་དགེ་བཤེས་ལགས། ལགས་སོ། ངས་དྲི་བ་ཅིག་བཏང་ཤག་ད་ཁྱོད་ཅིག་རྫོགས་སོང་དེ་མ་བསྡད་དེ། དེ་ལྟར་རྫོགས་ད་རྫོགས། ཨུ་ཚུགས་ཤོར་བ་ང་གཅིག་པུ་གི་དེར་འགན་འཁྱེར་དེ་ནི་ག་བ་ཡོང་གི་རེད་ཅང་བསམ་ད། ང་དགེ་བཤེས་ལགས་དྲི་བ་འདུག་ཟིན་ད། མེད་ན་མི་འབྱུང་ངེས་ཕྱིར་རོ་ཟེར་ནས་ད་ང་ཚོ་མེད་ན་མི་འབྱུང་བའི་རྟོག་བཅས་མེད་ན་མི་འབྱུང་བའི་འབྲེལ་བ་བཤད་རེད་བ། དེ་ལྟར་ད་ཨ་ནི་དུ་བ་མེ་ལྡོག་ཐལ་ཏེ་མེ་ལྡོག་རྟོགས་ཀྱི་དུ་བ་ལྡོག་པ་ཟེར་ནས་མེ་ལྡོག་གི་འབྲེལ་བ་བཤད་རེད་བ། རེད་རེད་རེད། ད་མེ་ལྡོག་གི་འབྲེལ་བ་དེ་བཤད་དུས་ཙམ་པ་ལ་ཕྱོགས་གཅིག་ནས་རྟོག་རྟོག་ཡིན་པའི་བཟོ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཕྱོགས་གཅིག་ནས་ཁོ་གཞི་དངོས་པོ་རང་གི་ཐོག་ནས་འབྲེལ་བ་ཡོད་དགོས་པ་ནས་བཤད་ཀྱི་རེད་བ། ལགས་རེད། དེ་བྱས་ཏེ་དགེ་བཤེས་ལགས་བྱས་ན་དེ་འབྲེལ་བ་དེ་མེའི་སྟེང་དུ་བཞག་དགོས་པ་རེད། དུ་བའི་སྟེང་དུ་བཞག་དགོས་པ་རེད། འོ་ན་མེ་དུ་གཉིས་ཀའི་སྟེང་དུ་ཆ་མཉམ་འདྲ་ཞིག་ཡོད་རེད། འབྲེལ་བ་ག་འདྲས་རེད་ཟེར་ཏེ་དེ་ཅི་ཡིན། འབྲེལ་བ་དེ་ང་ཏང་ཏང་ཟེར་བ་ནུས་པ་དེ་རེད་བ། ནུས་པ་དེ་ཡིན་ཙང་མེ་ལ་འདུག་ཟེར་ན། མར་མར་གེ། དུ་བ་དུ་བ་དེ་འབྲེལ་བ་ཅི་འདུག་ཨ། མེ་དུ་གཉིས་ཀའི་འབྲེལ་བ་དེ་འགྱུར་བ་ཆུང་ཙག་དེ་ཧ་གོ་གི་རེད། ཆུང་ཙག་གི་ཚོ་ག་རེ་འགྱུར་བ་ཚོགས་འཕྲི་ཚོགས་འཕྲི་ཚོགས་འཕྲི། འགྱུར་བ་ཚོགས་འཕྲི་ནོ། ཚོགས་འཕྲི་ནི་ག་རེ་ཟེར་ན། ཨ་ནི་འབྲེལ་བ་བཞག་གོ་ནི་འབྲེལ་བ་དེ་ལ་མེ་དུ་གི་འབྲེལ་བ་བཅོས་ར། འབྲེལ་བ་དེ་ག་རེ་ཟེར་ན། ཨ་ནི་མེ་དུ་གི་འབྲེལ་བ་དེ་འབྲེལ་བ་རྟོག་བཏགས་རེད། ཡིན་ན་ཡང་མེ་ཡི་སྟེང་དུ་ཡོད་དང་དུ་བའི་སྟེང་དུ་ཡོད་ཟེར་ན་དུ་བའི་སྟེང་དུ་ཡོད་རེད། མེ་ཡི་འབྲེལ་དེ་དུ་བའི་སྟེང་དུ་ཡོད་རེད། དུ་བ་དེ་མེ་ལ་ཡར་འབྲེལ་རེད་མི་ཚེ་མེ་ཡི་སྟེང་དུ་ཡོད་ན་དུ་བ་དེ་མེ་དེ་དུ་བ་ལ་མར་འབྲེལ་གི་དེ་དེ་འབྲེལ་གི་མ་རེད། དེ་ཡིན་ཙང་ནི་མེ་དུ་གི་འབྲེལ་བ་དེ་དུ་བའི་སྟེང་དུ་ཡོད་རེད། འབྲེལ་བ་ཁོ་ན་རྟོག་བཏགས་རེད་ཟེར་ཚོགས་འཕྲི་ཤེས་ཐག་ཆོད་ཡོད་རེད་ཆུ་ནོ། ད་དེ་འདྲ་ཡིན་ན་རེད་བ། མེ་ལྡོག་རྟོགས་ཀྱི་དུ་བ་ལྡོག་པ་ཟེར་ཞོར་རེད་བ། མེ་ལྡོག་རྟོགས་ཀྱི་དུ་བ་ལྡོག་པ་ཟེར་ཡ་དེ། མེའི་སྟེང་དུ་ཡར་མ་བྱས་ནས་དུ་བའི་སྟེང་དུ་མར་བཞག་གི་རེད་པས། བྱས་ཙང་རེད། མ་རེད་མ་རེད་མ་རེད། ད་དེ་དེ་གསལ་བོ་བཟོ་དང་། འབྲེལ་བའི་ཤུགས་ཀྱིས་དེ་རེད་བ། མེ་ལྡོག་དུ་བའི་ལྡོག་པ་དེ་འབྲེལ་བའི་ཤུགས་ཀྱིས་རེད་བ། མ་རེད་ད། རེད་དོ་མ་རེད། མེ་ལྡོག་ནི་ཐ་དད་མེ་ལྡོག་རྟོགས་ཀྱི་དུ་བ་ལྡོག་པ་དེ་དེ་རེད་དེ་རེད། དེ་ཤུགས་ཀྱིས་རེད་བ། རེད་རེད་རེད། དུ་བ་མེ་ལྡོག་ཐ་དད་ཟེར་ཡ་དེ་དུ་བའི་སྟེང་དུ་ཡོད་རེད། དེ་ང་བཙལ་གི་མེད་རེད་བ། རེད་རེད། ཡིན་ན་ཡང་མེ་ལྡོག་རྟོགས་ཀྱི་དུ་བ་ལྡོག་ཟེར་ཞོར་བ། མེ་ལྡོག་རྟོགས་ཀྱི་དུ་བ་ལྡོག་ཟེར་ཡ་དེ། དེ་མེའི་སྟེང་དུ་ཡར་བཞག་གི་མ་རེད་པས། མེ་དེ་མར་མར་མ་དེ་འདུག་དུ་བ་དེ་མར་བཞག་གི་རེད་ད། འདུག་ཚོགས་འཕྲི་རང་འདུག་ལ། མ་ད་དེ་འབྲེལ་བ་ཟེར་རྒྱུ་ར་ནང་བཞིན་འབྲེལ་བ་ཟེར་དེ་འབྲེལ་བ་དེ་འབྲེལ་བ་ཟེར་སུ་ཡར་འབྲེལ་དགོས་ག་རེ་ཡར་འབྲེལ་དགོས་རེད་ཟེར་ན་དུ་བ་དེ་མེ་ལ་འབྲེལ་དགོས་རེད་ཟེར་གོ་ར་ར། དེ་འདྲའི་འབྲེལ་བ་དེ་ཟེར་གོ་ར། སྤྱིར་བཏང་བྱས་ན་ནུས་པ་ལ་ལབ་གི་ར་ང་ཚོ། དུ་བ་ལྡོག་པའི་ནུས་པ་དེ་མེ་ལ་ཡོད་ར། རེད་རེད། བྱས་ཙང་བྱས་ཙང་ད་ནུས་པ་ལ་དེ་མེ་ལ་ཡོད་ར། ད་མེ་ལ་ཡར་འདུག་གལ་ཆེ་ན། དེ་བྱས་ཙང་ལྡོག་པའི་ནུས་པ་དེ་མེ་ལ་ཡོད་རེད། དེ་ལ་བཞག་ན། མ་ལྡོག་པའི་ནུས་པ་ལ་བཞག་ན་མེ་ལ་ཡོད་རེད་ལབ་སོང་། ཡར་འབྲེལ་འབྲེལ་བ་ལ་བཞག་ཡར་འབྲེལ་མཁན་ལ་བཞག་ན། དུ་བ་ལ་ཡོད་རེད་ལབ་སོང་། ད་དེ་བྱས་ན་རེད་བ། དེ་བྱས་ན་རེད་བ། ད་ང་ཚོ་དུ་བ་མེ་ལ་བཏུས་ཟེར་རེད་བ། དུ་བ་དེ་མེ་ལ་བཏུས་པ་དེ་ཁོ་ཚད་མ་བོད་ལ་དཀའ་ངལ་ཟེར་གི་ཡོད་མ་རེད་བ། ད་དབུ་མའི་ལུགས་བཤད་ཡོང་དུས་ཙམ་པ་ལ་མེ་དུ་བ་ལ་བཏུས་པ་ཞིག་རྒྱུ་འབྲས་བུ་ལ་བཏུས་པ་བཤད་ཡོང་གི་རེད་བ། བྱས་དུས་ཙམ་པ་བཏུས་ས་དེ་ཉིད་མང་པོ་བཤད་ཡོང་འདུག་ད་རྒྱུ་འབྲས་བུ་ལ་བཏུས་ཟེར་ཡ་དེ་ཡང་འབྲེལ་བ་ཞིག་རེད་དམ་མ་རེད། འདི་ཚད་མ་པས་བཤད་པའི་འབྲེལ་བ་ནང་ལ་འགྲོ་དཀའ་ལས་ཁག་པོ་འདྲ་ཞིག་འདུག་བ། ཨ་ནི་ཁོ་བཏུས་ཟེར་ལབ་རྩ་བ་ཡིན་ཙང་འབྲེལ་ཟེར་ལབ་ཡོང་གི་རེད་བ། བྱས་ཙང་ད་དེའི་འབྲེལ་བ་དེ་ག་རེ་རེད་ཟེར་ལབ་ན། དེ་ནི་རྒྱུ་མེ་དུ་བའི་རྒྱུ་ཡིན་པ་དེ་ཟེར་གོ་ར། དུ་བའི་རྒྱུ་ཡིན་པ་དེ་དུ་བ་ལ་བརྟེན་ནས་བཞག་ཆོག་རེད་ཟེར་གོ་ར། དབུ་མ་པ་དེ་ལ་དེ་གོ་ར། དུ་བ་མེ་དེ་དུ་བའི་རྒྱུ་ཡིན་པ་དེ་དུ་བ་ལ་བརྟེན་ནས། ད་ད་ལྟ་རྒྱུ་གི་ཨ་ནི་མཚམས་འདྲ་པོ་དེ་ཨ་ནི་ག་རེ་རེད་ཟེར་དེ་ད་ཁོ་རང་ཕ་གིའི་ཤེས་པའི་ནུས་པ་འདྲ་པོ་ཅིག་ཨ་ནི་རྒྱུ་དེ་གི་འབྲས་བུ་དེ་ཤེས་ཡག་གི་ནུས་པ་འདྲ་པོ་ཅིག་ག་དེ་ཡོད་པ་ཡིན་ན། ཨ་ནི་རྒྱུ་གི་མཚམས་འདྲ་པོ་དེ་འདྲའི་འདྲ་པོ་ཅིག་རེད་ཟེར་ད་འདྲ་པོ་དེ་འདྲ་ཅིག་གསུངས་སོང་བསམ་འདྲ་པོ་དྲན་སོང་། གོ་བརྡ་ནོར་དེ་ཡིན་ན་ཅི་རེད། རྒྱུ་མཚམས་མི་སྲིད་བྱ་རྒྱུ་མ་བྱུང་ད། དངོས་པོ་དེ་དང་དེ། མཚམས་དེ་ང་ཚོ་རྣམ་འགྲེལ་ལ་འདུག་ག་ཟེར། དངོས་པོ་དེ་དང་དེ་གི་འབྲས་བུ་དེ་ཨ་ནི་དེ་གི་རྒྱུ་ཡིན་མིན་འདྲ་པོ་དེ་རེད་བ་གི། དེ་དང་དེ་གི་རྒྱུ་ཡིན་མིན་འདྲ་པོ་དེ་ཨ་ནི་མཚམས་འདྲ་པོ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ཅིག་ཅིག་རེད་བ་གི། ད་རྒྱུ་དེ་ཡོད་ན་འབྲས་བུ་དེ་ཡོད་པས་ཁྱབ་ཀྱི་མ་རེད་ཟེར། ཤོད་སྟངས་ཡོངས་གྲགས་འདྲ་པོ་བྱས་པ་ཡིན་ན་རྒྱུ་ནི་འཁྲུལ་པའི་སྲིད་ཕྱིར་རོ་ཟེར་ཅིག་བཤད་དགོས་རེད་བ་གི། ད་རྒྱུ་དེ་ཡོད་ན་འབྲས་བུ་དེ་ཡོད་མི་དགོས་པ་དེ་ཨ་ནི་མཚན་གཞི་འདྲ་པོ་དེ་ག་རེ་བཞག་གི་ཡིན། མཚམས་དེ་ང་ཚོ་དེ་ནང་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནས་བཤད་ཡོད་རེད་བ། ག་ས། མྱུ་གུ་ལ་སོགས་ས་ལ་སོགས་ཟེར་ཏེ། མྱུ་གུ་སྤྱི་ལ་ས་ལ་སོགས། རང་བཞིན་དངོས་སུ་གྱུར་ན་ནི་རྒྱུ་ཡིན། རྒྱུ་ཡིན། རྒྱུ་ཡིན། དེ་བྱེད་དུས་གང་ཅི་མྱུ་གུ་ནང་བཞིན་ན་ལོ་རྗེས་མ་གི་སྟོན་ཐོག་གི་རྒྱུ་དེ་ད་ལོ་གི་ཞིང་ཁ་དེ་རེད་པས་ཟེར་ན་མ་རེད་ཟེར་བ་རེད་བ། ད་ནི་ལོ་རྗེས་མ་གི་སྟོན་ཐོག་གི་རྒྱུ་དེ་ག་དུས་ཆགས་འགྲོ་གི་རེད་ཟེར་དུས་ལོ་རྗེས་མ་སྟོན་ཐོག་བཏབ་ཡག་གི་འགོ་བཙུགས་ནས་ཁོ་ཚོས་བཞོ་བ་བྱས་བསྡད་ཀྱི་འདུག་བ། དེ་ནས་གཞི་ནས་ཞིང་ཁ་དེ་ཕ་གི་མྱུ་གུ་དེའི་རྒྱུ་ཆགས་ཀྱི་རེད་མ་གཏོགས་དེ་སྔ་མ་ནས་ན་ནིང་ཡོད་བསྡད་ཆོག་དུ་དེ་ཆགས་ཀྱི་མ་རེད་ལབ་དགོས་རེད་བ། ད་འབྲས་བུ་དེ་ཡོད་པས་མ་ཁྱབ་ག་རེ་རྒྱག་གི་ཡིན། ལབ་བ། རྒྱུ་ཡོད་ན་འབྲས་བུ་ཡོད་པས་མ་ཁྱབ་དེ། རྒྱུ་ཡོད་ན་འབྲས་བུ་ཡོད་པས་མ་ཁྱབ། འབྲས་བུ་ཡོད་པས་དེ་དེ་བྱེད་ཀྱི་མ་རེད་རྒན། ད་ལྟ་འདི་མདོ་ལ་འདུག་སྟོན་ཐོག་དེ་བཏབ་རེད། ང་བཏབ་འགྲོ་བྱས་བསྡད་དུས་ལ་མྱུ་གུ་གཅིག་གྱུར་བ། མྱུ་གུ་ཡོད་མ་རེད། འོ་ད་དེའི་སྐབས་སུ་གི་ཨ་ནི་མྱུ་གུ་དེ་ག་རེ་ཟེར་སྟོན་ཐོག་དེ་མྱུ་གུ་རྒྱུ་རེད་ཡོད་རེད་བ། ཨོ་དེ་གི་རྒྱུ་རེད་ཡོད་རེད་བ། རྒྱུ་རེད་ཡོད་རེད་བ། རྒྱུ་རེད་ཡོད་རེད། མྱུ་གུ་དེ་སི་མ་ལ་དེ་ཞིང་ཁ་དེ་མ་གི་སྟོན་ཐོག་དེ་གི་རྒྱུ་རེད་ཡོད་རེད། ཨོ་ད་འབྲས་བུ་གྲུབ་ཡོད་མ་རེད་བ། འབྲས་བུ་གྲུབ་ཡོད་རྒྱུ་རེད་བ། འབྲས་བུ་གྲུབ་ཡོད་མ་རེད་བ། འབྲས་བུ་གྲུབ་ཡོད་རེད། ར་ར་ར་ར། ད་རྒན། ལ་ལ། ནུས་པ་དེ་མེ་དང་ངོ་བོ་གཅིག་པའི་ཚུལ་དུ་ཡོད་རེད་ལ། ཡོད་རེད་ཡོད་རེད་ཡོད་རེད། ཡོད་འོང་དུས་ད་མེ་སྐད་ཅིག་ཐ་མ་ཕྱིན་ཚར་ཡོང་དུས་ཁོ་ལ་དུ་བ་མེད་རེད་བ། ཁོ་མེ་སྐད་ཅིག་ཐ་མ་ཆགས་ཚར་རེད་བ། བྱས་ཙང་ཁོ་ལ་འབྲས་བུ་འབྲས་སའི་འབྲས་ཡུལ་དུ་བ་ནི་མི་འདུག་ད་དུང་ཁོས་ད་དུང་འབྲས་ཡུལ་ཅི་ཡང་མེད་པའི་ཁོའི་སྟེང་དུ་འབྲེལ་བ་ཡོད་ལབ་ན་ག་འདྲ་ཆགས་སོང་། དེ་མེ་སྐད་ཅིག་ཐ་མ། མེ་སྐད་ཅིག་ཐ་མ་དང་འབྲས་བུ་སྐྱེ་བ་དང་ཁོ་འགག་པ་དུས་མཉམ་རེད་བ། མེ་སྐད་ཅིག་ཐ་མ་ཡོད་རེད་བ་ལ། མེ་སྐད་ཅིག་ཐ་མའི་སྟེང་ན་ཁྱོད་རྒྱུ་ཡིན་པའི་ཆ་ནས་འབྲས་བུའམ་ནུས་པ་དེ་ཡོད་པ་བྱས། ཁྱོད་སྐད་ཅིག་ཐ་མ་ཡིན་པའི་རྒྱུ་མཚན་གྱིས་ཁྱོད་ལ་དུ་བ་མེད་པ་བྱས། རེད་བ་ལ། དུ་བ་དེ་གཅིག་གྱུར་རེད་བ། ད་དེར་མ་རེད་མ་རེད། མེ་སྐད་ཐ་མ་བཅོས་ར། དེ་སྐྱེ་བ་ཅི་ཡང་མི་འདུག་ངས་ལན་དུ་བ་གཅིག་གྱུར་རེད་བ། མ་རེད། དུ་བ་སྐྱེ་བ་ལ་སྐད་ཅིག་ཐ་མ་དེ་ཡིན་ད། ད་རྒན་ལགས་ངས་ཁ་གསལ་བཏང་ན་དུ་བ་སྐྱེ་བ་ལ་སྐད་ཅིག་ཐ་མ་དེ། ཞུས་ཙང་དུ་བ་སྐྱེ་བ་ལ་སྐད་ཅིག་ཐ་མ་ཡིན་མཁན་གྱི་མེ་དེ་ཁྱོད་ཀྱི་སྟེང་དུ་འབྲས་བུའམ་ནུས་པ་དེ་ངོ་བོ་བདག་གཅིག་ཚུལ་དུ་ཡོད་པ་བྱས། ཁྱོད་དུ་བ་སྐྱེ་བ་ལ་སྐད་ཅིག་ཐ་མ་ཡིན་པའི་ཆ་ནས་ཁྱོད་སྐད་ཅིག་གཉིས་པ་ལ་དུ་བ་མི་སྐྱེ་བ་བྱས། ད་ཁྱོད་ཀྱི་འབྲེལ་བ་འདི་བཞག་ས་དེ་དངོས་གནས་བྱས་ནས་འབྲས་བུ་དུ་བ་དེ་ལ་བཞག་དགོས་རེད། འབྲས་བུ་དུ་བ་དེ་ནི་མི་འདུག་ད་འབྲེལ་བ་དེ་ག་བ་བཞག་དགོས་རེད། ཨོ་འདི་ཡིན་ད། འབྲས་བུ་དེ་ནུས་པ་དེ་རེད་ཟེར་དེ་ཡིན་ལབ་ཚར་སོང་དེ། དུ་བ་དེ་དུ་བ་སྐྱེ་ཡ། དུ་བ་དེ་མེ་ལས་སྐྱེ་ཡ་གི་ནུས་པ་ཞིག་ཡོད་རེད་བ། ནུས་པ་དེ་རེད་བ། ད་འབྲས་བུ་དེ། སྐད་ཅིག་ཐ་མ་ཡིན་ན་འདྲ་སྐད་ཅིག་དང་པོ་ཡིན་ན་འདྲ་ཁོ་མེ་ལས་སྐྱེ་བའི་ནུས་པ་ཞིག་མེ་ལས་སྐྱེ་ཆ་ཞིག་ཡོད་རེད་བ། མ་རེད། ད་ནི་སྤྱིར་བཏང་ནས་འདི་རེད་བ་ལ། འདི་དེ་འདྲ་རྒན་ལགས། འབྲས་བུ་ཁོང་སོ་སོ་འགག་ཚར་རེད། དེ་འདི་འགག་ཚར་རེད་བ། དགེ་བཤེས་ལགས་རེད་བ། འདི་ད་ཅི་སྤྱིར་བཏང་ནས་འདི་འདྲ། འབྲས་བུ་དུ་བ། ཚུལ་ཁྲིམས་ལགས་ཀྱིས་གསལ་པོ་ཤོད་གསུངས་སོང་། དུ་བ་ག་ལ་འདི་རེད། མ་རེད་མ་རེད། འབྲས་བུ་དེ་དུ་བ་རེད། འདི་ཡིན་དེ་མེ་རེད། ད་ང་ཤེས་པ། མ་རེད་ད། ད་རྒན་ལགས་གསན་ཨ། ད་ངས་དེ་དཔེ་དམར་པོ་ཞིག་བབས་བཞག་ད་ཁ་ཡོད་མ་ཁ་ཡོད་མ། ད་ནི་རྩོད་པ་གང་དེ་སླེབས་བསྡད་ཡོད་རེད། འདི་ནི་རྩོད་པ་དེ། ད་སྐར་མ་1་རེད། དཔེ་དམར་པོ་ཞིག་མར་བབས་བཞག་ངེས་རེད་བ་ལ། ཕ་བུ་གཉིས་ཀྱི་འབྲེལ་བ་ཅིག་འདུག་ཨ་ལ། ཕ་བུ་གཉིས་ཀྱི་འབྲེལ་བ་ཅིག་འདུག་ད། དེ་ཕ་བུ་གཉིས་ཀྱི་རྒྱུན་གྱི་ཕ་བུ་མིན་ད། ཕ་གི་སྐྱེ་བྱ་སྐྱེད་བྱེད་ཀྱི་ཕ་བུ་ཡིན་ད། ཨོ་ཡ་ཡ་ཡ། སྐྱེ་བྱ་སྐྱེད་བྱེད་ཀྱི་ཕ་བུ་གཉིས་པོ་འདི་ལ། འབྲེལ་བ་དེ་པཱ་ལགས་སྟེང་ན་ཡོད། བུ་ལ་མེད་གསུངས་པ་རེད་བ། ད་རྒན་ལགས་ཀྱིས་སྐྱེ་བྱ་སྐྱེད་བྱ་རེད་ད། ངས་ད་ལྟ་ཟེར་ཚེ་ནི་བུ་ལ་ཡོད་ཟེར་བ་རེད། ཕ་བུ་གཉིས་ཀྱི་འབྲེལ་བ་དེ་བུ་ལ་ཡོད་ཕ་ལ་མེད། ད་ཁྱད་པར་མི་འདུག་ང་ལ་གཅིག་པ་རང་ཆགས་འགྲོ་གི་འདུག་བུ་ཡི་སྟེང་ན་ཡོད་པ་བྱས། འབྲེལ་བའི་སྟེང་ན། ད་འབྲས་བུའི་སྟེང་ན་ཡོད་པ་བྱས། འབྲས་བུའི་སྟེང་ན་ཡོད། འབྲས་བུའི་སྟེང་ན་བུ་འབྲས་བུའི་སྟེང་ན་ཡོད་པ་བྱས། སྐྱེད་བྱེད་ཕ་ཡི་སྟེང་ན་མེད་པ་བྱས། ཨོ་ཡ་ཡ། ད་འབྲེལ་བ་འདི་འབྲས་བུ་ཁོའི་སྟེང་ན་ཡོད། ཕ་ལ་འབྲེལ་བ་གང་ཡང་མེད། ད་ད་དུང་ཁོ་དང་འབྲེལ་ཟེར་ལབ་ན་ཨ་ནི་ག་འདྲ་རེ་ཆགས་སོང་། ཕ་བུ་དང་མ་འབྲེལ་གི་མ་རེད་ཟེར། བུ་ཕ་དང་མ་ཡར་འབྲེལ་གི་རེད་མ་གཏོགས་ཕ་བུ་དང་མ་འབྲེལ་གི་མ་རེད། རྒྱུ་འབྲས་བུ་དང་འབྲེལ་ཟེར་གྱི་དེ། རྒྱུ་འབྲས་བུ་ལ་ལྟོས་ཟེར་གྱི་དབུ་མ་ཐལ་འགྱུར་གྱི་ཐུན་མོང་ཡིན་པའི་ལུགས་རེད། མ་འབྲེལ་ད་ལྟ་ང་ཚོ་སེམས་ཙམ་པ་དང་དེ་ཚོ་ལུགས་བྱས་ནས་འབྲས་བུའི་རྒྱུ་ལ་ལྟོས་ཟེར་དེ་དེ་ཡོངས་གྲགས་རེད། རྒྱུ་གི་འབྲས་བུ་ལ་ལྟོས་གི་མ་རེད། མ་རེད་མ་རེད། ད་འདི་མ་རེད་རྒན་ལགས། ལྟོས་ཤེས་རྒྱུ་འབྲས་ཀྱི་ལས་ལྟོས་ཤེས་ཀྱི་མ་རེད། རྟོག་པའི་ཆོས་ཤེས་ཟེར་གཞན་སེལ་ཕྱིན་ཚར་བ་ཡ། ལྟོས་ཟེར་ན་གཞན་སེལ་དེ་ན་རྒན་ལགས་རྣམ་པའི་འབྲེལ་བ་དེ་རང་མཚན་ལ་ཡ། ད་ངས་ཀྱི་ཞེ་འདོད་བརྗོད་ར། གཅིག་གཅིག་ལྟོས་དང་ལྟོས་མ་ཡ་དྲི་དགོས་ར། མ་རེད། ལྟོས་ཤིང་འབྲས་བུ་ཉིད་དུ་གྲུབ་ར་བ་ད་ན་རྒན་རྒན། གཞན་སེལ་གྱི་ངོ་ལ་ཡོད་པ་དེ་ང་ལ་དཀའ་ངལ་མེད། པཱ་ལགས་ཡར་མ་རེད། གཞན་སེལ་ངོ་བོ་ཟེར་གི་མ་རེད་རྒན། ད་ལྟ་ད་ལྟ་རྒན་ལགས་ཀྱི་འབྲེལ་བ་དེ་དོན་ལ་ཡོད་པ་གསུང་གི་ཡོད་རེད་བ། ཨོ་འདི་ཡིན་དུས་འབྲེལ་བ་དེ་རང་མཚན་ཡིན་དུས་ཁོ་རྒྱུ་ཡི་སྟེང་ན་ཡོད་ན། རང་མཚན་མ་རེད་ཟེར་ཀྱང་ངས་རང་མཚན་ཟེར་གི་མེད་ད། ད་དངོས་པོ། འབྲེལ་བ་རང་མཚན་ཟེར་ནི་མི་འདུག་རྒན་རི་ཆེན་འོ་འདྲི་རི་མི་ཟེར་ང་མ་རེད་ད། ངས་འབྲེལ་བ་རྟོག་བཏགས་ཁས་ནས་དགོས་རེད། འབྲེལ་བ་ག་རེ་ཡིན་ན་བདག་རྐྱེན་འབྲས་དང་དེ་བྱུང་འབྲས་ག་རེ་ཡིན་ན་འབྲེལ་བ་རྟོག་བཏགས་ཡིན་པ་ཆགས་ཀྱི་རེད། སྒྲ་ལ་རྟོག་བཏགས་ཀྱི་ཆོས། འབྲེལ་བ་རྟོག་བཏགས་ཡིན་ན་ཁྱབ་ན། ངས་དཔེ་ཆོས་ཀྱི་གྲགས་པའི་རྗེས་སུ་འབྲང་དགོས་རེད་ང་། རྩོད་པ་ཆོས་ཀྱི་དབྱིངས་ཞེས་སོ། དཔེ་ཆོས་ཀྱི་གྲགས་པའི་རྗེས་འབྲང་ནས་སྒྲ་རྟོག་བཏགས་མི་འདུག་སྒྲ་རང་མཚན་ཁས་ལེན་དགོས་མ་རེད། འབྲེལ་བ་རྟོག་བཏགས་ཡིན་ན་ཆོས་ཀྱི་དབྱིངས་སུ་རྩོད་པ་ཆོས་ཀྱི་དབྱིངས་སུ་ཞེས་ཕྱིན་སོང་། ཨོ་རྒན་དེ་རྒན་བློ་བཟང་ཚུལ་ཁྲིམས་ལགས། རྒན་བློ་བཟང་ཚུལ་ཁྲིམས་དང་རྒན་ཁྱེད་རྒན་ཁོ་ན་གཉིས་ལ་ཞུ་ཡ་དེ། ད་ནི་ཚང་མ་དེ་དུ་བ་དང་འབྲེལ་གི་རེད་པས། ཚང་མ་དེ་དུ་བ་དང་འབྲེལ་གི་རེད་པས། ག་རེ་ཟེར་ན། འབྲེལ་བ་དེ་ཚང་མ་སྟེང་དུ་ཡོད་མ་རེད་པས། ཚང་མ་ མེ་དུ་འབྲེལ་བ་དེ་ཚང་མ་སྟེང་དུ་ཡོད་མ་རེད་པས། དེ་ཡོད་ཟེར་དེ་ཡང་འདྲ་གི་མི་འདུག་གས། དེ་འབྲེལ་བ་དེ་མ་གི་ཡོད་ཟེར་སྦྱོར་བ་ང་ཚོ་མཐུན་པའི་སྟེང་དུ་ཡོད་ཟེར་དེ་སྦྱོར་བ་གས། དེ་ཡང་ཏོག་ཙམ་འདྲ་གི་མི་འདུག་ཡོད་ཟེར་དེ་ན་དེ་འབྲེལ་བ་དེ་ག་རེད། འབྲེལ་བ་དེ་འབྲེལ་བ་དེ་མེ་དུ་འབྲེལ་བ་དེ་མ་རེད་པས། མེ་དུ་འབྲེལ་བ་དེ་མ་རེད། མེ་དུ་འབྲེལ་བ་དེ་མ་རེད་ཟེར་ན་འགྲིག་གི་མ་རེད་གས། ད་དེ་ཡོད་སྟངས་འདྲ་གི་མི་འདུག་ཡོད་སྟངས་འདྲ་གི་མི་འདུག་ད་ན་དུ་བ། མེ་དུ་འབྲེལ་བ་དུ་བ་ལ་ཡོད་ཟེར་དེ་ཡ་དེ་ཁོ་ཡ་འབྲེལ་མཁན་དེ་ཁོ་རེད་ཟེར་གོ་རེད་བ། དེ་རེད་ཟེར་གོ་རེད་མ། མ་རེད་མ་རེད། འབྲེལ་མཁན་སུ་རེད་འགྲིག་གི་ཡོད་མ་རེད་བ། མེ་དུ་བ་དང་འབྲེལ་བའི་འབྲེལ་བ་དེ་སུའི་སྟེང་དུ་ཡོད་རེད་སྐད་ཆ་དྲིས་དུས་ཀ་ནི་དེ་རྒན་ཁྱེད་རང་གཉིས་ཀྱི་དུ་བ་སྟེང་དུ་ཡོད་རེད་མ་གཏོགས་ཅི་མེ་སྟེང་དུ་ཡོད་མ་རེད། མེ་དེ་ག་རེ་བྱས་ཡོད་མ་རེད། མེ་མར་འབྲེལ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ངས་ཀྱི་ཡང་མཐུན་པའི་སྟེང་དུ་ཡོད་མ་རེད་པས། མཐུན་པའི་སྟེང་མར་འབྲེལ་གི་ཡོད་མ་རེད་བ། ཨོ་དེ་མེ་དུ་ནི་གི་འགྲོ་དེ་ར། མེ་དུ་ནི་གི་འགྲོ་ཡ་དེ་དུ་བའི་སྟེང་དུ་ཡོད་རེད་མ་ཚད་ཚང་མ་ཅིག་ལ་ཡོད་མ་རེད། ངས་ད་གང་ཅི་ཡོད་མ་རེད། ད་ལྟ་འབྲེལ་བ་ཕྱི་ནང་ནས་འདྲ་མི་འདྲ་ཡོད་རེད། ད་ལྟ་སྐབས་སུ་བབ་པ་དུ་དེ་ལ་ཆོས་ཅན་མེ་དང་དུ་བ་བའི་ཕྱིར་མེ་དེ་རིང་གི་མེ་དུ་གི་འབྲེལ་བ་དེ་དུ་བའི་སྟེང་དུ་ཡོད་རེད་མི་དུ་བ་མེ་དང་ཐ་དད་མེ། རྒན་ངས་དུ་བ་མེ་དང་ཐ་དད་མེ་རྡོག་རྡོག་གི་དུ་བ་ལྡོག་པ་དེ་ཚང་མ་སྟེང་དུ་ངེས་དགོས་མ་རེད་པས། ཚང་མ་སྟེང་དུ་ཡིན་དགོས་ཀྱི་མ་རེད། ཚང་མ་སྟེང་དུ་མེ་རྡོག་རྡོག་དུ་བ་རྡོག་རྡོག་ཡོད་མ་རེད། ཚང་མ་སྟེང་དུ་མེ་རྡོག་ཡོད་མ་རེད། དེ་ཚང་མ་སྟེང་དུ་ མ་རེད། དུ་བ་མེ་དང་ཐ་དད་མེ་རྡོག་རྡོག་གི་དུ་བ་ལྡོག་པ་དེ། ཆུ་ཀླུང་ཡིན་ཟེར་གི་ཆུ་ཀླུང་ཡིན། བྱས་པ་མི་རྟག་པ་དང་ཐ་དད། མི་རྟག་པ་རྡོག་རྡོག་གི་བྱས་པ་ལྡོག་པ་དེ། བྱས་མི་རྟག་པའི་འབྲེལ་བ་ཅིག་འདུག་ཨ། བུམ་པའི་སྟེང་དུ་ངེས་དགོས་ཀྱི་འདུག་ཨ། བྱས་མི་རྟག་གི་འབྲེལ་བ་དེ་འབྲེལ་རང་དབང་ཅན་མ་རེད། འབྲེལ་རང་དབང་ཅན་རེད། འབྲེལ་རང་དབང་ཅན་ཡིན་ཙང་ནས་བྱས་མི་རྟག་པའི་འབྲེལ་བ་དེ་བྱས་པའི་སྟེང་ན་ཡོད་རེད། མི་རྟག་པའི་དེ་གནས་སྐབས་ཀྱི་ཡོད་རེད། དེ་སྲིད་མེད་ད། མེ་དུ་གི་འབྲེལ་བ་དེ། མ་རེད་མ་རེད་མ་རེད། དུ་བའི་སྟེང་དུ་ཡོད་མ་རེད། རྒྱུ་མེ་ཡི་སྟེང་དུ་ཡོད་མ་རེད། འབྲེལ་བ་ངེས་ས་དེ། འབྲེལ་བ་ངེས་ས་དེ་མཐུན་པའི་སྟེང་དུ་ངེས་དགོས་རེད་བ་ཟེར་གི་ཡོད། བྱས་པ་ངེས་ས་དེ་མཐུན་པའི་སྟེང་དུ་ངེས་ཀྱི་རེད། དེ་ཡིན་ན་ཡང་འབྲེལ་བ་དེ་ངེས་ས་དེ་དུ་བའི་སྟེང་དུ་ཡོད་རེད་ཟེར་གྱི། ང་འདི་ད་ལྟ་འབྲེལ་བ་འདི་གི་སྐོར་ལ། དཔེར་ན་ད་ང་ཚོ་རྡུལ་ཕྲན་ཆ་མེད་ཅིག་ཡོང་གི་རེད་བ། ད་རང་གི་བདག་ཉིད་དུ་གྱུར་པའི་ཕྱོགས་ཀྱི་ཆ་མེད་པའི་ད་རྡུལ་གཅིག་རྡུལ་ཕྲན་ཆ་མེད་ཅིག་ཡོང་གི་རེད་བ། སུའི་ལུགས་ད་ན་མདོ་སེམས་ཐུན་མོང་ལུགས་ཅིག་ར། ཨོ་ད་མདོ་སྡེ་པའི། མདོ་སྡེ་པའི་ལུགས་རང་ཡིན། མདོ་སེམས་ཐུན་མོང་ལུགས་རྡུལ་ཕྲན་ཆ་མེད་ཁས་ལེན་མ་རེད། ད་རྡུལ་ཕྲ་ཤོས་ཅིག་ཡོང་གི་རེད་བ། ད་རྡུལ་ཕྲ་ཤོས་དེ་ལ་ད། དཔེར་ན་རྡུལ་ཕྲ་ཤོས་ད་ལྟ་ང་ཚོ་ད་བྱེ་བྲག་སྨྲ་བ་བརྩི་ཡོང་དུས་ཙམ་པ་རྡུལ་ཕྲ་ཤོས་གཅིག་རྡུལ་ཕྲན་གཅིག་གི་ནང་ལོགས་ལ་ད་རྡུལ་རྫས་འདི་བརྒྱད་ཡོད་རེད། སྒྲ་མེད་ཕྲ་རགས་རྡུལ་རྫས་བརྒྱད་ཟེར་རེད། ད་ཐ་མ་དེར་མ་ཐ་དེ་ལ་བརྒྱད་ཡོད་རེད་བ། ད་རྡུལ་ཕྲ་ཤོས་ཅིག་ཡོད་པ་ཡིན་ན་བརྒྱད་དེ་ཡོད་པས་ཁྱབ་ཀྱི་རེད་བ། ད་ཆགས་ཀྱི་རེད། ཆགས་ཀྱི་རེད། ཆགས་ཀྱི་རེད་བ། ཆགས་ཀྱི་རེད། ད་ཁྱབ་དུས་ཙམ་པ་དེ་ནང་ལོགས་ཀྱི་ད་དཔེར་ན་མེ་ཡི་རྡུལ་ཅིག་ཡོད་རེད་བ། མེ་དེའི་ནང་ལོགས་ཀྱི་ད་རྡུལ་ཕྲ་ཤོས་ནང་གི་མེ་ཡི་རྡུལ་དེ་དང་། ཨ་ནི་ཆུ་རྡུལ་ཞིག་ཡོད་རེད་བ། ཡོད་རེད་ཡོད་རེད། ཁོ་གཉིས་བར་ལ་འབྲེལ་བ་ཡོད་རེད་ཡོད་མ་རེད། ད་ཁོ་གཉིས་ཐ་དད་གཅིག་ལྡོག་སོང་ན་ངེས་པར་དུ་ལྡོག་དགོས་ཀྱི་རེད་བ། ཁོ་གཉིས་ལྡོག་པའི་ནུས་པ་ཡོད་མ་རེད། གཅིག་གཅིག་ལ་ནུས་པ་ཡོད་མ་རེད། ཕར་ཚུར་ལྡོག་བྱེད་ཀྱི་ནུས་པ་དེ་ཡོད་མ་རེད། ག་འདྲས་ཟེར་ནས་གཅིག་ལྡོག་སོང་ན། གཅིག་ལྡོག་འགྲོ་རེད། རྩ་བའི་གི་རྡུལ་དེ་ལྡོག་དགོས་རེད་བ། གཅིག་ལྡོག་སོང་ན་གཅིག་ལྡོག་འགྲོ་རེད་དེ། གཅིག་ལ་གཅིག་ལྡོག་པའི་ནུས་པ་དེ་ཡོད་མ་རེད། ད་ང་ཚོ་བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གྱི་འབྲེལ་བ་དེ་ཡོད་མ་རེད། དེ་གཉིས་བར་ན་ཁྱོད་རང་རྒན་གྱི་ངའི་སྐད་ཆ་ནང་གོ་སོང་ཡ། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གྱི་འབྲེལ་བ་དེ་ཡོད་མ་རེད། ཡིན་ན་ཡང་། མེད་ན་མི་འབྱུང་གི་འབྲེལ་བ་རག་ལས་ཀྱི་འབྲེལ་བ་དེ་ཡོད་རེད། འབྱུང་བཞི་འབྱུང་བ་བཞི་ཡོད་ར། འབྱུང་བ་བཞི་དེ་རེད། དཔེར་ན་བུ་རམ་གྱི་རོ་གཟུགས་ནས་བཞག་ན་རགས་པ་ཟེར་ཕར་བཞག་ན་བུ་རམ་གྱི་རོ་གཟུགས་ནས་བཞག་ན་འགྲིག་གི་འདུག་ད་འབྲེལ་བ་གསུམ་པ་ཞིག་ཡོད་ར། འབྲེལ་བ་གསུམ་པ་ཡོད་མ་རེད། རག་ལས་ཀྱི་འབྲེལ་བ་དེ་འབྲེལ་བ་མཚན་ཉིད་པ་མ་རེད། འབྲེལ་བ་མ་རེད། ཡིན་ན་རག་ལས་ཀྱི་འབྲེལ་བ་གྲུབ་ཟེར། བུ་རམ་གྱི་རོ་གཟུགས་ནས་ལྟ་བུ་དེ། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གང་ཡང་གྲུབ་མ་རེད། ཡིན་ན་ཡང་རག་ལས་ཀྱི་འབྲེལ་བ་གྲུབ་རེད། བུ་རམ་ཚོགས་པ་གཅིག་ལ་རག་ལས་མེད་ཟེར་ལ། འབྲེལ་བ་མེད་ཟེར་གཙང་མ་རེད་སོང་ལ། འབྲེལ་བ་མེད་ཟེར། ད་འབྲེལ་བ་ཡོད་མ་རེད་བ། འབྲེལ་བ་མེད་ཟེར། གཅིག་ཐུག་ན་གཅིག་ཐུག་ད་རྒན་ཟེར་ཡ་ད་ངས་རྡོག་རྡོག་ཞུས་བཞག་ཡིན། རྡོག་རྡོག་ཞུས། ཨ་ལོ་རྒན། ད་རྡོག་རྡོག་ཞུས་ཡིན་ད། དགེ་བཤེས་ལགས། གཅིག་པ་ག་ཡིན་གཅིག་པ་ཉིད་ཀྱི་རིགས་གཅིག་པ་འགྲོ་ས་མ་རག་ལས་ཀྱི་འབྲེལ་བ་གྲུབ་ར། ང་དགེ་བཤེས་ལགས་དྲི་བ་ཞིག་ཡོད། མེ་གི་རྫས་རྡུལ་དེ་ལྡོག་པའི་སྟོབས་ཀྱིས། མེ་ཡི་རྫས་རྡུལ་དེ་ལྡོག་པའི་སྟོབས་ཀྱིས་རྩ་བའི་གི་རྡུལ་དེ་ལྡོག་དགོས་པ་དང་། སྟོབས་ཀྱིས་ལྡོག་དགོས་མ་རེད། མེ་ཡི་རྡུལ་དེ་ལྡོག་ན་རྩ་བའི་རྡུལ་ལྡོག་དགོས་རེད། ལྡོག་དགོས་རེད། ཡིན་ཙང་མེ་ཡི་རྡུལ་དེ་ལྡོག་ན་རྩ་བའི་རྡུལ་དེ་ལྡོག་དགོས། ལྡོག་དགོས། རེད་བ། རྩ་བའི་རྡུལ་དེ་ལྡོག་ན། ལྡོག་ན། ལྡོག་ན། དེའི་ནང་ཚན་གྱི། འོ་ད་ཆུ་རྡུལ་དེ་ཡང་ལྡོག་དགོས་པས། ལྡོག་དགོས་རེད། ཡིན་ཙང་། ལྡོག་པའི་ཆ་རེད། ལྡོག་སྟོབས་ཀྱིས་མ་ལྡོག་ལྡོག་སྟོབས་ཀྱིས་ལྡོག་ཟེར་དུས་ལྡོག་པའི་ནུས་པ་ཡོད་མེད་ད། ང་དགེ་བཤེས་ལ་དྲི་བ་ཅིག་ཞུ་ཡོད། དེ་རེད། རྒན་ལ་དྲི་བ་ཅིག་ཞུ་ཡོད། ད་ལྟ་རྒན་ལ་དྲི་བ་ཅིག་ཞུ་ཡོད་ར། ག་རེ་ཟེར་ན། ད་ལྟ་དུ་བ་འདི་མེ་གོ་བྱེད་རེད་གསུངས་སོང་ར། ཨ་ནི་མེ་གོ་བྱེད་ཡིན་པ་འདི་ཁོ་མེ་ལས་སྐྱེས་པ་ཙམ་གྱིས་ཨ་ནི་མ་རེད་ར། མེ་ལས་སྐྱེས་པ་ཙམ་གྱིས་བཞག་ན་རྩ་བའི་མེ་དང་སོ་མའི་མེ་ལ་སོགས་པ་ཚང་མ་གོ་འགྲོ་གི་འདུག་དེ་ལྟ་ན་འགྲིག་གི་མ་རེད། ཁོ་མ་ངེས་པ་ཆགས་འགྲོ་གི་འདུག་མ་ངེས་པ་མང་པོ་སྲིད་ཀྱི་འདུག་གསུངས་ར། ལགས་རེད་རེད། གསུངས་ཡོང་དུས་དེ་དུ་བ་འདི་ཡང་ཨ་ནི་དུ་ལྡན་ལ་ཡི་མེ་གོ་བྱེད་ཡིན་པ་ཡང་ཆགས་ཐུབ་མི་འདུག་བསམ་གྱི་འདུག་ངས། ལགས། ར། གལ་ཏེ་སྲིད་པ་དུ་བ་དེ་དུ་ལྡན་ལ་ཡི་མེ་གོ་བྱེད་མ་ཡིན་ཟེར་ན་ ཡང་ངས་ད་ལྟ་འདི་གཅིག་གོ་ནོར་ཐེབས་ན་ཧ་མོ་ཐར་ལམ་གསལ་བྱེད་ན་ད་ལྟ་དུ་བ་ཆོས་ཅན། དུ་ལྡན་ལ་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་མེའི་འབྲས་བུ་ངེས་པའི་ཕྱིར། འོ་དེ་འདྲས་ཅིག་ཡོད་རེད་བསམ་སོང་ར། འདི་ལ་ནི་རྒན་གྱིས་ག་འདྲས་གསུངས་ཡོད་ན། དེ་རྒན་ཁྱོད་རང་ཐལ་བ་བཏང་ནས་ཁྱེར་ནས་ཡོད་རེད། མ་རེད། ཁྱོད་རང་འདི་གོ་མིན་ཟེར་དུ་བ་ལ་ཆོས་ཡང་ཅན་ཁྱོད་རང་ཐུག་འདི་རྟགས་ཡང་དག་རེད་ཟེར་ག་ལ། མ་རེད། དུ་བ་ཆོས་ཅན། དུ་ལྡན་ལ་མེ་གོ་བྱེད་ཀྱི་འབྲས་རྟགས་ཡང་དག་ར། སྤྱིར་བཏང་གི་ག་ཟེར་ན། དུ་བ་ཡིན་ན་དུ་བ་ཡིན་ན་མེ་གོ་བྱེད། དུ་ལྡན་ལ་ཡང་མེ་གཅིག་པོ་མ་ཡིན་པ་ག་ཟེར་ན་ཁང་པའི་ནང་གི་མེ་ཡོད་རེད། ཐ་སྙད་མེ་ཡོད་ར། འདྲ་མི་འདྲ་ཡོད་ར། ཡོད་རེད་ཡོད་རེད་ཡོད་རེད། ཡིན་རྒྱུ་དང་དུ་བ་ལ་བརྟེན་ག་ཟེར་ན་དུ་བ་ལ་བརྟེན་ནས་ཡིན་གཅིག་མིན་གཅིག་ལ་ཡི་སྟེང་གི་མེ་རང་ཕོག་དགོས་མ་ར། ར་ར་ར། མེ་ག་ས་ག་ས་ཡོད་ར། ཡོད་ར་ཡོད་ར། སོང་ཙང་འདི་ག་འདྲ་ཡིན་ན། ག་རེ་ག་འདྲ་ཡིན། དེ་རྟགས་དེ་མ་རེད། མ་རེད་ད་ཁྱེད་ར། རྩྭ་ཡི་དུ་བ་ལ་བརྟེན་ནས་རྩྭ་ཡི་མེ་གོ་ཐུབ་མི་འདུག་ལ་ར། མ་རེད་ད། རྩྭ་ཡི་མེ་དང་སོག་མའི་མེ་ལ་སོགས་པ་སྤོ་ཐུབ་མ་རེད། རྟགས་འདི་ལ་ག་རེ་ཟེར་ན་རེད། རྟགས་ཁོ་ན་མིང་ག་རེ་ཟེར་ན། འབྲས་བུའི་སྤྱི་ཡི་རྒྱུའི་སྤྱི་དཔོག་པའི་འབྲས་རྟགས་ཡང་དག་ཟེར། བྱས་ཙང་འདི་ག་ཟེར་ན་དུ་བ་ལ་བརྟེན་ནས། མེ་ཆ་ཚང་པ་དེ་སྤོ་ར་མི་འདུག་རྩྭ་དང་སོག་མའི་མེ་ལ་སོགས་པ་ཕར་ཁྱད་པར་ཕོག་པ་མ། འབྲས་བུ་ཆ་ཚང་པ་དུ་བ་ཆ་ཚང་པ་དེ་རྟགས་སུ་བཀོད། འབྲས་བུ་རྒྱུ་ཆ་ཚང་པ་འབྲས་བུའི་ཆོས་མེ་ཆ་ཚང་འབྲས་བུའི་ཆོས་བཟུང་ཡ་མི་ཚད། ཨ་ནི་རྩྭ་དང་སོག་མའི་མེ་ལ་སོགས་པ་བཟུང་ན་འབྲས་བུའི་སྤྱི་གི་རྒྱུ་ཡི་ཁྱད་པར་དཔོག་འགྲོ་གི་རེད། འབྲས་བུའི་སྤྱི་ཡི་རྒྱུའི་ཁྱད་པར་དཔོག་འབྲས་རྟགས་འདི་ཡོད་མ་རེད། དེ་མེད། དེ་སོང་ཙང་དེ་གིན་རྒན་འདི་འགྲེལ་པ་ནང་ལོགས་ངས་སོང་ཙང་དེ། གསུང་ག་ཟེར་གསལ་བཤད་ཞུས་ཡིན་པ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཟེར་དེ་ལ་ཇི་སྙེད་ཅིག་ཟེར་དེ་ལ་ནང་ལོགས་ལ་སློབ་དཔོན་ལྷ་ཤཱཀྱ་བློའི་འགྲེལ་པ་ནང་ལོགས་ག་རེ་འདུག་ཟེར་ན། ད་རྒན་རེ་ཁྱེད་རང་ཅི་ཟེར་དེ་འདུག་ཟེར་ཡིན་པ། ཅི་ཟེར་དེ་ཁོ་རང་ཅི་དང་འབྲེལ་བ་ཡོད། རྒན་དེར་དྲི་བ་ཅི་ཡོད། རྒན་རེ་ཁྱེད་ཀྱི་འགྲོ་དེ་རྒན་རེ་ཁྱེད་ཀྱི་འགྲོ་ད། རྒན་ད་ལྟ་དེ་འདྲ་གསུངས་སོང་ལ། རྒྱུ་འབྲས་ཀྱི་འབྲེལ་བ་དེ་དཔེར་ན་མ་དུའི་འབྲེལ་བ་དེ་དུ་ཡི་སྟེང་དུ་བཞག་དགོས་ཀྱི་རེད་ཟེར། འབྲས་བུ་རྒྱུ་ལ་ཡར་ལྟོས་དགོས་ན་མ་རྒྱུ་ཨེ་ནས་ག་རྒྱུ་གི་འབྲས་བུ་ལ་མར་ལྟོས་པ་དེ་ཐལ་འགྱུར་གྱི་ཐུན་མོང་མ་ཡིན་ཆོས་ཅན་རེད་གསུངས་སོང་། ཨོ་རེད་རེད་རེད། ཡིན་ནའང་ང་ཚོ་དེ་ད་མདོ་སྡེ་པའི་ལུགས་ཀྱི་ཡ་བྱས་ན་རྒྱུ་གི་ཨེ་ནས་འབྲས་བུ་ལ་ལྟོས་པ་ཡོད་མ་རེད་པས་ཟེར་ན་གི། རྒྱུ་འབྲས་བུ་ལ་ལྟོས་པ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། མེད་ན་ང་ཚོ་མི་དངོས་འབྲས་མ་དམིགས་པའི་རྟགས་ཁ་ཐུག་ལ་ཨེ་ནས་འབྲས་བུའི་ཨེ་ནས་ག་རེ་ཟེར་ན་ག་རེ་རྒྱུ་གི་ཨེ་ནས་འབྲས་བུ་ལ་ཡ་འབྲེལ་བ་ཅིག་ཡོད་རེད་བ་ལ། རྒྱུ་འབྲས་བུ་ལ་འབྲེལ་བ་ཡོད་མ་རེད། ཡོད་མ་རེད། ག་རེ་ཟེར་ན། དུ་བའི་དངོས་རྒྱུ་ནུས་པ་ཐོགས་མེད་དེ་གས་ཨེ་ནི་ག་རེ་ཟེར་ན་དུ་བ་དང་འབྲེལ་གྱི་མ་རེད་པས་ཟེར་བ་དེ། དུ་བའི་དངོས་རྒྱུ་ནུས་པ་ཐོགས་མེད་ཅིག་ཡོད་རེད་ལ། འོ་དེ་དེ་ཨེ་ནི་དུ་བ་ལ་འབྲེལ་གྱི་རེད་དམ་མ་རེད་ཟེར། དུ་བའི་དངོས་རྒྱུ་དེ། དུ་བའི་དངོས་རྒྱུ་དེ་དུ་བ་དང་མ་འབྲེལ་ཟེར། མ་འབྲེལ་ཟེར། མ་འབྲེལ་ཟེར། འབྲེལ་མ་རྟགས་དང་མ་ཡིན་མ་དངོས་འབྲས་མ་དམིགས་པའི་རྟགས་རེད། དུ་བ་ཡིན་པའི་རྡོ་རིང་ལ་གང་ཅིག་དངོས་རྒྱུ་མེ་མེད་དེ་དངོས་འབྲས་དུ་བ་མེད་པའི་ད་དེ་ཁྱེད་ག་ཟེར་ན་ཁོ་ཚང་མ་སྣང་བ་གི་སྐྲ་ཁ་སྒྲུག་ཟིན་འདུག་ཟེར་ཏེ་འགྲིག་མ་རེད་དུ་ཆི་ཆི་བ་ཡིན་ན། དེ་གང་ག་ལུང་གང་ག་ཆེ་དེ་ཨང་འགྲོ་བ་ཡོད་མ་རེད། ད་འགྲིག་གི་འདུག་ད་འགྲིག་གི་འདུག་ཨ་ལེ་ཁྱོད་རང་དེ་ནི་གང་ག་དེ་ཨང་འགྲོ་བ་ག་རྒན་གྱིས་འདི་གསུངས་རོགས་ད། རྒན་གྱིས་རྒན་འདི་གསུངས་རོགས་ད། རྒན་ཡང་པའི་གི་ཨ་ནི་རང་ཚང་མ་འདི་འདུག་ཨ་ནི་མི་འདི་འགྲོ་བ་ཡོད་མ་རེད་བས། མི་འདི་འདུག་ཀྱི་དོག་འདུག་བ་ཡོད་མ་རེད་བས་ཟེར་དུས་ཡོད་མ་རེད། རང་ཚང་མ་འདི་འདུག་མི་འདི་འདུག་ཀྱི་དོག་འདུག་བ་མེད་དེ་ག་རེ་ཟེར་ན་རང་ཚང་མ་འདི་འདུག་མི་འདུག་བ་མེད་ཨ་ཟེར། ཁྱོད་དེ་ལ་ཡོད་སོང་ཨ། ངས་དེ་ལ་རེད་ད། ངས་དེ་ལ་རེད། ད་དེ་འགྲིག་ས་རེད་ད། ད་དེ་འགྲིག་ས་རེད། ད་དེ་འགྲིག་ས་རེད། ད་འགྲིག་ས་རེད། ད་འགྲིག་ཚུལ་དེ་ཟེར་བ། མི་རྟག་པ་མ་རེད། མི་རྟག་པ་འདུག་འདུག་ཅེས་བྱས་པ་འདུག་བས་དེ་བྱས་པའི་སྟེང་དུ་ཡོད་མ་རེད་པས། དེ་ཡོད་རེད། བྱས་པའི་སྟེང་དུ་མི་རྟག་པ་འདུག་བས་མེད་ཨ། ཡོད་རེད་ཡོད་རེད། བྱས་པའི་སྟེང་དུ་མི་རྟག་པ་འདུག་མི་རྟག་པ་འདུག་པའི་དབང་ཆ་དེ་བྱས་པ་ལ་ཡོད་རེད། བྱས་པའི་འདུག་པའི་དབང་ཆ་དེ་མི་རྟག་པ་ཁོ་གཉིས་ཀ་འདྲ་ནི་གོ་ཕ་དེ། ཨོ་ཡ་དེ་ལ་དེ་ཁོ་གཉིས་ཀ་ལ་ཡོད་རེད། མེད་མེད། བྱས་པའི་སྟེང་དུ་མི་རྟག་པ་འདུག་རེད་འདུག་མ་རེད། བྱས་པའི་སྟེང་དུ་མི་རྟག་པ་འདུག་འདུག་རེད་མ་རེད། དེ་མ་རེད་མ་རེད། བྱས་པ་མི་རྟག་པ་ཁྱོད་རང་ཉིད་ཨ་ནི་རྒན་གྱི་དེ་མ་རེད་ད། རང་ཁོ་ཚང་མ་དེ་དུ་མི་འདུག་མི་འདུག་ཡ་མེད་པའི་རྒྱུ་མཚན་ག་རེ། མ་རེད་མ་རེད་མ་རེད། མེད་མེད། དེ་མཚུངས་མ་མཚུངས། བྱས་པ་འདུག་ཟེར་གྱི་དེ་བྱས་པའི་སྟེང་དུ་མི་རྟག་པ་འདུག་པའི་སྐད་ཆ་མ་རེད། ང་ཡི་གཙོ་སྐྱོང་ལ་འབྲེལ་བ་ཞུས་ད། གཙོ་སྐྱོང་ལ་འབྲེལ་བ་ཡོད་ད། ངས་གང་ག་ཙམ་ཡིན་ད། གཙོ་སྐྱོང་ལ་ག་འདྲ་གསུངས་པ་རེད། ད་གིན་ལབ་སོང་ཨ། གཙོ་སྐྱོང་ལ། རུས་གཟུགས་གཉིས་པོ་དེ། གཙོ་སྐྱོང་ལ་ག་འདྲ་གསུངས་པ་རེད། ཡ་ད་རྒན་ཡ། ངས་གཅིག་གཅིག་གཅིག་ད། རུས་གཟུགས་གཉིས་པོ་དེ་ཕན་ཚུན་རག་ལས་ཀྱི་འབྲེལ་བ་གྲུབ་གསུངས་སོང་། ཨོ་ཡ་འབྲེལ་བ་མ་གྲུབ་ཟེར་ངས་ཁས་ལེན་དེ་རེད། ཨོ། ཕན་ཚུན་རག་ལས་ཀྱི་མ་རེད་བ། ཕན་ཚུན་རག་ལས་ཀྱི་རེད། ཕན་ཚུན་ལྟོས་ཀྱི་ཡོད་རེད། ལྟོས་ཀྱི་རེད། ལྟོས་ཤིང་འབྲས་བུ་ཉིད་དུ་གྲུབ། ད་ཡི་སྐོར་ར་ག་ཚོད་བརྒྱབ་ཚར་སོང་། ལྟོས་ཤིང་འབྲས་བུ་ཉིད་གྲུབ་ཟེར་ག་རེ་རེད། ལྟོས་ན་ནི་འབྲས་ཡིན་ཟེར་ག་འདུག་ལྟོས་ཤིང་འབྲས་བུ་ཉིད་དུ་གྲུབ་ཟེར་དུས་ག་ལབ་ཀྱི་ཡོད་རེད་ཟེར། སྤྱིར་བཏང་མེད། རྟེན་དང་རྟེན་འབྱུང་གི་འབྲེལ་བ་གྲུབ་ན་ཨ་ནི་འབྲས་བུ་ཚིག་གཅིག་གིས་ཚིག་གསུམ་སྐྱེ་བ་ལ་ཚིག་གཉིས་ལ་མི་ལྟོས་ཏེ། དེ་ལ་ལྟོས་ཤིང་དེ་དང་རྫས་གཞན་ཡིན་ན་དེ་ཡི་འབྲས་བུ་ཡིན་དགོས་པའི་ཕྱིར། བྱས་ཙང་སྔ་ཕྱི། སྔ་ཕྱི། མེད་མེད་སྐད་ཆ་སྔ་ཕྱི་ངོ་མ་ལབ་དང་། ཡིན་ན། འདི་ང་ཚིག་གཅིག་གིས་ཚིག་གསུམ་སྐྱེ་བ་ལ་ཚིག་གཉིས་ལ་མ་ལྟོས་ཏེ། ཨོ་ཡ། དེ་ལ་ནི་མ་ལྟོས་ཏེ། གལ་སྲིད་ཚིག་གསུམ་གྱི་ཚིག་ཚིག་གཅིག་གིས་ཚིག་གསུམ་སྐྱེ་བ་ལ་ཚིག་གཉིས་ལ་ལྟོས་ན། ཚིག་གཉིས་ཀྱི་འབྲས་བུ་ཡིན་དགོས་རེད། རེད་རེད། ཉན་ཉན། དཔེ་ཆ་ནང་ལ་སྔ་ཕྱི་ཡོད་མ་རེད་ད། དཔེ་ཆ་ནང་ཁྱོད་སྲོལ་རྒྱུན་ཁས་ལེན་མཁན་དེ་ཡིན་ཟེར་གི་རེད། སྲོལ་རྒྱུན་ཁས་ལེན་མཁན་དེ་ཡིན་ཟེར་གི་རེད། སྲོལ་རྒྱུན་ནང་ལ་ག་རེ་སྔ་ཕྱི་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད། སྔ་ཕྱི་ཡོད་རེད། སོ་ནི། མེད་མེད་མེད་མེད། དེ་ལ་ལྟོས་ཤིག་འདི་ཡོད་རེད། ཚིག་གཅིག་གིས་ཚིག་གསུམ་སྐྱེ་བ་ལ་ཚིག་གཉིས་ལ་མ་ལྟོས་ཏེ། ཨོ་ཡ་དེ་མ་རེད། ཚིག་གཉིས་ལ་ལྟོས་ན། ཨོ་ཡ་ཚིག་གཉིས། ཁྱོད་དེ་ལ་ལྟོས་ཤིག་དེ་དང་རྫས་གཞན་ཡིན་ན་དེའི་འབྲས་བུ་ཡིན་དགོས་པའི་ཕྱིར་ཏེ། ལྟོས་ཤིག་འབྲས་བུ་ཉིད་དུ་གྲུབ་ཟེར། ཨོ་རེད་རེད་རེད། ཨོ་དེ་ལ་ལྟོས་ཤིག་དེ་དང་རྫས་གཞན་ཡིན་ན་དེའི་འབྲས་བུ་ཡིན་པས་ཁྱབ་ཀྱི་རེད་བ། ཨོ་ཁྱབ་འདུག་ཁྱབ་ན་བ་རང་ཆོས་ཅན། བུམ་གཟུགས་ཆོས་ཅན་བུ་རམ་དེ་གི་འབྲས་བུ་རེད་པས་ཟེར། ཅིའི་ཕྱིར་ཟེར་ངས། དེ་ལ་ལྟོས་གཞི་དེ་དང་རྫས་གཞན་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ག་རེ་མ་རེད། དེ་ལ་ག་དོན་གཞན་གྱི་སྟེང་རྟགས་མ་གྲུབ་ཟེར། མེད་མེད། དེ་ལ་ལྟོས་གཞི་རྫས་གཞན་རེད་བ་ཟེར། རྫས་གཞན་ཙམ་ཚིག་མ་རེད་ཟེར། དེ་ལ་ལྟོས་པ་རེད་བ། དེ་ཚེས་གཅིག་དང་ཚེས་གཉིས་སྔ་ཕྱི་དགོས་ཀྱི་རེད་ཟེར། འདི་ནི་ཁས་ལེན་དགོས་རེད་ད། ད་མ་གི་འོག་ལ་ས་སྟེང་ལ་ཐུག་དགོས་ཡོད་མ་རེད་ད། ད་དེ་དེ་ལ་ལྟོས་གཞི་ད་རེད་ད་བཟོ་ཨེ། མ་མ་མ་ཅི་མ་རེད། ཁྱེད་ད་གིན་ག་རེ་གསུངས་པ་རེད་ཟེར་བ་ཡིན། ཨ་ནི་བུ་རམ་གྱི་ཨ་ནི་རོ་འདི་ལ་ཨ་ནི་བུར་གཟུགས་དང་འབྲེལ་བའི་འབྲེལ་བ་དེ་ཨ་ནི་བུ་རམ་གྱི་རོ་ལ་ཡོད་མ་རེད། དེ་ཡིན་ཙང་ཁོ་གཉིས་འབྲེལ་བ་མཚན་ཉིད་པ་ཡོད་མ་རེད་གསུངས་རེད་བ། འབྲེལ་མེད་ཟེར་བ། འབྲེལ་བ་མཚན་ཉིད་པ་ཡོད་མ་རེད་གསུངས་རེད་བ་ཡ། ཡོད་མ་རེད་ཟེར། ད་དེ་ཡིན་པ་ད་ད་ལྟ་འབྲས་རྟགས་ཡང་དག་ལ་ཡིན་གཅིག་མིན་གཅིག་རྟགས་དེ་གཉིས་ནི་བསྒྲུབ་བྱའི་ཆོས་དང་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་གྲུབ་ཡ་མ་གཏོགས་དེ་ནི་བཞག་ཞོག་ཡ་ཡོད་མ་རེད་གསུངས་རེད་བ་ཡ། དེ་འདྲ་གསུངས་ཡོད་ན་ང་རང་ཚོ་ད་ལྟ་ཨ་ནི་ཚད་མ་རྣམ་འགྲེལ་རང་འགྲེལ་ལ་གཅིག་ཡོད་རེད་བ་ཡ། འོ་ན་རྒྱུ་དང་འབྲས་བུར་མ་གྱུར་པ་གཞན་རོ་ལ་སོགས་པའི་གཟུགས་ལ་སོགས་པ་རྟོགས་པ་གང་ཡིན་ཞེ་ན། དེ་ཡང་ལ་གིན་འོ་དེ། ཨ་ནི་རྟགས་འདི་དང་ཨ་ནི་བསྒྲུབ་བྱའི་ཆོས་ནི་རྒྱུ་འབྲས་མ་ཡིན་མཁན་ཨ་ནི་འབྲས་རྟགས་ཡང་དག་ཅིག་ཡོད་རེད་གསུངས་ཡོད་རེད་བ་ཡང་། འོ་འདི་གི་ཨ་ནི་འབྲས་རྟགས་ཡང་དག་ཅིག་ཡོད་རེད། དེ་འདྲ་གསུངས་ན་རེད་ཨ། དེ་འབྲས་རྟགས་ཡང་དག་ཟེར་གི་ཡོད་མ་རེད་ད། ཆོས་ཅན་ཟེར་གི་རེད། རྟགས་བཀོད་སྟངས་ཁ་ཁ་ འབྲས་རྟགས་ཡང་དག་ལ་བརྟེན་ནས་དེ་འདྲའི་རྟོགས་རྒྱུ་ཡོད་རེད། རྗེས་དཔག་གཉིས་སྐྱེ་རྒྱུ་ཡོད་རེད་ཟེར་བ་རེད། སྔ་མའི་བུམ་གཟུགས་ཕྱི་མ་ཤེས་པའི་ནུས་པ་ཡོད་དེ་བུ་རོ་ད་ལྟ་ཡོད་རེད། དེ་འགྲོ་གི་མ་རེད་བ། དེ་ད་ཁོ་རང་ནི་རྟགས་དེ་དང་བསྒྲུབ་བྱའི་ཆོས་གཉིས་རྒྱུ་འབྲས་འགྲོ་གི་རེད་བ་ཡ། དེ་ད་རྟགས་དེ་དང་བསྒྲུབ་བྱའི་ཆོས་གཉིས་རྟགས་དེ་དང་བསྒྲུབ་བྱའི་ཆོས་གཉིས་རྒྱུ་འབྲས་འགྲོ་གི་རེད་བ་ཡ། དེ་མ་ཡིན་པར། རྟགས་དེ་དང་བསྒྲུབ་བྱའི་ཆོས་རྒྱུ་འབྲས་མ་ཡིན་པ་ཅིག་འབྲས་རྟགས་ཡང་དག་ལ་བཀོད་རྒྱུ་ཡོད་རེད་གསུང་གི་རེད་བ། ཡོད་མ་རེད། དེ་ཡོད་མ་རེད་ཟེར་ཞིང་དེ་ཡོད་མ་རེད། ཡོད་མ་རེད། དེ་ལ་གོ་མ་རེད། ད་ལྟ་དེ་ད་ལྟ་དེ་ལ་གོ་མ་རེད་བས། རྟགས་ཡང་དག་སྦྱོར་ཆོས་རྗེས་དཔོག་གི་རྟགས་དེ་ལ་བརྟེན་ནས་རྗེས་དཔག་གཉིས་སྐྱེ་རྒྱུ་ཡོད་རེད་ལབ་པ་རེད། རྗེས་དཔག་གཉིས་སྐྱེ་ན་རྟགས་མ་འདྲ་གཉིས་དགོས་མ་རེད་ལབ་པ་རེད། དེ་བཞིན་ལ་དེ་རྣམ་པ་གཉིས་ཀ་གཅིག་ཤོད་ཅེ། ད་ད་ལྟ་ང་ཚོ་དེ་དུ་བ་དེ་མེ་ལ་འགྲིག་གི་རེད་པས་ཟེར་དུས་འགྲིག་གི་རེད་ཟེར། ད་དུ་བ་ཡོད་ན་མེ་བས་ཁྱབ་ཟེར། ད་མེ་ཡོད་ན་དུ་བ་བས་མ་ཁྱབ་ཟེར། ང་ཚོ་ཚང་མ་ཨ་ནི་དགོངས་པ་གཅིག་མཐུན་རེད་ད་དུ་བ། དེ་ཡིན་དུས་ད་དཔེར་ན་མེ་ཡོད་ན་དུ་བ་ཡོད་པས་ཁྱབ་གི་མ་རེད། ག་རེ་བཞག་གི་རེད་ཟེར་དུས་དུ་མེ་འགལ་རྐང་དེ་བཞག་གི་འདུག་ཨ། ཨེ་འདུག་ད་གཞུང་ཁ་ཤས་ནང་འདི་འདྲས་ཞིག་དོགས་གཅོད་བྱས་ཡོད་རེད། ད་དུ་མེ་འགལ་རྐང་ནང་ལ་ཡ་བུད་ཤིང་ཡོད་རེད་ཡོད་མ་རེད། བུད་ཤིང་ཡོད་རེད་པ། ད་བུད་ཤིང་ཡོད་རེད་ཡོད་རེད། མེ་ཁོ་སྲེག་གི་དེ་ཡོད་རེད་པ། བུད་ཤིང་ཡོད་རེད་ཡོད་རེད། ཡོད་རེད་པ་ཟེར་གི་རེད། ད་ཡོད་སོང་ཡིན་ན་བུད་ཤིང་ཡོད་སོང་ན་བུད་ཤིང་ཡིན་ན་མེ་སྲེག་ཤེས་པ་ཡིན་དགོས་འདུག་ཟེར། ད་མེ་སྲེག་བཞིན་པ་ཡིན་ན་ཁོ་རང་མེ་ཁོ་རང་ཡོད་དགོས་ཀྱི་འདུག་ཟེར། བུད་ཤིང་ཡིན་ན་མེ་སྲེག་པ་དེ་མེ་སྲེག་བཞིན་པ་ཡོད་ཨ་དགོས་མི་དགོས། འོ་སྲེག་བཞིན་པ། སྲེག་བཞིན་པ་ཡིན་མི་དགོས། ཨོ་མི་དགོས་རེད་བ། མི་དགོས། ད་དེ་མི་དགོས་ཟེར་ན་ཨ་ནི་ག་རེ་དང་འགལ་གྱི་འདུག་ཟེར་དུས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་འགལ་ཏེ་བཞག་ཟེར། འགལ་མ་རེད། ག་འདྲས་སེ་འགལ་གྱི་འདུག་ཟེར་དུས་ད་ལྟ་དེ་རེད། ཚིག་གསལ་ནང་ལ་ཡ། སྲེག་ཤིང་མིན་པ་ནི་བུད་ཤིང་དུ་མི་འཐད་པའི་ཕྱིར་གསུངས་པ་རེད། ཨོ་སྲེག་ཤིང་མི་རུང་བ། ཨོ་སྲེག་ཤིང་མིན་པ་ནི་རེད། མི་རུང་བ་མ་རེད། གང་བྱུང་མང་བྱུང་བཤད་ཡ་མ་རེད། གཙོ་སྐྱོང་པ་གཙོ་སྐྱོང་པ་དེ་འདྲས་ག་ཡོད་རེད། གཙོ་སྐྱོང་པ་བློ་གཟུ་བོར་གནས་དགོས་ཀྱི་རེད་བ། དེ་དེའི་སྒང་ལ་སྲོལ་རྒྱུན་གནས་མཁན་དེ་རེད་བ། ཨ་ཅང་ཅང་ཡིན་ད་ཡིན། ད་ལྟ་དེ་མ་རེད་ད། ངས་ཨ་ལས་དེ་ཚིག་དེ་གསན། ད་ལྟ་དེ་ད་ལྟ་བུད་ཤིང་ཟེར་དེ་ད་དེ་ཤིང་དེ་ཏིས་གོ་ཏིས་གོ། སྲེག་ཤིང་མིན་པ་ནི་བུད་ཤིང་དུ་མི་འཐད་པའི་ཕྱིར་གསུངས་རེད། དེ་ང་ རིགས་པ་ཏིས་གོ། རིགས་པ་གཅིག་དེ་རེད། ད་ག་ནང་བཞིན། དེ་རེད། མ་ད་མ་ད་རྒན་རྒན། ཏིས་གོ། ད་བུད་ཤིང་ཡིན་སོང་ན་ད་ལྟ་ག་རེ་ཟེར་དགོས་རེད་དེ། མེ་དང་དངོས་རྒྱུ་ཚོགས་པ་གཅིག་ལ་ཁོ་རག་ལས་ཀྱི་འབྲེལ་བ་དེ་གྲུབ་དགོས་རེད། བུད་ཟེར་དུས་ག་རེ་ལ་བུད་ཟེར་དུས་མེ་ལ་བུད་དགོས་ཀྱི་རེད། མེ་ལ་བུད་ཚར་དུས་མེ་དེ་གིས་ཨ་ནི་འབར་དགོས་ཀྱི་ཡོད་རེད། མེ་དེ་གིས་བུད་ཤིང་དེ་གང་བྱས་བསྲེག་པའི་བྱ་བ་བྱེད་ཀྱི་འདུག་བུད་ཤིང་བསྲེག་པའི་བྱ་བ་བྱེད་ཡོང་དུས་ག་འདྲས་བྱེད་ཀྱི་འདུག་ཟེར་དུས་ཨ་ནི་མེ་ཁམས་དེའི་སྟོབས་ཀྱིས་ཨ་ནི་ཆུ་ཁམས་དེ་མར་ཉམས་དགོས་ཀྱི་འདུག་ད་ཏིས་ཀི་ཏིས་གོ། ཆུ་ཁམས་དེ་མར་ཉམས་ཡོང་དུས་དུ་བ་ཨ་ནི་སྔོ་ལྷོག་ལྷོག་ཅིག་མཐོང་གི་རེད། དེའི་མིང་ལ་དུ་བ་ག་ཚོད་རེད་དེ། དེའི་མིང་ལ་དུ་བ་ཟེར་གི་རེད། དེ་སོང་ཙང་དུ་མེ་འགལ་རྐང་གཞི་མ་གྲུབ་ཞེས་གསུངས་ཡོད་རེད། ད་གྲུབ་ས་རེད་གྲུབ་ས་མ་རེད། ད་ང་ཚོ་གཉིས་དེ་ལ་དེ་ར་བུད་ཤིང་ཟེར་ཡ་དེ་ད་ལྟ་རྩ་ཤེ་ཊཱིཀ་ཆེན་ལ་གསུངས་དེ་ཡ། བུད་ཤིང་ཟེར་དེ་ཡ་དེ་ག་རེ་ལབ་དགོས་རེད་ཟེར་དུས་མེ་འབར་བྱེད་ཀྱི་རྫས་ཅིག་ལ་ཟེར་དགོས་རེད་བ། ད་ཤིང་ཅིག་ལ་ཟེར་གི་མ་རེད། ཨོ་ད་མེ་འབར་བྱེད་རྫས་ཅིག་ལ་ག་རེ་ལབ་མ་རེད། སྲེག་ཤིང་མིན་པ་ནི་བུད་ཤིང་དུ་མི་འཐད་པའི་ཕྱིར། དེ་རེད་བ། ད་འབར་བྱ་འབར་བྱེད་བཞག་དགོས་སོང་། འབར་བྱེད་འབར་བྱ་འབར་བྱེད་བཞག་དགོས་པ་ཡིན་ཙང་འབར་བྱ་དེ་མེད་པ་ལ་འབར་བྱེད་བཞག་ཐུབ་ཀྱི་མ་རེད་བ། ཨ་རེད། དེ་ཡིན་ན་ཡིན་མིན་ནི་མེད། བུད་ཤིང་བུད་ཤིང་བུད་ཤིང་ད་རེད་ད། ད་རེད། བུད་ཤིང་ཟེར་དེ་རེད། བུད་ཤིང་ དེ་གཅིག་རེད། གཞན་ཡང་དེ་ཡང་ཡང་ཡང་ང་ཆོག་ཅིག་ སྲེག་ཤིང་མི་རུང་བ་དེ། སྲེག་ཤིང་མི་རུང་བ་དེ་བུད་ཤིང་དུ་རུང་གི་མ་རེད་ཟེར། བུད་ཤིང་ཟེར་གྱི་དེ་ག་ཚོད་མེ་ཡིས་སྲེག་རུང་བ་ཅིག་དགོས་ཀྱི་རེད་ཟེར་བ་རེད། ཨོ་ད་འགྲིག་སོང་། དེ་ད་འགྲིག་འགྲིག་འགྲིག་འདུག་འགྲིག་འདུག་ཟེར། ད་དེ་གོ། མེའི་མཚན་ཉིད་དེ་ཚ་ཞིང་སྲེག་པ་རེད། མེའི་མཚན་ཉིད་ག་རེ་ཟེར་དུས་ཚ་ཞིང་སྲེག་པ་རེད། རེད། སྲེག་ཟེར་དུས་ཁོ་བྱ་བ་ཅིག་བྱེད་དགོས་རེད། བྱ་བ་ག་རེ་བྱེད་དགོས་རེད་ཟེར་དུས་བུད་ཤིང་སྲེག་པའི་བྱ་བ་མ་བྱེད་ན་ག་རེ་བྱ་བ་བྱེད་དགོས་རེད་ད། ཨོ་མེ་ནི་མེ་ཁྲ་མ་ བུད་ཤིང་སྲེག་པའི་བྱ་བ་བྱེད་དགོས་ར། བུད་ཤིང་སྲེག་པའི་བྱ་བ་བྱེད་ན་དུ་བ་ལངས་དགོས་མ་རེད། མ་རེད། བུད་ཤིང་སྲེག་པའི་བྱ་བ་བྱེད་ཀྱི་འདུག་ཨ་ཟེར་གི་ད། ཟེར་གི་རེད་མི་ར། བུད་ཤིང་སྲེག་པའི་བྱ་བ་བྱེད་ཀྱི་ཡོད་དུས་ བུད་ཤིང་དེ་སྲེག་དགོས་ཀྱི་འདུག་བ་ཟེར། སྲེག་དགོས་རེད་བ། སྲེག་དགོས་ཡོད་ན་བུད་ཤིང་ཁོ་རང་གི་གནས་སྐབས་སུ་བུད་ཤིང་མེད་ན་བུད་ཤིང་ག་འདྲས་སྲེག་དགོས་རེད། བུད་ཤིང་ཡོད་རེད། བུད་ཤིང་ཡོད་མ་རེད་སུས་ལབ་སོང་། བུད་ཤིང་ཟེར་ཡ་དེ་སྲེག་བྱེད་ཟེར་ན་མེ་འབར་བྱེད་ཅིག་ལ་ཟེར། མེ་འབར་བྱེད་ག་ཟེར། མེ་འབར་བྱེད་མ་བྱ་ཟེར་དགོས་རེད། སྲེག་བྱ་ཅིག་ལ་ཟེར་དགོས་རེད། ད་སློབ་ཕྲུག་སྤུ་གུར་མ་སྤྲད་ཅིག་ད། སློབ་ཕྲུག་སྤུ་གུར་སྤྲད། སློབ་ཕྲུག་སྤུ་གུར་སྤྲད་ཁྱོད་ང་དང་ཁྱོད་ད་གིན་ང་དབང་ཆ་སྤྲད་ཚར་ཡིན། ཨོ་རེད། དེ་ཁྱོད་ཅིག་བཏང་ཅིག་ད། ད་ཁོ་ཁྱོད་ལ་ལན་དེ་ངས་ཚ་པོ་ཅིག་མ་བྱས་ན་འགྲིག་མ་སོང་། ད་ངས་ཁྱོད་རང་རྒན་གང་ག་ཚོད་རེད། རྒན་ངག་གི་དངོས་གྲུབ་ལོ། གང་ག་ཙམ་མའི་ལན་ཏོག་ཙམ་མ་བྱས་ན་ག་རེ་ཟེར་ན་ཁོ་རྟགས་ཕྱིན་ཅི་ལོག་ཏོག་ཙམ་འགྲོ་ཚར་འདུག་ཨ། དེ་ཡིན་ཙང་ནས་རྟགས་ཕྱིན་ཅི་ལོག་དེ་ཚོ་ལ་ང་ཚོ་ཚུར་བཀུག་ཐུབ་དགོས་རེད། མི་ཚེ་ཕར་ཕྱིན་ལོག་རྐྱང་རྐྱང་ཁྱེར་ན་ཅི་ཕན་མ་རེད། ད་ངས་གོང་ཁ་རྩེད་མོ་དེ་གོ་ཞག་ལ་མར་གཡུག་ཡོང་། ག་རེ་རེད་ཟེར་ན་ཁྱོད་རང་གི་ག་རེ་རེད། ཞེ་དྲག་མ་ང་ཞེ་དྲག་མ་དེ་བཟོ་དེ་ཞིག་དེ་གི་ཡིན་ད་དེ་ངོ་མ་འགྲོ་མ་སོང་། ད་ཁྱོད་རང་ངས་འདི་འདྲའི་ཤུགས་ཀྱི་ཆ་མེད་ཞེ་དྲག་མ་ཡོང་ལི་ལ་མི་རྟག་པ་མ་ཡིན་ངས་རྟག་པ་བཟོ་ཡོང་ངས་ཁྱོད་རང་། ཡ་ཞེ་དྲག་མེད་འདུག་ད་འདི་འདྲའི་ཤུགས་ཀྱི་ཆ་མེད་དེ། འདི་འདྲའི་ཤུགས་ཀྱི་ཆ་མེད་ཁོ་རང་དེ་གི་མི་རྟག་པ་དང་འབྲེལ་བ་ཡོད་མ་རེད་པས། ག་རེ་འདི་འདྲའི་ཤུགས་ཀྱི་ཆ་དེ་ལས་ད་དེ་མང་པོ་བཤད་མ་ཡོང་། འདི་འདྲའི་ཤུགས་ཀྱི་ཆ་མེད་དེ། འདི་འདྲའི་ཤུགས་ཀྱི་ཆ་མེད་དེ་མི་རྟག་པ་དང་འབྲེལ་ཡོད་རེད་ཡོད་མ་རེད། ཁོ་རང་དེ་གི་མི་རྟག་པ་དེ་དང་འབྲེལ་བ་མེད་པ་ཐག་ཟིན། འདི་འདྲའི་ཤུགས་ཀྱི་ཆ་མེད་དེ་མི་རྟག་པ་དང་འབྲེལ་བ་མེད་ཡ་འདོད་ཟེར་ཞོ་ད། འབྲེལ་བ་མེད་ཟེར་བ་ད་དེ་རེད། ད་ཁོ་སྐད་ཅིག་སྐད་ཅིག་འཇིག་འགྲོ་བ་དེ་ཁོ་ཅིའི་ཕྱིར་མི་རྟག་སྟེ་ཞེས་པ་ཡིན་པའི་ཕྱིར་རྟག་ཡོད་རེད། རྟག་དང་མ་རེད། ད་དེ་རེད། ད་ཞེ་དྲག་མ་ལུས་རྟག་དང་མེད་པ་དང་། རྟག་དང་མེད་པ་ཅིའི་ཕྱིར་རེད། ཞོ། སྒྲ་ཆོས་ཅན་མི་རྟག་ཞེས་པ་ཡིན་ཕྱིར། ཨོ་སྒྲ། ཨོ་དེ་དེ་དེ་ག་རེད། སྒྲ་ཅིའི་ཕྱིར། སྒྲ་ཅིའི་མི་རྟག་སྟེ་ཞེས་པ་འོ་དེ་རེད། སྒྲ་དེ་དང་མི་རྟག་པ་དང་སྒྲ་གཉིས་ཆོས་ཅན། བདག་གཅིག་འབྲེལ་དེ་ཤུགས་ལས་ཁོ་རང་གྲུབ་པ་དང་། ཡིན་ད། སྒྲ་ཅིའི་ཕྱིར་མི་རྟག་པ་ཨོ་ཞེ་དྲག་མ་ལུས་རེད་ད། ཞེ་དྲག་མ་ལུས་ཅིའི་ཕྱིར་རེད། ཨོ་དེ་རྟག་ཡོད་དང་འབྲེལ་བ་ག་རེ་གྲུབ་ཀྱི་རེད་དེ་ནས། རྟག་དང་འབྲེལ་གྲུབ་དང་དུ་ད་བྱས་པ་དང་མི་རྟག་པ་ནི་འབྲེལ་གྲུབ་ཀྱི་རེད། ཨོ་བྱས་པ་དང་མི་རྟག་པ་གཉིས་དེ་རྫས་ཐ་དད་ཡིན་པས་ཤག་བྱས་པ་དང་མི་རྟག་པ་རྫས་ཐ་དད་ཡིན་རྟགས་མ་གྲུབ། ཨོ་ཞེ་དྲག་མ་ལུས་ལ། འདི་འདྲའི་ཆ་མེད་འདི་འདྲའི་ཆ་མེད་དེ་ཚོ་དང་དེའི་སྟེང་གི་མི་རྟག་པ་དང་མི་རྟག་པའི་མི་རྟག་པ་དེ་ཚོ་གང་ག་དེ་རྫས་ཐ་དད་མ་ཡིན་པ་དང་། བྱས་པ་དང་མི་རྟག་པ་རྫས་ཐ་དད་ཡིན་པ་རྟགས་མ་གྲུབ་ཟེར་ཞིག་ད་ཞེ་དྲག་མ་ཡིན་འགྲོ་ལུགས་ཁྱེར་ནས་མེད། ཞེ་དྲག་མ་ལུས་ཞེ་དྲག་མ་ལུས་གཏོང་རྫས་ཐ་དད་ཡིན་པ་རྟགས་མ་གྲུབ། ཁྱེད་རང་ཉོན། དེ་ཕྱིར་བརྒྱད་དང་གཅིག་ལ་རྒྱུ་ཟེར་ག་རེ་ཟེར། དེར་འགྲེལ་བཤད་རྒྱོབ་ཤོག་དང་། ག་རེ་ཟེར་ཟེར། དེ་ཕྱིར་བརྒྱད་དང་གཅིག་ལ་རྒྱུ་ཟེར། དེ་ཕྱིར་བརྒྱད་དང་གཅིག་ནི། དེ་ཕྱིར་བརྒྱད་དང་གཅིག་ལ་རྒྱུ་ཟེར་ཁ་ཤོག་བུམ་པའི་ཕྱི་ཡི་བྱས་པ་གནས་པའི་གནས་པ་འཇིག་པའི་འཇིག་པ་ཡོད་ར། དེ་འདྲའི་གི་དེ་ཚོ་གང་ག་བུམ་པ་དང་འབྲེལ་བ་མི་འདུག་ཟེར་ར། ཁོ་རང་གི་ཕར་རྒྱུ་གི་རྗེས་ཀྱི་ཞལ་ཆེ་བྱེད། བུམ་པ་དང་འབྲེལ་བ་ཡོད་མ་རེད་བ། ཅིག་གལ་ལས་བྱེད་གི་ཟེར། བུམ་པ་དང་འབྲེལ་བ་མེད་ར། ག་རེ་འདྲ་འདུག་དེ་འདྲ་ག་རེ། བསོད་ནམས་དང་དུ་བེད་སྤྱད་དེ་དེ་ག་ཚོད་ཁྲག་མ་ཞུ་དུ་གོ། བསོད་ནམས་བར་དོ་བཤད་ཞུ་བ་མཛད་ནོ་ག་རེ་ལབ་དུས། དེ་ཕྱིར་བརྒྱད་དང་གཅིག་ལ་རྒྱུ་ཟེར་དུས་སྐབས་ལ་བུམ་པའི་སྟེང་གི་མི་རྟག་པ་དེ་དང་བུམ་པ་གཉིས་དེ། ག་རེ་ཟེར་ན་བདག་གཅིག་པ་མ་རེད་ཟེར། རྫས་ཐ་དད་རེད་ཟེར། ག་རེ་ཟེར་ན་ཁོ་རང་སྟེང་གི་མི་རྟག་པ་དེ་རྫས་ལོགས་ཀ་རེད་ཟེར་ཡ། དེ་མ་ཡིན་ན་རྡུལ་ཕྲ་རབ་མི་འདི་སྟེང་གི་མི་རྟག་པ་དེ་རྡུལ་ཕྲ་རབ་དེ་དང་རྫས་ཐ་དད་ཡིན་ཏེ། རྡུལ་ཕྲ་རབ་སྟེང་གི་མི་རྟག་པ་རྡུལ་ཕྲ་རབ་ནི་རྫས་ཐ་དད་ཡིན་པ་རྟགས་མ་གྲུབ་ཟེར། ཨོ་དེ་ཅི་ཅི་དེ་ཅི་ཟེར་ཨ་ཙི་ད་རྫས་གཅིག་མ་རེད་ཟེར་ཞིག་རྫས་གཅིག་ལ་མ་རེད། རྫས་ཐ་དད་ལ་མ་རེད། ད་བླ་གྲྭ་སྤུ་གུ་ལ་མ་སྤྲད་གི་ཁྱོད་མ་རྩ་ཁོ་རང་མི་འདུག་དེ། བྱས་ཙང་མི་ཁྲ་པོར་ཐུག་གི་ཁྱོད་ལ་མ་རྩ་མི་འདུག་ཨ། ཡ་ད་བླ་གྲྭ་སྤུ་གུ། རྒན་ལགས་དགོང་དྲོ་བདེ་ལེགས། ད་རྒྱུ་ད་ཡ་ན་ཡོད་ཞིག་ད་ན་འདི་ད་བླ་གྲྭ་སྤུ་གུ་སྤྱི་བཏང་ནས་མང་པོ་འདུག་དེ་ཡིན་ན་ཡང་གྲྭ་ནང་མཁན་དེ་གཅིག་གཉིས་ཅིག་མི་འདུག་ཨ་ནི་ད་མི་དགོས་བཤད་ཤོག་ད་དེ་རེད། དངོས་གནས་དྲང་གནས་ཨ་ནི་རྒན་ལགས་ཀྱི་གཙང་ཤོག་རྒྱུ་ནང་ནས་མ་མཆོད་བརྗོད་མགོ་མཆོད་བརྗོད་ལ་མ་ལྟ་ཁོ་ནས་ནས་ཨོ་ནོ་ག་ཟེར་རེད། ཆོས་རྣམས་རང་བཞིན་རྟོགས་ཕྱིར་ཟེར་རེད། དེ་ཚོ་ཁ་ཐུན་མ་འབྲས་རྟགས་དང་རང་བཞིན་རྟགས་དང་གཏད་ས་ལྟ་ཁོ་ནས་དཔེ་མ་སྲིད་པའི་ཨ་ཕ་གཙང་ཤག་ཨ་ནི་ཆོས་བརྒྱུད་ཆེན་མོ་གང་ག་དང་། ཨ་ནི་སྤྱི་བཏང་ནས་ད་རེས་འདི་རྒན་གྱི་དཔེ་མ་སྲིད་པའི་ཨ་ཕ་གཙང་ཤག་ལན་ལ་ད་ཡག་པོ་འདུག་སོང་། ཨ་ནི་རྒན་ཐུགས་རྗེ་ཆེ་ཟེར་ཞུ་བ་གཅིག་དང་། ཨ་ནི་ད་དངོས་གནས་དྲང་གནས་ང་ཚོ་གི་ཨ་ནི་ཝ་ར་མཐོ་སློབ་ཆེན་པོ་དེ་ནང་ཨ་ནི་ད་དབུ་འཛིན་ལ་བརྩིས་པའི་གང་ག་གི་དེ་འདྲས་ཀྱི་བགྲོ་གླེང་ཆེན་མོ་བྱས་ཕར་ཚུར་གང་ག་ངོ་ཤེས་མེད་ཟེར་ངོ་ཤེས་ཐུབ་དེ་འདྲ་ག་ཚིག་ག་ཚིག་ལྟ་བ་དང་ཕན་ཚུན་ཡག་པོ་དེ་འདྲ་བྱས་ནས་གང་ག་ཕར་ཚུར་ཅིག་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་ང་ཚོ་ནང་ག་ཚོད་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་གང་ག་དེ་ཆ་ཚང་དེ་དཔེ་མ་སྲིད་པ་ཕར་ཚུར་ངོ་ཤེས་དང་ལྟ་བ་ག་འདྲ་ཡིན་ན་སོ་སོའི་སོ་སོའི་འདོད་པ་ག་རེ་ཡིན་ན་དངོས་གནས་དྲང་གནས་སོ་སོའི་ད་གྲྭ་ས་སོ་སོའི་སོ་སོའི་གི་དེ་འདི་དེ་ཨ་ནི་ལོ་གཅིག་སློབ་སྦྱོང་བྱ་རྒྱུ་དང་ད་རེས་ཕན་ཆད་ནས། ཉི་མ་བཞི་གི་ནང་ཚུད་དུ་ནི་བློ་སྐྱེད་རག་རྒྱུ་དེ་ད་རེས་ཕན་ཆད་ཉི་མ་བཞི་གི་ནང་ཚུད་བློ་སྐྱེད་རག་ཡ་ཆ་ཡི་བཟོ་ལྟ་ར་ཅིག་འདུག་ག་ཟེར་ན་གང་ག་གི་ཕར་ཚུར་གཅིག་མིན་ན་གཅིག་ཡིན་དེ་འདྲ་དཔེ་མ་སྲིད་པ་ཞིག་ནས་ཨ་ནི་གང་ག་བློ་སྐྱེད་དཔེ་མ་སྲིད་ང་ནང་ངོས་བཤད་ན་དཔེ་མ་སྲིད་པ་བློ་སྐྱེད་རག་སོང་བསམ་བསམ་ཞིག་དྲན་གྱི་འདུག་དེ་འདྲ་ཡིན་ཙང་ནས་དེ་ནས་གོ་སྒྲིག་བྱེད་མཁན་དང་ཨ་ནི་གང་ག་ཚོགས་མི་དང་དགེ་བཤེས་རྣམ་པ་དང་དེ་གང་ག་ཐུགས་སྤྲོ་རྣམ་པ་ཆ་ཚང་དེ་ལོ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ནི་བཀྲ་ཤིས་བདེ་ལེགས། གཙོ་སྐྱོང་།